རྒྱས་ཀུན་ཀྱང་སངས་རྒྱས་ཀྱི། ཆོས་ཀུན་རྣམ་པར་དག་པའི། རྩ་བའི་བླ་མ་རྣམས་ལ་གསོལ་བ་འདེབས། འོ་རེད། ད་ངས་ཁ་སང་ནམ་རྒྱུན་ནས་རྟག་པར་ཞུ་གི་ཡོད། ཆོས་ཉན་པའི་སྐབས་ལ་ཀུན་སློང་བཟང་པོ་ཞིག་དགོས་ཀྱི་རེད། དང་པོ། ང་ད་རེས་ཆོས་ཡང་དག་པ་ཞིག་ཉན་གྱི་ཡིན། ཐར་པ་དང་ཐམས་ཅད་མཁྱེན་པའི་ས་ལ་འགྲོ་བར་བྱེད་པའི་ཐབས་ཤེས་དེ་ག་རེ་རེད་དོ། དེ་ང་ཤེས་དགོས་ཀྱི་འདུག་བསམ་པའི་ཀུན་སློང་བཟང་པོ་བྱེད། ཆོས་ཉན་པ་དེ་མཐའ་ཡས་པའི་སེམས་ཅན་འདི་ཐམས་ཅད་ལ་ངས་ཕན་ཐོགས་ཅིག་མཛད་ཀྱི་ཡིན། འདི་མཛད་ཀྱི་ཆེད་དུ་ཐབས་ཤེས་བྱེད་འདུག་བསམ་པ་དེའི་ཆེད་དུ་ང་ཆོས་ཉན་གྱི་ཡོད། སེམས་ཅན་མང་པོ་ལ་ཕན་ཐོགས་ཡོང་བའི་ཐབས་ཤེས་ལ། ཨོ་འདི་བྱས་སོང་ན་བྱང་ཆུབ་སེམས་བསྐྱེད་རེད་དེ། ཀུན་སློང་བཟང་པོ་ཞིག་འཁྱེར་བ་ཡིན་ན་ཆོས་ཉན་ཚད་གང་པོ་ཐམས་ཅད་དེ་དགེ་བ་འགྲོ་གི་རེད། ཆོས་ཉན་ཚད་གང་པོ་དེ། ཆོས་ཉན་པ་དེ་ག་རེ་ཕན་ཐོགས་ཀྱི་རེད་ཟེར་ན། ཤེས་རབ་སྐྱེས་འགྲོ་གི་རེད། ཉོན་མོངས་བཅོམ་འགྲོ་གི་རེད། དེ་ཡིན་ཙང་ཤེས་རབ་ལ་གསུམ་ཡོད་རེད། ཐོས་པའི་ཤེས་རབ། བསམ་པའི་ཤེས་རབ། སྒོམ་པའི་ཤེས་རབ་གསུམ་གསུང་གི་འདུག་ཨ། ཐོས་པའི་ཤེས་རབ་ཟེར་ན་ཨ་མཆོག་ལ་མང་པོ་ཐོས་སོང་ནས་ཤེས་རབ་འབར་འགྲོ་གི་རེད། དེ་རེད། ཤེས་རབ་འབར་ཟེར་དུས་སྒང་ལ་ཉོན་མོངས་མང་པོ་བཅོམ་གྱི་ཡོད་པའི་རྟགས། དེའི་ནང་ནས་ཀྱང་གཏི་མུག་དེ། མ་རིག་པ་དེ། འོ་དེ་འདྲས་ཕར་རྩ་མེད་དུ་འགྲོ་གི་ཡོད་རེད། ང་ཚོ་སངས་རྒྱས་ས་ལ་འགྲོ་ཡས་ཀྱི་ད་ང་ཚོ་གི་དམིགས་ཡུལ་གཙོ་བོ་དེ་སངས་རྒྱས་གོ་འཕང་ཐོབ་ཡས་དེ་རེད་བ། དེ་ཐོབ་པར་བྱེད་པ་ལ་སོ་སོས་ཡང་དག་པ་བསམ་བློ་ཡག་པོ་བཏང་། ཆོས་ཤེས་ཡས་ཐབས་ཤེས་བཏང་། ཉོན་མོངས་དུག་གསུམ་དེ་ཕར་བཅོམ་ཡས་བསམ་བློ་བཏང་། སེམས་པ་བཟང་པོ་ཅིག་བྱེད་ཡས་དེ་རེད་ད་གཙོ་བོ་དེ། དུས་དང་རྣམ་པ་ཀུན་ཏུ་ད་ཆོས་བཤད་ཀྱང་རུང་མ་བཤད་ཀྱང་རུང་། བཀའ་འགྱུར་བསྟན་འགྱུར་སློབ་སྦྱོང་བྱས་ཀྱང་རུང་མ་བྱས་ཀྱང་རུང་། མདོར་ན་ག་རེ་ཉོན་མོངས་དུག་གསུམ་རྩ་མེད་གཏང་རྒྱུ་རེད། རང་གི་རྒྱུད་ལ་སྙིང་རྗེ་དང་བྱམས་པ་དང་དེ་ག་རེ་ཟེར་སེམས་བཟང་པོ་བྱས་ཏེ། འོ་ཆོས་བྱས་པའི་གི་འབྲས་བུ་དེ་སེམས་པ་བཟང་པོ་ཆགས་ཀྱི་འདུག་མི་འདུག་མི་ཞི་ཞིང་དུལ་བ་ཆགས་ཀྱི་འདུག་མི་འདུག་འོ་འདི་ལྟ་རྒྱུ་རེད། ཆོས་བྱས་ནས་ཞི་ཞིང་དུལ་བ་ཆགས་ཀྱི་འདུག་ན། སེམས་པ་བཟང་པོ་ཆགས་ཀྱི་འདུག་ན། ཏན་ཏན་ཕན་གྱི་ཡོད་རེད། ཁྱོད་རང་གིས་ཆོས་འདི་ཉམས་ལེན་བྱེད་ཀྱི་ཡོད་རེད། འོ་དེ་འདྲ་བའི་མི་འདི། དཔེར་ན་ང་ཚོས་ནམ་རྒྱུན་ལྟ་དུས་སྒང་ལ་ནམ་རྒྱུན་ཆོས་བྱས་པ་འདྲ་བོ་མཐོང་གི་ཡོད་མ་རེད། ཤི་དུས་སྒང་ལ་དཔེ་མ་སྲིད་རྫིག་པོ་བྱས་ནས་རྟགས་རྟེན་འབྲེལ་བཟང་པོ་ཞེ་པོ་བྱས་ནས་གྲོངས་འགྲོ་གི་འདུག་ཨ། དེ་ཚོ་ཏན་ཏན་འོ་དེ་འདྲའི་ཉམས་ལེན་གནང་གི་ཡོད་རེད། ཁ་ཤས་ནི་ཆོས་པ་ཡིན་མདོག་མདོག་ཆོས་བྱེད་ཀྱི་ཞེ་པོ་བྱེད་ཀྱི་ཡོད་མདོག་མདོག་གྲོངས་དུས་སྒང་ལ་ཉེན་ཁ་ཚ་པོ་འདུག་ཨ། དཔེ་མ་སྲིད་པའི་སྡུག་བསྔལ་དཔག་ཏུ་མེད་པ་མྱོང་སྟེ་གྲོངས་ཀྱི་འདུག་བ། འོ་དེ་ཚོ་ནམ་རྒྱུན་ནས་ཆོས་བྱེད་མདོག་བྱེད་ཀྱི་ཡོད་མདོག་མདོག་རེད་མ་གཏོགས་ཆོས་བྱེད་ཀྱི་མེད་པའི་རྟགས་རེད། འོ་རྒྱུ་མཚན་དེ་ཡི་ཕྱིར་ཆོས་ཉན་ཚད་གང་པོ་དེ་ཐམས་ཅད་དེ་ངས་ཤེས་ཐབས་ཤེས་བཏང་གི་ཤེས་པ་དེ་མི་ཚེ་དེ་ལ་ལག་ལེན་ཉམས་སུ་ལེན་གྱི་ཡིན། དེའི་རྐྱེན་བྱས་ནས་སེམས་པ་བཟང་པོ་བཟོ་ཡ་དེ། མི་ཉམ་ཆུང་བཟོ་ཡ་དེ། ཞི་ཞིང་དུལ་བ་ཆགས་རྒྱུ་དེ། འོ་འདིའི་དམིགས་ཡུལ་གཙོ་བོ་དེ་འདི་རེད་དེ། ཆོས་ཆོས་ཟེར་ནས་བསྒྱུར་བཅོས་བཏང་ཡས་དེ། སེམས་པ་བསྒྱུར་བཅོས་བཏང་ཡས་དེ། སེམས་པ་ངན་པ་ཡོད་ན་སེམས་པ་བཟང་པོ་ལ་བསྒྱུར་བཅོས་བཏང་ཡས་དེ། འོ་ད་སེམས་པ་བཟང་པོ་འདི་ཕར་ངན་པ་ལ་འགྲོ་གི་འདུག་ན་ཆོས་མ་རེད་དེ། འདི་སྡིག་པའི་ལས་རེད། དེང་སང་ཆོས་ཟེར་ཡས་དེ་ཚུར་ཡང་དག་པའི་ངོ་ལ་ཚུར་བསྒྱུར་རྒྱུ་དེའི་ཐབས་ཤེས་དེ་ལ་ཆོས་ཟེར་གི་རེད། དེ་ཡིན་དུས་གང་ན་ད་ཁ་སང་ང་ཚོ་ཡ་ནི་མ་ཀུན་བཟང་བླ་མའི་ཞལ་ལུང་གི་ནང་རེད། ནང་གི་ངོ་སྤྲོད་ནང་ནས་བླ་མའི་རྣལ་འབྱོར་གྱི་སྐོར་བཤད་ཀྱི་ཡོད་རེད། ངས་ཁ་སང་ནས་ཞུས་པའི་འདིའི་ནང་ལ་བཀོད་འདུག་ངས་ལབ་གི་མེད། རྫ་དཔལ་སྤྲུལ་རིན་པོ་ཆེ་གིས་གསུངས་འདུག་རྫ་དཔལ་སྤྲུལ་རིན་པོ་ཆེ་ནི་སངས་རྒྱས་དངོས་རེད། གུ་རུ་རིན་པོ་ཆེ་དངོས་རེད། སྤྱན་རས་གཟིགས་དངོས་རེད། ཁོང་གིས་མཁྱེན་ནས་གསུང་གི་ཡོད་རེད་བ། འོ་གསུང་དུས་སྒང་ལ་ག་རེ་གསུང་གི་འདུག་ཐེག་པ་རིམ་པ་དགུའི་ནང་ལ་ཚད་ཀྱང་། བླ་མའི་རྣལ་འབྱོར་གྱི་ཉམས་ལེན་འདི་ལས་ཟབ་པ་ཅིག་བསྟན་ཡོད་མ་རེད་གསུངས། ཐེངས་མང་པོ་གསུངས་འདུག་སྟེ་ཤུགས་ཆེན་པོ་ནན་ཏན་བྱས་ནས་གསུངས་འདུག་བ། དེང་སང་བླ་མའི་རྣལ་འབྱོར་འདི་གཅིག་པོ་བསྒོམ་པ་ཙམ་གྱིས་འགྲིག་གི་ཡོད་དེ། ཆོས་གཞན་དག་འདྲ་མ་འདྲ་བྱེད་དགོས་ཀྱི་མི་འདུག་བ། ངས་ནམ་རྒྱུན་ལབ་ན་སྔོན་འགྲོ་སྔོན་འགྲོ་ཟེར་མིང་ལ་སྔོན་འགྲོ་ལབ་པ་རེད་མ་གཏོགས། སྔས་མ་ང་ཚོ་མ་གི་འདི་ཀུན་བཟང་བླ་མའི་ཞལ་ལུང་འདི་ཡང་མདོར་བསྡུས་བྱས་ནས་སྙིང་པོ་ཅིག་ཁྲིད་གནང་སོང་། ངེད་ཀྱི་ད་མཁན་པོ་དཔལ་ལྡན་ཤེས་རབ། ད་ལོ་གྲོངས་སོང་། ཁོང་ཕ་གི་ནིའུ་ཡོག་ལ། གང་ལྟར་ཡང་ཝཱ་ར་ཎ་སི་གི་མཁན་པོ་རེད། ཡང་ཁོང་ཕྱི་རྒྱལ་ཨ་མི་རི་ཀ་མང་པོ་བཞུགས་པ་རེད། ང་ཚོ་ཐེངས་གཅིག་ང་ཝཱ་ར་ཎ་སི་སླེབས་དུས་སྒང་ལ། འདིའི་སྐབས་དེ་ཡང་ཁོང་གིས་མ་གི་ཁོ་རང་གི་དགོན་པ་ཆུང་ཆུང་ཞིག་ཡོད། དེའི་ནང་ལ་སློབ་ཕྲུག་མང་པོ་ཞེ་པོ་ཅིག་སྐད་བཏང་སོང་། དེ་དུས་ང་ཡང་བཅར་བ་ཡིན། འོ་སྔོན་འགྲོ་དེ་ཡང་འདྲ་ཁྲིད་སོང་། འོ་དེ་སྔོན་འགྲོའི་ཌེ་ཕི་ནི་ཤན་དེ་དུས་སྒང་ལ་ང་ཡང་དཔེ་མ་སྲིད་ཧང་སང་ཡ། ཕན་ཐོགས་ཆེན་པོ་བྱུང་། ག་རེ་གསུངས་ཏེ་སྔོན་འགྲོ་ཟེར་དེ་ག་རེ་རེད་ཟེར་དུས་སྒང་ལ་མི་མང་པོས་བསམ་བློ་ག་རེ་བཏང་གི་ཡོད་རེད། སྔོན་འགྲོ་ཟེར་དུས་སྒང་ལ་ཆོས་གང་ཡང་མ་བྱས་པ་བྱས་ཡ་གི་མཐོ་པོ་དེ་ཚོ་ཁྱོན་ནས་མ་བྱས་སྔོན་ལ་མ་གི་ཆུང་ཆུང་ཅིག་ཆོས་ཉམས་ལེན་བྱེད་ཡ་ཅིག་རེད། དེ་ལ་སྔོན་འགྲོ་ཟེར་མཁན་སོང་ད་ཅིག་མིའི་བསམ་བློ་དེ་འདྲའི་འཁོར་གི་འདུག་ཟེར་དེ་མ་རེད། སྔོན་འགྲོ་ཟེར་ཡ་དེ་སྔོན་དུ་འགྲོ་བ་ག་རེ་སྔོན་དུ་འགྲོ་གི་རེད། སངས་རྒྱས་གོ་འཕང་ཐོབ་ཡས་ལ་སྔོན་དུ་ག་རེ་བྱེད་ཀྱི་ཡིན་པ། འོ་འདི་ཟེར་བ་ད་དོན་དུ་ཡོངས་རྫོགས་འདུག་ག་ཉམས་ལེན་འདི་ནང་ལ། སངས་རྒྱས་གོ་འཕང་ཐོབ་ཡས་ལ་ཉམས་ལེན་ཡོངས་སུ་རྫོགས་པ་འདི་ནང་ཚང་ཡོད་རེད། དེ་ལ་སྔོན་འགྲོ་ཟེར་གི་རེད་མ་གཏོགས་སྔོན་འགྲོ་ཟེར་དུས་སྒང་ལ་མ་གི་ཆུང་ཆུང་ཞིག་དང་པོ་ལྟ་ཚུལ་ABC་འདྲ་སྦྱང་། འོ་འདི་ལ་སྔོན་འགྲོ་ཟེར་དེ་འདྲའི་རྩ་བ་ཉིད་ནས་མ་རེད་དེ། སངས་རྒྱས་གོ་འཕང་ཐོབ་ཡས་ཀྱི་དེའི་སྔོན་དུ་ག་རེ་བྱེད་ཀྱི་ཡིན་པ་ཟེར་དུས་སྒང་ད་འདི་རེད་བ། འདི་ལྔ་པོ་དེ་བྱས་སོང་སངས་རྒྱས་གོ་འཕང་ཐོབ་ཀྱི་འདུག་བ། ཚུལ་བཞིན་དུ་ཉམས་ལེན་བྱེད་མཁན་ན་འོ་འདི་ཡོད་རེད། ཕན་ཐོགས་འདི་རེད། ངས་ཟེར་ན་འདི་རེད། ཁེ་བཟང་འདི་ལེན་དགོས་རོགས། མི་ཚེ་མི་ལུས་རིན་པོ་ཆེ་ཐོབ་པ་རེད་བ། ཁེ་བཟང་འདི་ལེན་ཐུབ་སོང་ན་ཚེ་རབས་ནས་ཚེ་རབས་བར་དུ་ཕན་ཡོན་ཆེན་པོ་ཡོད་དེ། ཚེ་འདི་ལ་སྐྱིད་པོ་ཡོང་ཡས་དེ་ཡང་ཆོས་ཡག་པོ་བྱེད་ཀྱི་ན་ཚེ་འདི་ལ་ཡང་སྐྱིད་པོ་ཡོད་རེད། ཚེ་ཕྱི་མ་ལ་ད་ཨ་ཅང་ཅང་། འོ་རྒྱུ་མཚན་དེ་ཡིས་ཕྱིར་མི་ལུས་ཐོབ་ཡས་ཁོ་རང་དཀའ་ལས་ཁག་པོ་རེད་འདུག་བ། མི་ལུས་ཐོབ་པ་དེ་སོ་སོས་ཉམས་སུ་ལེན་མཁན་ན་ཆོས་ཡང་དག་པ་ཅིག་བྱེད་དགོས་ཀྱི་རེད། དེང་སང་བླ་མའི་རྣལ་འབྱོར་གྱི་དང་པོ་ཡ་ནི་མ་དམིགས་པ་བྱེད་སྟངས་དེ་གུ་རུ་རིན་པོ་ཆེ་ག་འདྲས་སྒོམ་དགོས་འདུག་འདི་དམིགས་པ་བྱེད་སྟངས་ག་རེ་ཟེར་རེད། བླ་མ་ཁྲོམ་ཚོགས་སུ་བསྒོམ་པ་ཟེར་གྱི་འདུག་བ། ཡོངས་སུ་རྫོགས་པ་གུ་རུ་རིན་པོ་ཆེ་མཐའ་སྐོར་ཐམས་ཅད་དུ་རྗེ་འབངས་25། རྒྱ་གར་གྱི་རིག་འཛིན་ཆེན་པོ་བརྒྱད། གྲུབ་ཐོབ་ཆེན་པོ་80། བོད་ཀྱི་རྗེ་འབངས་25། ད་ག་ནང་བཞིན། བླ་མ་ཡི་དམ་མཁའ་འགྲོ་རྩ་བ་གསུམ་གྱི་ཆོས་སྐྱོང་སྲུང་མ་འཁོར་དང་བཅས་པ་ཐམས་ཅད་དེ་ཕ་གུ་རུ་རིན་པོ་ཆེ་གཡས་གཡོན་ཐམས་ཅད་ལ་མཐའ་ཁེངས་ནས་བསྡད་པ། མི་ཁྲོམ་ཚོགས་ནང་བཞིན་ཚང་མ་མང་པོ་གཅིག་ཏུ་བསྡོམས་པ། འོ་དེ་འདྲས་ཀྱི་སྒོམ་སྟངས་གཅིག་ཡོད་དེ། བླ་མའི་རྣལ་འབྱོར་སྒོམ་སྟངས་དེ་དེ་རེད། དམིགས་པ་བྱེད་སྟངས་དེ། དེ་ཁ་སང་ངས་རོབ་ཙམ་བཤད་པ་ཡིན། དེ་ཡིན་དུས་སྒང་ད་དེའི་རྗེས་ལ་བླ་མའི་རྣལ་འབྱོར་གྱི་སྐབས་ལ་སླེབས་དུས་སྒང་ལ་དམིགས་པ་འདི་བསྒོམས་ནས་ཨོཾ་ཨཱཿཧཱུྃ་དེ་གུ་རུ་ཚིག་བདུན་གསོལ་འདེབས་དེ། ཧཱུྃ་ཨོ་རྒྱན་འོད་ཀྱི་ནུབ་བྱང་ས། པདྨ་གེ་སར་སྡོང་པོ་ལ། ཡང་རྩེ་མཆོག་གི་དངོས་གྲུབ་བརྙེས། ཟེར་ཚིགས་བཅད་ཤོ་འདི་ག་རེ་ཟེར་རྐང་པ་བདུན་པོ་དེ། ཚིག་རྐང་བདུན་པོ་དེའི་དོན་ཨོཾ་བཛྲ་གུ་རུ་པདྨ་སིདྡྷི། ཨོཾ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་ཟེར་བར་དུ་འདོན་པའི་སྐབས་ལ། ཨོ། འཇིག་རྟེན་འདི་ག་རེ་ཟེར་སངས་རྒྱས་ཞིང་ཁམས་ཡོངས་སུ་རྫོགས་པ་དེ་ཐམས་ཅད་ལྷག་པར་དུ་ཡང་ཟངས་མདོག་དཔལ་རི་པདྨ་དྲ་བ་མངོན་སུམ་དུ་སོ་སོའི་མདུན་གྱི་ནམ་མཁའ་དེ་ལ་མངོན་སུམ་དུ་བྱོན་པར་བསམ། བྱོན་ནས་སོ་སོའི་རྒྱུད་ལ་མངོན་སུམ་དུ་ཚུར་ཐིམ་པ། ཐིམ་སོང་བསམ་པ་ཅིག་སོ་སོ་དང་དབྱེར་མེད་ཡིན་བསམ་པ། འོ་དེ་འདྲའི་སྒོམ། འོ་དེ་འདྲའི་སྒོམ་པའི་གི་བླ་མ་དེ། འོ་དེའི་སྐུ་མདུན་ལ་ད་བསོད་ནམས་ཀྱི་ཚོགས་བསགས་ཀྱི་ན། བསགས་སའི་ཡུལ་དེ་ལས་ཆེ་བ་ཞིག་ཡོད་མ་རེད། དེ་ཡིན་དུས་སྒང་ལ་སྔོན་འགྲོ་ག་བ་ཡིན་ན་ཡང་མི་མང་པོ་ཞིག་གིས་ལས་སླ་བཅོས་བཏང་བ་རེད། ཡང་ལུགས་སྲོལ་མེད་ཟེར་གྱི་ཡོད་མ་རེད། ལུགས་སྲོལ་ཡོད་རེད། སྔོན་འགྲོ་དེ་ག་རེ་ཟེར་སྐྱབས་འགྲོ་སེམས་བསྐྱེད་འགོ་མ་ཚུགས་སྔོན་ལ་ལམ་སང་ཁོ་ར་ཕྱག་ཕྱག་འབུམ་བཏང་ཡས་ལུགས་སྲོལ་གཅིག་འདུག་དེ་བྱེད་ཆོག་གི་མ་རེད་ཟེར་གྱི་ཡོད་མ་རེད། དེ་འདྲའི་སྣང་སྲོལ་གཅིག་འདུག་ལུགས་སྲོལ་གཅིག་འདུག་ཡང་ཁ་ཤས་ཀྱིས་སྐྱབས་འགྲོ་དང་སེམས་བསྐྱེད་གཉིས་ཚིག་རྐང་གཉིས་འདི་བཞི་སྐྱབས་འགྲོ་སེམས་བསྐྱེད་གཉིས་ཀ་འདུས་པ་གཏེར་གསར་ལྟ་བུ་ཅིག་ཡིན་ན་སྐྱབས་འགྲོ་ཡང་ཡོད་རེད། སེམས་བསྐྱེད་ཡང་ཡོད་རེད། ཚིག་རྐང་རྐང་པ་བཞིའི་ནང་ལོགས་ལ་སྐྱབས་འགྲོ་སེམས་བསྐྱེད་གཉིས་ཀ་ཡོད་དེ་གི་འདི་འདོན་གི་འདོན་གི་ལ་ཕྱག་འཚལ་སོང་ན་འབུམ་གཅིག་ཚར་དུས་སྒང་གསུམ་འབུམ་གསུམ་ལམ་སང་གྲུབ་འགྲོ་གི་རེད། གང་ཟེར་ན་ཁ་ནས་མར་འདོན་གི་འདུག་བ། སྐྱབས་འགྲོ་དང་སེམས་བསྐྱེད་གཉིས་ཀ་ཚིག་འདོན་གི་འདུག་བ། ཕྱག་གིས་འཚལ་གི་འདུག་བ། གསུམ་འབུམ་གསུམ་ལམ་སང་དེ་གྲུབ་གི་མི་འདུག་བས། འོ་དེ་འདྲའི་ལུགས་སྲོལ་ཅིག་ཡང་འདུག་གང་ལྟར་ཡང་ད་རེས་འདིའི་སྐབས་སུ་འདི་མིན་གསུངས། ད་རེས་འདིའི་སྐབས་སུ་བསོད་ནམས་ཀྱི་ཚོགས་བསགས་ཡས་ལ་བསགས་སའི་ཡུལ་འདི་རང་གི་རྩ་བའི་བླ་མ་ལས་ལྷག་ག་ཅིག་ཡོད་མ་རེད། གུ་རུ་རིན་པོ་ཆེ་རྣམ་པ་འདི། གུ་རུ་རིན་པོ་ཆེ་རྣམ་པ་ངོ་བོ་དུས་གསུམ་སངས་རྒྱས་ཐམས་ཅད་གཅིག་ཏུ་བསྡུས་པའི་སྐུ་རང་གི་རྩ་བའི་བླ་མ། རྣམ་པ་འདི་དབྱིབས་འདི་གུ་རུ་རིན་པོ་ཆེ། འོ་དེ་འདྲའི་སྒོམ་དགོས་རེད་ཟེར་གྱི་འདུག་བ། དེའི་མདུན་དུ་སོ་སོའི་བསོད་ནམས་ཀྱི་ཚོགས་བསགས་པ་ན་དེ་ལས་བསོད་ནམས་ཀྱི་ཚོགས་བསགས་པའི་ཡུལ་ཡག་ག་ཅིག་ད་གཏན་ཡོད་མ་རེད། དེ་ཡིན་དུས་སྒང་ལ་ཕྱག་འབུམ་འདི་བླ་མའི་རྣལ་འབྱོར་གྱི་སྐབས་དུ་ལ་བསགས་དགོས་རེད། དེ་རེད་ད། དེ་དང་མཉམ་དུ་ལ་གང་ཡིན་ཟེར་ན་བསོད་ནམས་ཚོགས་བསགས་སའི་ཡུལ་ཡོད་ན་མེད་ན་དེ་དེ་རེད་བ། འོ་དེ་ཡིན་དུས་སྒང་ལ་ད་བླ་མའི་རྣལ་འབྱོར་གྱི་ཁ་ཐུག་ལ་ཁ་སང་གུ་རུ་ཚིག་བདུན་གསོལ་འདེབས་འདོན་པའི་རྗེས་ལ། ད་ག་རེ་རེད་འདུག་བསོད་ནམས་ཀྱི་ཚོགས་བསགས་པའི་ཆེད་ལ་ད་ཡ་ནི་མ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བའི་དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོའོ། འདི་ནང་ལོགས་ལ་ཡན་ལག་བདུན་འདུག་ག་ཡན་ལག་བདུན་ནང་ནས་དང་པོ་དེ་ཕྱག་འཚལ་བ་རེད། འོ་ད་འདི་ཁ་ཐུག་དེ་ཡིན། ཁ་སང་ངས་དེ་བཞག་པའི་བསམ་སོང་། དེ་ལ་ཚོགས་གསོག་པའི་སྒོ་མཐའ་ཡས་པའི་ཡན་ལག་བདུན་དུ་འདུ། བསོད་ནམས་ཀྱི་ཚོགས་བསགས་ཡས་ལ་འདྲ་མ་འདྲ་མང་པོ་ཡོད་རེད་དེ། ཡན་ལག་བདུན་གྱི་ནང་ལ་ཚུར་བསྡུས་བཞག་ན་འགྲིག་རེད་གསུངས་རེད། དང་པོ་ང་རྒྱལ་གྱི་གཉེན་པོ་ཕྱག་འཚལ་བའི་ཡན་ལག་ནི་ཟེར་ཏེ། ང་ཚོ་ལ་ང་རྒྱལ་ཡོད་རེད། ང་རྒྱལ་ལ་ཨིན་ཇི་ནང་ལ་ཡིན་ན་ག་རེ་ཟེར། པྲའིཌ་ཟེར་གི་འདུག་ཨ། པྲའིཌ་ཟེར་མཁན་དེ་དཔེ་མི་སྲིད་པའི་སྡུག་ཅག་རེད་ད། མི་ལ་ང་རྒྱལ་ཡོད་ཙང་ང་རྒྱལ་གྱི་གོང་བུ་ལ་ཡོན་ཏན་མི་ཆགས་ཟེར་ལབ་རེད། ང་རྒྱལ་སུ་ལ་ཡོད་ན་ཡོན་ཏན་ཁྱོན་སྐྱེ་གི་མ་རེད། ང་རྒྱལ་ཡོད་མཁན་དེའི་རྒྱུད་ལ་ཡོན་ཏན་ཡོད་རེད་ཡོད་མ་རེད། ད་དེ་ག་རེ་ག་དུ་བཤད་པ་ཡིན་ན། རྒྱུ་མཚན་ཅི་རེད། ཁོ་ཞི་ཞིང་དུལ་བ་ང་རྒྱལ་བཅོམ་ཐུབ་ཀྱི་མི་འདུག་བ། ཡོན་ཏན་མེད་པའི་རྟགས་དེ་རེད་དེ། རྒྱུ་མཚན་དེ་ཡི་ཕྱིར་ང་རྒྱལ་གྱི་གཉེན་པོ་ལ་ཕྱག་འཚལ། ཕྱག་འཚལ་ཡ་དང་མི་ལ་ཐལ་མོ་སྦྱར་ཡ་དང་གུས་ཞབས་བྱེད་ཡ་དེ་ག་རེ་ཡོད་རེད། པྲའིཌ་ང་རྒྱལ་མེད་པའི་རྟགས་རེད་དེ། ང་རྒྱལ་མེད་ཙང་མི་གཞན་དག་ལ་ཕར་གུས་ཞབས་བྱེད་ཀྱི་ཡོད་རེད། ང་རྒྱལ་མེད་ཀྱང་ཞི་ཞིང་དུལ་བ་ཆགས་འགྲོ་གི་ཡོད་རེད། འོ་དེ་ཙང་ཕྱག་འཚལ་གྱི་སིམ་བོ་ལིག་རེད་དོ། ཕྱག་མར་གུས་འདུད་བྱེད་ཁོ་རང་། ངས་ད་ནམ་རྒྱུན་རྟག་པར་ཞུ་གི་ཡོད། ད་རྒྱལ་བ་རིན་པོ་ཆེ་ཁ་སང་དེ་ཞབས་ཀྱིས་བཅགས་སོང་བ། རྒྱལ་བ་ཐམས་ཅད་མཁྱེན་པ། ཞི་བའི་དེད་དཔོན་ཆེན་པོ་རེད། འཛམ་གླིང་ཡོངས་ལ་གྲགས་བསྡད་མཁན་ཅིག་རེད། ཁོང་ག་པར་ཕེབས་ནས་དེ་འདྲའི་ཡང་ཡང་གཟིགས་མི་འདུག་མི་དཀྱུས་མ་སུ་འདྲ་ཅིག་མཐོང་སོང་ནས་དེ་འདྲའི་ཡང་ཡང་ཕྱག་གནང་མི་འདུག་བས། འོ་ད་འདི་ཕྱག་འདི་ད་ལག་ཆ་དང་མ་སོང་ནས་ཡག་ཤོས་རེད། དགོན་བྱང་རིན་པོ་ཆེ་གི་ཕྱག་མཛོད། མཐའ་གྲོལ་རྡོ་རྗེ། སྔས་མ་ང་ཚོ་དེ་ད་མ་གི་བཞུགས་རེད། ག་རེ་ཟེར་རེད། བཀའ་ཟུར་རོགས་རེད་ལ། ཁོང་གསུང་གི་རེད་ག་དུས་ནས། ལག་ཆའི་ནང་ནས་ཡག་ཤོས་དེ་བེད་སྤྱོད་བཏང་ཡ་མི་ལ་ཕར་སོ་སོའི་དོན་དག་སྒྲུབ་ཡ་ལ་ལག་ཆའི་ནང་ནས་ཡག་ཤོས་འགྲོ་སོང་སྤུ་ཙམ་མེད་པ་འདི་རེད་ཟེར་ནས་ག་དུས་ནས། དངོས་གནས་ལབ་དགོས་རེད། འདི་འདྲས་བྱས་ད་དོན་དག་འགྲུབ་ཡོང་གི་རེད་ཟེར་གི་རེད། སྐད་ཆ་དེ་ཚོ་གོ་རྒྱུ་འདུག་བ་བསམ་བཏང་དུས་གང་ལ། འོ་འདི་ཡིན་དུས་ག་ཕྱག་འཚལ་གུས་ཞབས་བྱེད་ཡ་དེ། སོ་སོ་ཞི་ཞིང་དུལ་བ་ཆགས་ཡ་རེད། ང་རྒྱལ་མར་བཅག་ཡ་རེད། ང་རྒྱལ་ཆེན་པོ་བྱས་ནས་ཕར་ཀྲོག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 ་བཤད་ཡོང་དུས་གང་ལ་དོན་དག་འགྲུབ་ཀྱི་རེད་པས། དོན་དག་འགྲུབ་ཀྱི་མ་རེད་ད་ལྟ། ཁྱེད་རང་ཚོ་བསམ་བཏང་དང་། གནས་སྐབས་ཕྱི་ཁོས་ང་རྒྱལ་ཞེ་པོ་བྱེད་དུས་གང་དོན་དག་འགྲུབ་པ་ལྟ་བུ་ཕུགས་ལ་དོན་དག་འགྲུབ་ཀྱི་མ་རེད་དེ། ད་ལྟ་གནས་སྐབས་གཅིག་པའི་ཞི་ཞིང་དུལ་བ་བྱེད་མཁན་དེ་དོན་དག་མ་འགྲུབ་པ་ལྟ་བུ་ཅིག་ཡིན་ནའི་ཕུགས་ལ་འདི་དོན་དག་འགྲུབ་ཡོང་གི་རེད། འོ་འདི་ཡིན་ཙང་ཕྱག་འཚལ་ཡ་ཟེར་འདི་དཔེ་མི་སྲིད་གལ་ཆེན་པོ་རེད་འདུག་བ། ད་ཕྱག་འཚལ་སྟངས་འདི་ཡན་ལག་བདུན་པའི་སྐོར་འདི་ངས་ཁ་སང་སྔས་མ་ཀུན་བཟང་བླ་མའི་ཞལ་ལུང་མ་ཁྲིད་སྔོན་ལ་ངས་འདི་ཆ་ཚང་བཤད་པས། འདི་གལ་ཆེན་པོ་ཡིན་པ་སོང་ཙང་། ད་བསྡད་འདུག་ཡང་བསྐྱར་ཀུན་བཟང་བླ་མའི་ཞལ་ལུང་ནང་ལ་རྒྱས་ཤིང་རྒྱས་པ་བཀོད་ཡོད་རེད། སྤྱོད་འཇུག་ནང་ལ་ཡོད་རེད། འདི་གའི་ཐམས་ཅད་དེ་ག་པར་ཡིན་ནའི་དཔེ་ཆ་གཞུང་དཔེ་ཆ་ག་པར་ལྟ་གི་ཡིན་ནའི་ཕྱག་འཚལ་བ་དང་ཆོས་ཀྱི་ཁ་སང་སྐྱབས་མགོན་རིན་པོ་ཆེ་འདིར་ཆིབས་བསྒྱུར་གནང་དུས་སྒང་ལ་ཁྲི་སྒང་ལ་བཞུགས་རྡོ་རྗེ་སློབ་དཔོན་སངས་རྒྱས་པའི་གསུང་གི་དེ་འོ་དེ་ཡན་ལག་བདུན་པ་དེ་ཡན་ལག་10་པ་ཟེར་དེ་འདྲ་བརྩི་ཡ་རེད། འོ་འདི་རང་རེད་དེ། ལམ་སང་ཁོ་རང་དེ་བསོད་ནམས་ཀྱི་ཚོགས་བསགས་ཡ་གི་ཚིག་དེ་གསུང་གི་མི་འདུག་བས། ང་ཚོས་དེ་ནི་ཨོཾ་བཛྲ་བྷཱུ་མི་ཨཱཿཧཱུྃ་ཟེར་དེ་སྔོན་ལ་འདོན་དུས་ཀྱི་ཡན་ལག་བདུན་པ་འདོན་དགོས་མི་འདུག་བས། ཇི་སྙེད་སུ་དག་ཟེར་གི་མི་འདུག་བས། ཇི་སྙེད་སུ་དག་དེ་ཏོག་ཙམ་རིང་ང་རེད། ཡན་ལག་བདུན་པ་འདི་གི་ད་ག་རང་དེ་བདུན་པོ་དེ་རྒྱས་བཤད་དེ་ཇི་སྙེད་སུ་དག་ཡ་ནི་མར་བརྩི་ཡོང་དུས་གང་ལ། ཕྱག་འཚལ་བ་མཆོད་པ་འབུལ་བ་བཤགས་པ་གསོལ་ཡ་འདི་གི་དེ་ཆ་ཚང་རྒྱས་ཤིང་རྒྱས་པ་ཡོད་རེད། རང་གི་ད་ཕྱག་འཚལ་སྟངས་ག་འདྲས། རང་གི་ལུས་བརྒྱ་སྟོང་གྲངས་མེད་པ་ཞིང་གི་རྡུལ་སྙེད་ཀྱི་གྲངས་སྙེད་ཅིག་སྤྲུལ་ཏེ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱང་རང་དང་ལྷན་ཅིག་ཏུ་ཕྱག་འཚལ་བར་བསམ་ཞིང་ཟེར་ཏེ། ངས་རྟག་པར་ལབ་གི་ཡོད། འདིར་ཡོང་དུས་སྒང་ལ་ང་ཚོ་ཆོས་ཉན་ག་ཡོང་དེའི་ནང་ལ་འདུག་སེ་སླེབས་ཡོང་དུས་སྒང་ང་ཚོ་ཕྱག་ཅིག་འཚལ་གི་མི་འདུག་སྙམ་དོ། ཕྱག་འཚལ་དུས་སྒང་ལ་ང་རང་གཅིག་པོ་ཕྱག་འཚལ་དགོས་བསམ་རྒྱུ་ཡོད་མ་རེད། ངས་རྟག་པར་ལབ་གི་འདུག་ལབ་དགོས་དེ་ཁུངས་དེ་ཚོ་ལ་གཏུགས་ནས་ངས་ལབ་གི་ཡོད་དེ། ངས་ད་ག་གསར་པ་བཟོས་བཞག་རྒྱུ་དེ་འདྲ་མ་རེད། རྒྱུ་མཚན་ཅི་རེད། སོ་སོ་ཕྱག་འཚལ་དུས་སྒང་ལ་སེམས་ཅན་ཡོངས་སུ་རྫོགས་པ་སེམས་ཅན་མེད་ན་མ་གཏོགས་ཡོད་དོ་ཅོག་འདི་ཐམས་ཅད་དེ་ཁྱེད་རང་དང་ལྷན་ཅིག་ཏུ་ཕྱག་འཚལ་གི་ཡོད་བསམ་དགོས་རེད། ཡང་ན་ཕྱག་འཚལ་མ་ཤེས་མཁན་སེམས་ཅན་འབུམ་ཕྲག་མང་པོ་ཡོད་རེད་བ། གྲངས་མེད་མང་པོ། ཕྱག་འཚལ་མ་ཤེས་མཁན། འོ་ཁོ་ཚོའི་ཆེད་དུ་ངས་ཀྱི་ཁོ་ཚོ་ལ་ཕན་ཡའི་ཆེད་དུ་ངས་ཕྱག་འཚལ་གི་ཡོད། ཁོ་ཚོའི་ཚབ་བྱས་ནས། ཁོ་ཚོས་ཀྱི་ཕྱག་འཚལ་གི་ཡོད་པ་ནང་བཞིན་བྱས་ནས། དེ་འདྲའི་དམིགས་པ་རྒྱ་ཆེན་པོ་བྱས་ནས་ཕྱག་འཚལ་བ་ཡིན་ན་ཕྱག་གཅིག་དེ་འབུམ་ཕྲག་མང་པོར་ལྟ། འོ་དེ་རེད། ད་ཐབས་ཤེས་ཟེར་ན་འདི་རེད་བ། གསང་སྔགས་རྡོ་རྗེ་ཐེག་པའི་ཆོས་ལ་ཐབས་འདི་ཤུགས་ཆེན་པོ་ཡོད། ཐབས་མང་དཀའ་བ་མེད་པ་དང་ཟེར་དུས་ཐབས་མང་པོ་ཡོད་དེ་འདྲ། ཐབས་གཅིག་འདི་རེད། འདི་ནང་བཞིན་དམིགས་པ་རྒྱ་ཆེན་པོ་བྱས་ནས་ཕྱག་གཅིག་འཚལ་སོང་ན་ཕྱག་འབུམ་གཅིག་རེད། ང་ཚོས་ཕྱག་འབུམ་བཏང་ཕྱག་འབུམ་བཏང་ཟེར་ག་ཞིག་རེད། ཕྱག་འབུམ་འདི་སྐད་ཆ་བཤད་གི་བཤད་གི་བསམ་བློ་བཏང་གི་ད་སོ་སོ་གཅིག་སོ་སོ་ཡང་ཕྱག་འཚལ་གི་ཡོད་པའི་བསམ་བློ་འཁོར་གི་ཡོད་མ་རེད། ད་ག་ཕྱག་གི་མིག་གི་ཁ་ཡང་མིག་ཡང་བྱས་འདི་འདྲ་བྱས་ཕྱག་འཚལ་བས་ན་འབུམ་འཚལ་བས་ན་གཅིག་གི་ཕན་ཡོད་མ་རེད། དེར་བརྟེན། ཕྱག་གཅིག་འཚལ་བའི་ཕན་པ་མི་འདུག་དེ་ལྟ་ད། ག་རེ་བྱས་ནས། ཐབས་ཤེས་འདི་བེད་སྤྱོད་བཏང་གི་མི་འདུག་བ། ཐབས་དང་ཤེས་རབ་གཉིས་ཀྱི་ནང་ཤེས་རབ་དང་ཐབས་ཤེས་གཉིས་ཟུང་དུ་འཇུག་པའི་སྒོ་ནས་བེད་སྤྱོད་བཏང་དགོས་རེད་བ། ཤེས་རབ་འདི་གིས་ཨོ་ཕྱག་འཚལ་ན་ཕན་ཡོན་འདི་འདྲས་ཞིག་འདུག་ཕྱག་འཚལ་སྟངས་འདི་འདྲས་རེད། ཨོ་དམིགས་པ་བྱེད་སྟངས་འདི་འདྲས་རེད་བསམ་པ་འདི་ཤེས་རབ་རེད་འདུག་བ། ཨོ་དམིགས་པ་འདི་འདྲས་བྱེད་ཡོང་དུས་སྒང་ལ་ཐབས་མཁས་རེད། ཕྱག་གཅིག་འཚལ་བ་དེ་ཕྱག་འབུམ་ཕྲག་མང་པོ་འཚལ་བ་དང་གཅིག་པ་རེད། གོ་ཆོད་དགོས་རེད་དེ། དེ་ངས་ལབ་གི་མེད་ད། དེ་དཔེ་ཆའི་ནང་ལ་འདུག་བ། ག་རེ་གསུངས་འདུག་རང་གི་ལུས། སོ་སོའི་ལུས་འདི་བརྒྱ་སྟོང་གྲངས་མེད་པ་ཟེར་ཏེ། སོ་སོའི་ལུས་འདི་གཅིག་ཡིན་པ་གཅིག་པོ་བསམ་བཏང་གི་ཡོད་མ་རེད། བརྒྱ་སྟོང་ཁྲི་འབུམ་གྲངས་མེད་མང་པོ་ཡིན། ཕྱག་འཚལ་བ་ནང་བཞིན་བརྩི་དགོས་ཏེ། ད་ཕྱག་གཅིག་དེ་གྲངས་མེད་མང་པོ་རེད་འདུག་མི་འདུག་ད། དམིགས་པ་ལ་རག་ལས་ཀྱི་འདུག་བ། ཞིང་གི་རྡུལ་སྙེད་གྲངས་སྙེད་ཅིག་སྤྲུལ་ཏེ། ཞིང་གི་རྡུལ་སྙེད། ད་ཞིང་ཟེར་དུས་གང་སངས་རྒྱས་ཞིང་ཁམས་གཅིག་རེད། ད་ཞིང་ཁམས་གཅིག་ད་ཕར་ཞོག་ཡ། ང་ཚོ་བསྡད་མཁན་གྱི་དེ་དགོན་པ། དེ་འདྲ་དགོན་པའི་གི་ས་ཆ་ཞིག་འདུག་བ། དེའི་ནང་ལ་ཡོད་མཁན་གྱི་ས་འདི་ས་གཞི་འོག་ལ་ཡོད་པའི་ས་ཞིག་འདུག་བ། ས་འདི་གའི་དེ་ནང་ལ་རྡུལ་རེ་རེ་གྲངས་ཀ་བརྒྱབ་ན་རྡུལ་གྲངས་ཀ་བརྒྱབ་ཐུབ་ཀྱི་རེད་པས། བརྒྱབ་ཐུབ་ཀྱི་མ་རེད་པ། ད་ག་ཙམ་ཅིག་བས་སོ་སོ་བསམ་བློ་བཏང་ནས་ཕྱག་འཚལ་བས་ནས་དེ་ག་ཙམ་ཆགས་རེད། དེ་འདྲ་སངས་རྒྱས་ཀྱི་ཞིང་ཁམས་ཡོངས་སུ་རྫོགས་པ་དེའི་ནང་ལ། རྡུལ་ཟེར་ན་ཐལ་བ་རེད་པ། ཐལ་བ་ཆུང་ཆུང་དེ་རེད། འོ་དེ་འདྲའི་གྲངས་མེད་མང་པོ་མི་འདུག་འོ་དེ་འདྲའི་མང་པོ་སྤྲུལ་ནས་སོ་སོ་ཕྱག་འཚལ་གྱི་ཡོད་བསམ་དགོས་ཏེ། ཕྱག་གཅིག་དེ། དམིགས་པ་རྒྱ་ཆེན་པོ་དེ་བྱས་སོང་ན། ད་ཐབས་ཤེས་རེད་འདུག་བ། ཐབས་མང་དཀའ་བ་མེད་པ་ཟེར། ཐབས་ཤེས་ཡག་པོ་ཡོད་དེ་འགན། དཀའ་ལས་ཁྱོན་ནས་མེད་དེ་འགན། ཕྱག་གཅིག་འཚལ་བ་དང་འབུམ་ཕྲག་མང་པོ་འཚལ་བ་དང་མཉམ་པ་དེ་དཀའ་ལས་མི་འདུག་བ་ད། ད་འདི་མིན་པ་བྱས་བསམ་བློ་ཁྱོན་ནས་མ་བཏང་སྟེ་སྔོ་ནག་འཛེར་འཛེར་བྱས་ཕྱག་འཚལ་བས་དཀའ་ལས་ག་ཚོད་འདུག་འབུམ་འཚལ་ཡ། དམིགས་པ་དེ་ནི་ཡག་པོ་བྱེད་ཀྱི་ཡོད་མ་རེད། ད་འབུམ་འཚལ་བ་དེ་འབུམ་རང་རེད་ད། དེ་ལས་ལྷག་གང་ཡོང་བ་མི་འདུག་བ། ད་དམིགས་པ་བྱས་སོང་ན་གཅིག་འཚལ་སོང་ན་འབུམ་ཕྱག་འཚལ་བ་དེ་མཉམ་པ་རེད་འདུག་བ། འོ་དེ་ཡིན་ཙང་དཀའ་བ་མེད་པ་ཟེར་འདི་རེད། ད་རྡུལ་སྙེད་ཀྱི་ཞིང་གི་རྡུལ་སྙེད་གྲངས་སྙེད་ཅིག་སྤྲུལ་ཏེ། ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱང་རང་དང་ལྷན་ཅིག་ཏུ་ཕྱག་འཚལ་བར་བསམ། ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་མེད་ན་མ་གཏོགས་ཡོད་དོ་ཅོག་འདི་ཐམས་ཅད་དེ་ཁྱེད་རང་དང་མཉམ་དུ་ལ་ཕྱག་འཚལ་གྱི་ཡོད་བསམ་ནས། དེ་ནི་ཚིག་འདི་འདོན་དགོས་ཏེ། འོ་བདག་ལུས་ཞིང་གི་རྡུལ་སྙེད་དུ། རྣམ་པར་སྤྲུལ་པས་ཕྱག་འཚལ་ལོ། ཟེར་བ་དེ། ཚིགས་བཅད་འདིའི་དོན་པར། བདག་ལུས་ཞིང་གི་རྡུལ་སྙེད་དུ། རྣམ་པར་སྤྲུལ་པས་ཕྱག་འཚལ་ལོ། རྣམ་པར་སྤྲུལ་པས་ཕྱག་འཚལ་ལོ། ངའི་ལུས་འདི་སངས་རྒྱས་ཀྱི་ཞིང་ཁམས་འདི་ཇི་སྙེད་ཅིག་ཡོད་པ་དེ་དག་ཐམས་ཅད་ཀྱི་ནང་ལ་རྡུལ་ག་ཚོད་ཡོད་པ་དེ་ཙམ་གྱིས་སྤྲུལ་ནས་ང་ཕྱག་འཚལ་གྱི་ཡོད་ཟེར་དུས་གང་ལ། ཕྱག་གཅིག་དེ་གྲངས་མེད་མང་པོ་འཚལ་བ་དང་མཉམ་པ་རེད་འདུག་བ། ད་དམིགས་པ་ལ་རག་ལས་ཀྱི་འདུག་བ། ཚིག་ལ་ད་ག་རང་ཡོད། ད་བདག་ལུས་ཞིང་གི་རྡུལ་སྙེད་དུ། རྣམ་པར་སྤྲུལ་པས་ཕྱག་འཚལ་ལོ། ཞེས་བརྗོད། སོ་དེ་འདྲའི་ཁ་ནས་མར་བརྗོད། དེ་ཡང་སྤྱིར་ཁྲིད་སྦྱང་འབུམ་འབུམ་ལྔ་མ་ཚང་ཙམ་བྱས་པ་རྣམས་ནས་སྐྱབས་འགྲོ་སོགས་དང་འབྲེལ་ཏེ་ཕྱག་འཚལ་ཀྱང་རུང་བས། དེ་ལྟར་བྱས་པའི་ཕྱག་ལེན་ཀྱང་ཡོད་མོད། སོ་དེ་ཕྱག་འཚལ་དུས་སྤྱིར་བཏང་ཟེར་ན་ཁྲིད་སྦྱང་དེ་ཚོ་ཁྲིད་ག་རེ་ཟེར་རེད། སྔོན་འགྲོའི་ཁྲིད་དེ་འདྲའི་འདྲ་མི་འདྲ་མང་པོ་ཡོད་རེད། དེ་ཚོའི་ནང་ལོགས་ལ་ག་རེ་གསུང་གི་འདུག་འབུམ་ལྔ་མ་ཚང་ཙམ་བྱས་པ་རྣམས་ཀྱིས། འབུམ་ལྔ་དེ་འདྲ་ཚར་ཡོད་མ་རེད། འབུམ་ལྔ་ཁོ་རང་བསགས་ཡོད་མ་རེད། དེ་ནས་དེའི་སྔོན་ལ་དེ་ནི་ཕྱག་འཚལ་སྲོལ་དེ་འདྲའི་འདུག་ལུགས་སྲོལ་ཡོད་རེད་གསུངས་ཏེ། བྱས་པ་རྣམས་སྐྱབས་འགྲོ་དང་སྐྱབས་འགྲོ་སེམས་བསྐྱེད་ལ་སོགས་པ་སྦྲེལ་ཏེ་ཕྱག་འཚལ་ཀྱང་རུང་། སྐྱབས་འགྲོ་དང་སེམས་བསྐྱེད་གཉིས་མཉམ་དུ་ལྷན་ཅིག་ཏུ་སྦྲེལ་ནས་ཕྱག་འཚལ་ན་ཡང་རུང་གི་རེད་གསུངས། མ་འགྲིག་པ་ཡོད་མ་རེད་གསུངས། དེ་ལྟར་བྱས་པའི་ཕྱག་ལེན་ཀྱང་ཡོད་མོད་ཟེར་ཏེ། ཕྱག་ལེན་དེ་འདྲའི་འདུག་ཁ་ཤས་ནང་ལ། སྔོན་འགྲོ་ཁ་ཤས་ནང་ལ་དེ་འདྲའི་ཡོད་རེད། སྔོན་ལ་ཕྱག་འཚལ་དེ་འདྲ། ངས་ད་གིན་ཞུས་པ་ནང་བཞིན་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་གི་གཏེར་གསར་ནང་ལོགས་ལ་དཔེ་མདོར་བསྡུས། ཉུང་ཉུང་པ་ལས་སླ་པོ། དེ་རིང་སང་གི་དུས་ཚོད་ལ་འཛམ་བུ་གླིང་འདི་ལ་མི་ལ་དུས་ཚོད་མེད་ཟེར་གྱི་འདུག་བ། དུས་ཚོད་མེད་མཁན་དེ་ཚོའི་ཆེད་དུ་དམིགས་པ་ཡིན་ས་རེད། སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་གིས། མདོར་བསྡུས་ཅིག་ཡོད་རེད། སྐྱབས་འགྲོ་སེམས་བསྐྱེད་གཉིས་ཤོ་ལོ་ཀ་གཅིག་ནང་ལ་ཡོད་རེད། ཚིགས་བཅད་ཤོ་ལོ་ཀ་གཅིག་རྐང་པ་བཞི་པོ་དེ་མར་འདོན་པ་དང་ཕྱག་གཅིག་ཚར་འགྲོ་གི་རེད། སྐྱབས་འགྲོ་ཡང་ཚར་གཅིག་འདོན་ཚར་གི་འདུག་སེམས་བསྐྱེད་ཡང་ཚར་གཅིག་འདོན་ཚར་གི་འདུག་ཕྱག་ཡང་ཐེངས་གཅིག་འཚལ་ཚར་གི་འདུག་སྟེ། གསུམ་ཀ་མཉམ་དུ་འགྲོ་གི་འདུག་བ། འོ་དེ་འདྲའི་ལས་སླ། དེ་འདྲའི་བཟོས་གནང་ཡོད་རེད། སྐྱབས་རྗེ་བདུད་འཇོམས་རིན་པོ་ཆེ། ད་དེ་དར་ཚེ་དེང་སང་འཛམ་བུ་གླིང་ག་ས་ག་བ་དར་གི་ཡོད་རེད། འོ་དེ་འདྲའི་གི་འདུག་སྟེ། དེ་འདྲ་ཕྱག་སྲོལ་ཕྱག་ལེན་ཡོད་རེད། འོན་ཀྱང་ཕྱག་གི་ཁྲིད་དངོས་འདི་ཡིན་པས། རེད་དེ་ཡིན་ན་ཡང་ཕྱག་འཚལ་གྱི་ཡིན་ན་དངོས་ཕྱག་འཚལ་ས་དེ་དུས་ཚོད་འདིའི་སྐབས་དུ་དེ་རེད། བླ་མའི་རྣལ་འབྱོར་དང་འབྲེལ་བར་ཕྱག་འཚལ་བ་ནི་ཕུན་སུམ་ཚོགས་པར་འགྱུར་རོ། བླ་མའི་རྣལ་འབྱོར་དང་འབྲེལ་བའི་སྐབས་ལ་དེ་ཕྱག་འཚལ་བ་ན་ཕྱག་དེ་ཕུན་སུམ་ཚོགས་པ་ཆགས་འགྲོ་གི་རེད། ཆགས་འགྲོ་གི་རེད། ཡང་དག་པ་ཆགས་འགྲོ་གི་རེད་གསུངས་པ་རེད། ཆ་ཚང་བ་ཅིག་ཆགས་འགྲོ་གི་རེད་གསུངས་པ་རེད། དེ་ཡང་ཕྱག་འཚལ་བའི་ཚེ་ལུས་ཀྱི་སྒོ་ནས་ཕྱག་འཚལ་བ། ངག་གིས་ཕྱག་འཚལ་བ་དང་། གསོལ་འདེབས་ཀྱི་ཚིག་འདོན་པ་ཟེར། ལུས་ཀྱི་སྒོ་ནས་ཕྱག་འཚལ། ལུས་ངག་ཡིད་གསུམ་གྱི་སྒོ་ནས་ཕྱག་འཚལ་དགོས་ཟེར་དུས་གང་། ལུས་ཀྱི་སྒོ་ནས་ཕྱག་འཚལ་བ་དེ་ང་ཚོའི་ལག་པ་དེ་ཐལ་མོ་གཉིས་སྦྱར། སྤྱི་བོ་མགྲིན་པ་སྙིང་ག་ལ་བཀལ་ཏེ་མར་ཕྱག་འཚལ་གྱི་འདུག་ཨ། འོ་དེ་འདྲའི་ཕྱག་འཚལ་བ་གཅིག་ཡོད་རེད། ངག་སྒོ་ནས་ཕྱག་འཚལ་བ་དེ་འདོན་པ་དེ་འདོན་གྱི་འདོན་གྱི་བྱས་ནས། བདག་ལུས་ཞིང་གི་རྡུལ་སྙེད་དུ། རྣམ་པར་སྤྲུལ་པས་ཕྱག་འཚལ་ལོ་ཟེར་ཚིགས་བཅད་དེ་འདོན་གྱི་འདོན་གྱི་བྱས་ནས་དེ་ཕྱག་འཚལ་ན། ལུས་ཀྱི་སྒོ་ནས་ཕྱག་འཚལ། ངག་གི་སྒོ་ནས་ཕྱག་འཚལ་བ་འདྲ་བོ་འགྲོ་གི་འདུག་ཨ། ད་ཡིད་ཀྱིས་ག་རེ་དམིགས་པ་ག་རེ་སྒོམ་དགོས་རེད། མཐའ་ཡས་པའི་སེམས་ཅན་ཡོངས་སུ་རྫོགས་པ་འདི་ཐམས་ཅད་དེ་ཁྱེད་རང་དང་ལྷན་ཅིག་ཏུ་སྤྲུལ་ནས་ཕྱག་འཚལ་གྱི་ཡོད་བསམ་དགོས་རེད། ཁྱེད་རང་ལུས་འདི་གཅིག་མ་རེད། ལུས་གྲངས་མེད་མང་པོ་སྤྲུལ་ནས་པ། འདི་ནི་བྱས་པ་ན་ཕྱག་གཅིག་འཚལ་བས་ནི་གྲངས་མེད་མང་པོ་འཚལ་གྱི་འདུག་བ། འོན། དེ་ག་རེ་ཟེར་རེད། འགྱུར་རོ། དེ་ཡང་ཕྱག་འཚལ་བའི་ཚེ་ལུས་ཀྱི་སྒོ་ནས་ཕྱག་འཚལ་བ། ངག་གིས་ཕྱག་འཚལ་བ་དང་གསོལ་འདེབས་ཀྱི་ཚིག་འདོན་པ། ངག་གིས་ཕྱག་འཚལ་བ་དེ་གསོལ་འདེབས་དེ་མར་འདོན་གྱིན་འདོན་གྱིན་བྱས་ཚིག་དེ་མར་འདོན་ནས་ཕྱག་འཚལ་བ་དེ། ཡིད་ཀྱིས་ཅི་མཛད། ཡིད་ཀྱིས་ཅི་མཛད་ཁྱེད་ཤེས་དང་། བློ་གཏད་ལིང་བསྐྱུར་གྱི་མོས་གུས་དང་བཅས་ཏེ། ཡིད་ཀྱིས་ག་རེ་བསམ་དེར། འོ་ད་ངས་ག་རེ་བྱེད་ཚད་ག་རེ་བྱས་པ་ཡིན་ན་བྱེད་ཚད་ག་གང་པོ་འདི་ཐམས་ཅད་དེ་ཁྱེད་ཀྱིས་མཁྱེན། ཁྱེད་རང་རང་ཡིན། ཁྱེད་རང་རང་ལ་དེ་ངས་བློ་གཏད་པ་ཡིན། བློ་སྙིང་བྲང་གསུམ་ཐམས་ཅད་དེ་ཁྱེད་རང་རང་ལ་འབུལ་བ་ཡིན། ལིང་གིས་བསྐྱུར་ཟེར་གྱི་འདུག་བློ་སྙིང་བྲང་གསུམ་ག་རེ་བྱས་པ་ཐམས་ཅད་ཁྱེད་རང་ལ་ཕུལ་བ་ཡིན། ངས་ག་རེ་བྱེད་ཚད་གང་པོ་ཐམས་ཅད་དེ་ད་ག་རེ་ཟེར་དགོས་རེད། ཡག་སྡུག་ག་རེ་ཡོད་ན་ཁྱེད་རང་གིས་གནང་རོགས་གནང་ཟེར་གྱི་གསུངས་རེད། འོ་འདི་ཡིན་དུས་གང་ལ། ཡིད་ཀྱིས་ཅི་མཛད་ཁྱེད་ཤེས་དང་། བློ་གཏད་ལིང་བསྐྱུར་གྱི་མོས་གུས་དང་བཅས། མོས་གུས་གསང་སྔགས་མོས་གུས་ལ་རག་ལས་ཟེར་ཏེ། དེ་ཚོ་ཚིག་ཆེན་པོ་དཔེ་མི་སྲིད་ནུས་པ་ཆེན་པོ་རེད། ད་གསང་སྔགས་ཀྱི་ཆོས་དེ་ཚོ་མོས་པ་དང་གུས་པ་བྱེད་དགོས་རེད། ད་ངས་ཡང་འདུག་ཟེར། མོས་པ་དང་གུས་པ་བྱེད་ཟེར་དུས་གང་འདི་ཟེར་གྱི་ཡོད་མ་རེད། སློབ་སྦྱོང་ཁྱོན་ནས་མ་བྱེད། མོས་པ་གཅིག་པོ་བྱེད། དད་པ་གཅིག་པོ་བྱེད་ཟེར་འདི་ལབ་ཀྱི་ཡོད་མ་རེད། སློབ་སྦྱོང་འདི་དགོས་ཀྱི་རེད། ཐབས་དང་ཤེས་རབ་གཉིས་ཀ་དགོས་ཀྱི་འདུག་ཨ། ཤེས་རབ་འདི་ཁོ་ཤེས་དགོས་ཀྱི་འདུག་ཨ། ཤེས་པའི་སྒོ་ནས་མོས་གུས་བྱས་སོང་ན། མོས་གུས་མེད་ན་ཁྱོད་རང་ཤེས་པ་ཡིན་ནའི་ཕན་པ་ཞེ་དྲག་ཡོང་གི་ཡོད་མ་རེད། ཤེས་པ་ཙམ་གྱིས་འགྲིག་གི་མི་འདུག་ཨ། དེ་ལ་མོས་གུས་དགོས་ཀྱི་རེད། ཡིད་ཆེས་དགོས་ཀྱི་རེད། དད་པ་དགོས་ཀྱི་རེད། བདག་དང་སེམས་ཅན་ཐམས་ཅད་ལྷན་ཅིག་ཕྱག་འཚལ་བའི་དམིགས་པ་སོགས་ལུས་ངག་ཡིད་གསུམ་ཚུན་གཅིག་དྲིལ་དུ་བྱེད་པ་ནི་གནད་ཆེ་སོ། དེ་རེད། བདག་དང་སེམས་ཅན་ཡོངས་སུ་རྫོགས་པ་འདི་ཐམས་ཅད་དེ་ལྷན་ཅིག་ཏུ་ཕྱག་འཚལ་གྱི་ཡོད། དེ་ཡང་ཕྱག་འཚལ་སྟངས་དེ་ལུས་ངག་ཡིད་གསུམ་གྱི་སྒོ་ནས་ཕྱག་འཚལ་གྱི་ཡོད་བསམ་པ་བྱས་ནས། དེ་འདྲའི་དམིགས་པ་བྱས་ནས་ཕྱག་འཚལ་གྱི་ཡིན་ན་དཔེ་མི་སྲིད་པའི་ཕན་ཡོན་ཆེན་པོ་རེད། འདི་གནད་འགག་ཆེན་པོ་རེད། འདི་ནང་བཞིན་རང་བསམ་བློ་བཏང་དགོས་རེད་གསུངས་ཏེ། དེ་ལྟར་མ་ཡིན་པར། ད་ལྟ་འདི་མ་ཡིན་པ་བྱས། ལུས་ངག་ཡིད་གསུམ་འདི་རྩེ་གཅིག་ཏུ་མ་བསྡད་པ་བྱས། མོས་གུས་མེད་པ་བྱས། ཁ་ཡེངས་མིག་ཡེངས་ཀྱི་སྒོ་ནས་ཕྱག་འཚལ་བས་ན་ཕན་པ་ཞེ་དྲག་ཡོད་མ་རེད། དེ་ལྟར་མ་ཡིན་པར་ཁ་ཡེངས་མིག་ཡེངས། སེམས་ཕྱི་རོལ་ཡུལ་གྱི་རྗེས་སུ་འབྲངས་ཏེ། ཁ་ཡེངས་ཟེར་དུས་སྒང་ལ་ཁ་ནས་སྐད་ཆ་གང་བྱུང་མང་བྱུང་བཤད་ཀྱི་བཤད་ཀྱི་ཕྱག་འཚལ་བ། མིག་ཡེངས་ཟེར་དུས་སྒང་ལ་མིག་དེ་གང་བྱུང་མང་བྱུང་སུ་འགྲོ་གི་འདུག་ག་པར་ལྟ་གི་འདུག་ལྟ་གི་ལྟ་གི་བྱས་ཕྱག་འཚལ་བ་ནི་ཡོང་གི་མ་རེད། གཡས་དེ་བ་མི་སླེབས་སོང་ན་ལམ་སང་གཡས་ལ་འདུག་ཕར་བསམ་བཏང་གི་ཡོད། འདི་ལ་ཕར་ལྟ་གི་ཡོད་རེད། གཡོན་ལ་མི་སླེབས་དུས་སྒང་ལ་གཡོན་ལ་ཕར་ལྟ་གི་ཡོད་རེད། དེ་འདྲའི་དེ་ཕྱག་འཚལ་དུས་སྒང་ལ་ཐལ་མོ་སྦྱར་དུས་སྒང་ལ་ག་འདྲས། འདོམ་པ་གཡས་པའི་གི་ཁ་ཐུག་ལ་ལག་པ་དེ་འདྲས་བྱས་ཙང་དེ་འདྲས་ཕྱིན་གྱི་སོང་འདྲ་ཞིག་གཡོན་ལ་དུས་ཀྱི་འདོམ་པ་གཡོན་མའི་ཁ་ཐུག་ལ་དེ་འདྲས་ཕྱིན་གྱི་སོང་འདྲ་ཞིག་དེ་འདྲས་བྱས་པ་ན་འགྲིག་གི་མ་རེད་གསུངས་ཏེ། མ་གུས་པའི་རྟགས་རེད། དེ་ལྟར་མ་ཡིན་པར་ཁ་ཡེངས་མིག་ཡེངས་སེམས་ཕྱི་རོལ་གྱི་ཡུལ་གྱི་རྗེས་སུ་འབྲང་། ཕྱི་རོལ་ལ་ཡུལ་ག་རེ་མཐོང་གི་འདུག་འདྲ་མ་འདྲ་མཐོང་ཡོད། འདི་ལ་མིག་བཏང་ནས་བསྡད། གཡས་ཕྱོགས་ནས་འགྲོ་འདུག་ན་སྨྲ་བརྗོད་བྱས་པ་བྱུང་ན་མིག་དང་ཤེས་པ་དེ་ཕྱོགས་སུ་གཡེང་ཞིང་ཐལ་མོ་འགྲམ་པ་གཡོན་གྱི་སྟེང་དུ་སྦྱར་ཏེ། གཡས་ཕྱོགས་ལ་མི་འདུག་ཟེར་བ་དེ་འདྲ་སྐད་ཆ་བཤད་པ་དེ་འདྲས་མཐོང་སོང་ན་ལམ་སང་ཨམ་ཅོག་དེ་དེ་ལ་གཡེང་། ངའི་མི་འགྲོ་གི་འདུག་བསམ། ཨམ་ཅོག་དེ་དེ་ལ་ཕྱིན་བསམ། སེམས་དེ་ཕ་གི་འཁོར། མིག་དེ་ཕ་གི་བལྟས། དེ་ནི་ཐལ་མོ་དེ་ལག་པ་འགྲམ་པ་གཡོན་མའི་ཁ་ཐུག་དེ་ན་ཐལ་མོ་སྦྱར་གྱི་འདུག་གསུང་བ་རེད། དེ་འདྲས་བྱེད་རྒྱུ་ཡོད་མ་རེད་གསུང་བ་རེད། གཡོན་ཕྱོགས་སུ་དེ་བཞིན་དུ་བྱུང་ན་མིག་དང་ཤེས་པ་དེ་ཕྱོགས་སུ་གཡེང་ཞིང་འགྲམ་པ་གཡས་ཀྱི་སྟེང་དུ་ཐལ་མོ་སྦྱར་བ་ལྟ་བུ། འོ་དེ་གི་འགྲམ་པ་གཡས་ཀྱི་ཕྱོགས་ལ་ཐལ་མོ་སྦྱར་ན་བུ་གཡོན་ལ་འདུག་ཟེར་བ་ལྟ་གི་ལྟ་གི། མི་དེ་ཚོ་ག་བ་སུ་རེད་འདུག་སྐད་ཆ་སུས་བཤད་ཀྱི་འདུག་དེ་ལ་ཉན་ཏེ། སེམས་དེ་ཕ་གིར་འགྲོ་གི་འདུག་བ། སེམས་རྩེ་གཅིག་ཏུ་བསྡད་ཀྱི་མི་འདུག་བ། འོ་དེ་འདྲ་བའི་ཕྱག་འཚལ་བ་དེ་ཚོ་ཁྱེད་རང་གི་རྔུལ་ནག་ཚིལ་ཚིལ་ཕྱག་འཚལ་བ་ཡིན་ན་ཡང་དེ་ཙམ་གྱིས་ཕན་པ་ཡོད་མ་རེད། དེ་ནི་ད་དཀའ་ལས་བརྒྱབ། དཀའ་ལས་ཁག་པོ་བྱས་དོན་དག་སྒྲུབ་རྒྱུ་མེད་དེ་མཁན། ལས་སླ་པོ་བྱས་དོན་དག་རླབས་ཆེན་པོ་སྒྲུབ་རྒྱུ་ཡིན་མཁན། དེ་གཉིས་ག་གི་གདམ་གི་ཡིན་པ་སོ་སོའི་ལག་པ་ལ་ཡོད་རེད། མི་སུ་ཡིན་ནའི་ལས་སླ་པོ་ཡི་དོན་དག་རྒྱ་ཆེན་པོ་སྒྲུབ་རྒྱུ་དེ་གདམ་གི་རེད་བ། དེ་ད། དཀའ་ལས་མང་པོ་བརྒྱབ་དོན་དག་ཆུང་ཆུང་སྒྲུབ་ནས་སུས་དཀའ་ལས་རྒྱག་དགོས་རེད། དེ་འདྲ་ད་ཆོ་ཡོད་མ་རེད་བ། དེ་ད། འོ་རྒྱུ་མཚན་དེ་གསང་སྔགས་མོས་གུས་ལ་རག་ལས་ཟེར་ཡ་དང་། ད་ག་ནང་བཞིན་ཐབས་ཤེས་རྣམ་པ་སྣ་ཚོགས་སྒྲུབ་རྒྱུ་ཡོད་རེད་གསང་སྔགས་ཆོས་ལ། དེ་འོ་ཡ་ལྟ་བུ་དང་། སེམས་རྣམ་གཡེང་གི་དབང་དུ་དང་། སེམས་འདི་ཕྱི་ལོགས་ལ་གཡེང་། དམིགས་པ་རྩེ་གཅིག་ཏུ་གཏད་ཀྱི་ཡོད་མ་རེད། སངས་རྒྱས་དང་བྱང་ཆུབ་སེམས་དཔའ་མདུན་གྱི་ནམ་མཁའ་ལ་ཡོད་པ་ཡི་བསམ་བློ་འཁོར་གྱི་ཡོད་མ་རེད། སེམས་ཅན་མཐའ་ཡས་པ་དེ་སོ་སོ་དང་ལྷན་ཅིག་ཏུ་ཕྱག་འཚལ་གྱི་ཡོད་བསམ་པ་དེ་ཡང་བསམ་བློ་དེ་ཡང་ཡོད་མ་རེད། དེ་འདྲ་བྱས་སོང་ན་སེམས་དེ་གཡེང་འགྲོ་གི་འདུག་ག་དེ་གཡེང་ཡོང་དུས་གང་ལ་ཁྱེད་རང་ཕྱག་འཚལ་ཚད་གང་པོ། ད་གཟུགས་པོ་ལ་ད་ཕན་ཐོགས་ག་བ་རེད། ཨེག་སར་སའིཛ་ནང་བཞིན་ལུས་རྩལ་བཟོ་འདྲ་ཞིག་རེད་འདུག་ག་རེད་དེ། དེ་ཙམ་གྱིས་ཐར་པ་དང་ཐམས་ཅད་མཁྱེན་པའི་ས་ལ་ཡང་བགྲོད་པར་བྱེད་པའི་ལམ་གྱི་གོ་ཆོད་ཀྱི་མ་རེད། ཡང་འགྲོ་ཡ་ལ་ཕན་ཐོགས་ཀྱི་མི་འདུག་སྟེ། དཀའ་ལས་མང་པོ་རྒྱབ་ཀྱི་འདུག་ལུས་དེ་ཁོ་ནས་འཁྱོར་རོ་ཕྱག་འཚལ་མདོག་བྱེད་པ་ལ་ནི། ལུས་གཅིག་པོ་སེམས་དེ་ནི་ཕྱི་ལོགས་ལ་གཡེང་བཞག་མིག་དེ་ནི་སེམས་ཕྱི་ལོགས་ལ་ལྟ་གི་འདུག་ཁ་ནས་ནི་སྐད་ཆ་བཤད་ཀྱི་འདུག་དེ་ལུས་དེ་འཁྱོར་འཁྱོར་ཕྱག་འཚལ་བས་ན་ཆོ་ག་རེ་ཡོད་རེད་གསུངས་ཏེ། དེ་ད་གང་རྩེད་མོ་རྩེ་བ་གི་དེ་ག་རེ་ཟེར་དགོས་རེད། ཞིང་ཁའི་ནང་ལ་ཏོག་ཙེ་འཁྱེར་ནས་ལས་ཀ་བྱས་པ་དེ་གཅིག་པ་རེད། ལུས་ཁྱོར་རེ་གཅིག་པ་རེད་འདུག་བ། དེ་ད་ཁྱད་པར་གང་མི་འདུག་བ། ཕྱག་འཚལ་མདོར་བྱས་པ་ལ་ནི་རང་གི་གཟུགས་པོར་གདུགས་གཏད་པ་ཙམ་ལས་སྙིང་པོ་ཅི་ཡང་མེད་པར་ཤེས་པར་བྱའོ་ཟེར་ལབ་གསུང་གི་འདུག་བ། དེ། ལུས་ཆ་རེ་ཆོ་རེ་ཞིག་བྱེད། སེམས་འདི་དམིགས་པ་རྩེ་གཅིག་ཏུ་མ་གཏད། སེམས་འདི་ཕྱི་ལོགས་ལ་གཡེང་། མིག་དེ་ཕྱི་ལོགས་ལ་བྱེད། ཁ་ནས་ཡང་སྐད་ཆ་གང་བྱུང་མང་བྱུང་བཤད། དེ་ནི་ཕྱག་ཆ་རེ་ཆོ་རེ་བྱས་ནས་ཕྱག་འཚལ་བ་ཡིན་ན། འོ་དེ་ལ་སྙིང་པོ་ཅི་ཡང་ཡོད་མ་རེད། རང་གི་གཟུགས་པོར་གདུགས་གཏད་པ་ཙམ་ལས་ཟེར། སོ་སོའི་གཟུགས་པོ་ལ་སྡུག་བསྔལ་གཏད་པ་གཅིག་པ་རེད། སྙིང་པོ་སྤུ་ཙམ་ཡོད་མ་རེད། འོ་དེ་སྙིང་པོ་མེད་པ་དེ་ཤེས་དགོས་ཀྱི་རེད། ཤེས་ཟེར་དེ་ཡང་ཤེས་རབ་དང་འབྲེལ་འགྲོ་གི་འདུག་དེ་ཐབས་ཤེས་གཉིས་ཀྱི་ནང་། དེར་མ་ཟད་ཕྱག་འཚལ་ཚེ་ཡང་ཐལ་མོ་ཁོང་སྟོང་དུ་པདྨ་ཁ་སྦུབས་པ་ལྟ་བུར་སྦྱར་དགོས་ཀྱི། ད་དེ་ཟེར་ད། ད་དེར་སྤུ་གུ་ཆུང་ཆུང་དེ་ཚོ་ཡོད་ན་ཕྱག་འཚལ་དུས་སྒང་ལ་ད་ཡང་དེ་ཚོ། སྤུ་གུ་ཆུང་ཆུང་ཚོ་འདི་ཕྱག་འཚལ་དུས་སྒང་ལ་ལག་པ་དེ་འདྲས་སྦྱར་ན་འགྲིག་གི་མ་རེད། ཕྱག་འཚལ་དུས་སྒང་ལ། དེ་འདྲས་སྦྱར་ནས་ཕྱག་འཚལ་བ་ན་ཕན་པ་ཡོད་མ་རེད་གསུངས། པདྨ་ཁ་སྦུབས་པ་ལྟ་བུ་ཁོང་སྟོང་། འོ་འདུག་བྱས་འདི་ནང་ལ་འདི་མཐེ་བོ་དེ་འདི་ནང་ལ་ཚུར་ཁོང་སྟོང་བྱས་འདི་གང་བསྡད་འདུག་མེ་ཏོག་པདྨ་ཁ་ཕྱེ་འགྲོ་ཡོད་དེ་གས། ཨིན་ཇི་ནང་ལ་ཡིན་ན་bud BUD bud ཟེར་གི་འདུག་ཨ། ད་ཁ་རྦད་ཁ་སུམ་ཅོག་དེ་ནི་མ་ཡིན་གས། ཁ་འདུག་ཕྱེ་འགྲོ་ཡོད་དེ་གས། འོ་དེ་འདྲས་བྱེད་དགོས་རེད་གསུངས། འདུག་སྦྱར་ན་འགྲིག་གི་ཡོད་མ་རེད། ཕྱག་འཚལ་དུས་སྒང་ལ་དེ་འདྲས་ཞིག་འདུག་ག་ཞིག་མི་ཤེས་པའི་རྟགས་རེད། ཡིན་གཅིག་མིན་གཅིག་པདྨ་ཁ་སྦུབས་པ་ལྟ་བུ་བྱེད་དགོས་རེད་གསུངས། དེ་གསུངས་འདུག་ཨ། སངས་རྒྱས་ཀྱི་མདོ་དེ་འདྲའི་ནང་ལ་གསུངས་ཡོད་རེད། སངས་རྒྱས་ཤཱཀྱ་ཐུབ་པ་རང་གིས་གསུངས་ཡོད་རེད། བཀའ་འགྱུར་བསྟན་འགྱུར་དེ་འདྲའི་ནང་ལོགས་ལ། འོ་འདི་ཡིན་ཙང་། དེར་མ་ཟད་ཕྱག་འཚལ་ཚེ་ཡང་ཐལ་མོ་ཁོང་སྟོང་དུ་པདྨ་ཁ་སྦུབས་པ་ལྟ་བུར་སྦྱར་དགོས་ཀྱི། ཐལ་མོ་ལ་ནང་ཁོང་སྟོང་མེད་པར་ལག་མཐིལ་གཉིས་སྤྲད་དེ་སྦྱར་བ་དང་སྟེ། ནང་ཁོང་སྟོང་མེད་པ་བྱས་ལག་མཐིལ་གཉིས་འདུག་སེ་སྦྱར་ཏེ་སྤྲད་པ་ཡིན་ན་འདི་འགྲིག་གི་མ་རེད་གསུངས་ཏེ། ཁ་ཤས་དེ་འདྲ་བྱེད་ཀྱི་འདུག་བ། དེ་འདྲའི་ཕན་ཐོགས་མ་རེད་གསུངས་ཏེ། སོར་རྩེ་ཐུག་ཙམ་བྱས་པ་སོགས་ནི་མི་རུང་། སོར་རྩེ་ཐུག་ཙམ་བྱས་འདུག་བྱས་ཏེ་ལག་པ་ཆ་ཆ་སོར་རྩེ་ཐུག་ཙམ་བྱས་པ་དེ་ཙམ་གྱིས་གཅིག་པོ་གིས་འགྲིག་གི་མ་རེད། མི་རུང་གསུངས་འདུག་བ། ཐར་པ་ཆེན་པོ་ཕྱོགས་སུ་རྒྱས་པའི་མདོ་ལས། ཐར་པ་ཆེན་པོ་ཕྱོགས་སུ་རྒྱས་པའི་མདོ་ལས་སངས་རྒྱས་ཀྱི་མདོ་རེད་དེ། སུ་ཏྲ་གཅིག་ནང་ལ་སངས་རྒྱས་ཀྱི་ད་བཀའ་འགྱུར་ནང་ལ་གསུངས་པ་རེད། ག་རེ་གསུངས་འདུག་པདྨ་ཁ་སྦུབས་ཕྱེ་འདྲ་བ། ལག་གཉིས་སྤྱི་བོར་ཐལ་སྦྱར་ཏེ། ལུས་དཔག་མེད་པའི་སྤྲིན་ཚོགས་ཀྱིས། ཕྱོགས་བཅུའི་སངས་རྒྱས་ལ་ཕྱག་འཚལ་ཟེར། སངས་རྒྱས་ཀྱི་མདོའི་ནང་ལ་གསུངས་པ་པདྨ་ཁ་སྦུབས། པདྨ་ཁ་ཕྱེ་འགྲོ་ཡོད་དེ་གས་ཁ་སྦུབས་སུ་འདུག་ད་ང་ཚོ་རྒྱུན་རིང་པོ་དེ་དེ་ལག་པ་མ་བྱས་དུས་ག་ལ་དཀའ་ངལ་ཡོད་རེད། ལག་པ་ལ་དཀའ་ངལ་འདུག་བ། འདུག་ཟེར་འདུག་བྱས་ན་ལས་སླ་པོ་སོང་རེད་མི་འདུག་སྦྱར་ཡོང་དུས་ག་གཅིག་གཅིག་ལ་ཕར། དེ་ནས་འདི་འདུག་བྱེད་དུས་ག་ལ་ཏོག་ཙམ་དཀའ་ངལ་རེ་བྱེད་འདུག་བ། དེ་རྒྱུན་རིང་པོ་དེ་ན། གང་ལྟར་ཡང་པདྨ་ཁ་སྦུབས་པ་ནང་བཞིན་བསྡད་དགོས་རེད་གསུངས་རེད། སངས་རྒྱས་མདོའི་ནང་ལ་གསུངས་ཤག་རྫ་དཔལ་སྤྲུལ་རིན་པོ་ཆེ་གིས་ད་ག་རང་གསུངས་སོང་སྟེ། དེ་ཚོ་པདྨ་ཁ་སྦུབས་ཕྱེ་འདྲ་བ་ཟེར་དུས་གང་ལ་ཁ་ཕྱེ་འགྲོ་ཡོད་དེ་འདྲ་བ། ལག་གཉིས་སྤྱི་བོར་ཐལ་སྦྱར་ཏེ། འོ་དེ་འདྲ་བའི་ལག་གཉིས་དེ་དེ་སྤྱི་བོ་ལ་འདུག་སེ་བཀོད་ཟེར། དེ་ནི་མགྲིན་པ། དེ་ནི་སྙིང་ག་འདུག་སེ་མ་ལུས་ངག་ཡིད་གསུམ་མཚོན་བྱེད་དེ། དེ་བཞིན་དུ་ལུས་དཔག་མེད་པའི་སྤྲིན་ཚོགས་ཀྱིས། ལུས་དཔག་ཏུ་མེད་པ་དེ་ནི་སྤྲིན་པའི་ཚོགས་ནང་བཞིན། ད་གིན་ལགས་སོ། བདག་ལུས་ཞིང་གི་རྡུལ་སྙེད་དུ། རྣམ་པར་སྤྲུལ་པས་ཕྱག་འཚལ་ལོ། ད་གིན་སྙིང་ཐིག་སྔོན་འགྲོའི་ནང་ལ་ཚིག་འདི་རེད་བ། དེའི་ནང་ལས་སངས་རྒྱས་མདོ་ནང་ལ་ལུས་དཔག་ཏུ་མེད་པ་སྤྲིན་ཚོགས་ནང་བཞིན་ཕར་སྤྲུལ་ནས། དེ་ནི་ཕྱག་འཚལ་དགོས་རེད་གསུངས། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ལ་ཕྱག་འཚལ་དགོས་རེད་གསུངས་ཏེ། ད་ཕྱག་འཚལ་སའི་ཡུལ་དེ་སུ་རེད། རང་གི་རྩ་བའི་བླ་མ། རྩ་བའི་བླ་མ་དེ་རྣམ་པ་སུ་རེད། ཨུ་རྒྱན་རྡོ་རྗེ་འཆང་གུ་རུ་རིན་པོ་ཆེ། འོ་དེ་འདྲའི་རྣམ་པར་བསྒོམ། དེ་ཡང་སངས་རྒྱས་ཀྱི་འཁོར་དང་བཅས་པ་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་མདུན་གྱི་ནམ་མཁའ་ལ་མངོན་སུམ་དུ་བཞུགས་ཡོད་བསམ་པ་བྱས། སོ་སོའི་ལུས་དེ་ཡང་དཔག་ཏུ་མེད་པར་སྤྲུལ། མཐའ་ཡས་པའི་སེམས་ཅན་ཐམས་ཅད་དུ་སོ་སོ་དང་ལྷན་ཅིག་ཏུ་བྱས་ནས་ཕྱག་འཚལ་བ། དེ་འདྲ་བྱེད་ཀྱི་ཡིན་ན་ཕྱག་རྡོག་གཅིག་དེ། གཅིག་མ་རེད། གྲངས་མེད་མང་པོ་ཆགས་འགྲོ་གི་རེད། དེ་སོང་ང་ཕྱག་འབུམ་བཏང་ཡོད་པས་ཟེར་དུས་གང་ན། འབུམ་མ་ཚར་ནས་འདི་ཡི་ཕྱག་འབུམ་འགྲིག་གི་འདུག་བ་དེ། ཡང་འདི་ལབ་དུས་གང་ང་འདི་ལབ་གི་མེད་ད། འོ། མཁན་པོས་འདི་གསུངས་སོང་། དཔེ་ཆའི་ནང་ལ་ད་ག་འདུག་ཕྱག་གཅིག་འཚལ་ན་དམིགས་པ་འདི་འདྲ་བྱས་ན་ཕྱག་འབུམ་ཚར་བ་དེ་གཅིག་པ་རེད་ཤག་གཅིག་པ་རེད་ཡིན་ད། འདི་ངས་དེ་འདྲ་ང་ཚོ་ནམ་རྒྱུན་ཕྱག་འབུམ་བཏང་ཟེར་ཡ་དེ་ག་འོ་དེ་འདྲ་བའི་གི་དམིགས་པ་དང་ལུས་ངག་ཡིད་གསུམ་རྩེ་གཅིག་ཏུ་གཏད་པའི་སྒོ་ནས་འབུམ་ཚར་སོང་ན་ག་ཚོད་ཕན་པ་ཡོད་ཀྱི་རེད་དེ་བསམ་སྟངས་དང་། དེ་ཟེར་གྱི་ཡོད་རེད་མ་གཏོགས། ཕྱག་གཅིག་འཚལ་སོང་ན་འབུམ་ཚར་བ་དེ་འགྲིག་གི་རེད་གོ་ཆོད་གི་རེད། དེ་འདྲ་ཡིན་ན་ད་ཙམ་དེ་འདྲའི་དམིགས་པ་རྩེ་གཅིག་ཏུ་སྒོམ་ཐུབ་མཁན་ཅིག་ཡོད་ན་ད་ཕྱག་གཅིག་འགྲིག་རེད་ད་དེ། ང་ཚོའི་དམིགས་པ་དེ་ད་དུང་དེ་ག་ཚོད་བརྟན་པོ་ཡོད་མ་རེད། དམིགས་པ་བརྟན་པོ་བྱས་སྦྱང་དགོས་རེད། ཞེས་དང་། ཡོན་ཏན་མཛོད་ལས། འོ་ཡོན་ཏན་མཛོད་དེ། ཀུན་མཁྱེན་འཇིགས་མེད་གླིང་པས་གསུངས་རེད་དེ། ཀུན་མཁྱེན་འཇིགས་མེད་གླིང་པས་ག་རེ་གསུངས་འདུག་བབ་ཅོལ་གོམས་པ་མིན་པའི་ལུས་བཏུད་ནས། སྙིང་གར་གུས་བྱས་མངོན་རྟོགས་ངོམས་པ་ལ། མེ་ཏོག་དོག་པས་རབ་བཟུང་སྙིམ་པའི་སྣོད། ག་བུ་ཆུང་གི་བརྟུལ་ཞུགས་འཛིན་པ་ཡིན། ཞེས་གསུངས། བབ་ཅོལ་གོམས་པ་མིན་པས་ལུས་བཏུད་ནས་གསུངས། བབ་ཅོལ་ཟེར་དུས་གང་ལ། སོ་སོའི་གི་དོན་དག་འདི་རེད། ག་རེ་ཟེར་རེད། ཅིག་དོ་སྣང་ཞེ་དྲག་མེད་དེ་གི་ཁེར་ལེ་སི་བྱེད་མཁན་དེ་འདྲ། སྣང་ཆུང་བཏང་ནས། ད་ག་གང་བྱུང་མང་བྱུང་དེ་འདྲ་བྱེད་ཀྱི་དམིགས་པ་གང་བྱུང་མང་བྱུང་བཏང་ནས། འོ་དེ་འདྲས་མིན་པའི་སྒོ་ནས་ལུས་ཀྱི་དངོས་གནས་རང་དམིགས་པ་རྩེ་གཅིག་ཏུ་ནས་གུས་པ་དང་བཅས་པའི་སྒོ་ནས་དེ་ཕྱག་འཚལ་དགོས་རེད། ལུས་བཏུད་དེ་ཟེར་དུས་གང་ལ་གུས་འདུད་བྱས་ནས་ཕྱག་འཚལ་དགོས་རེད། སྙིང་གར་གུས་བྱས་མངོན་རྟོགས་ངོམས་པ་ལ་ཟེར། འོ་ད་སྙིང་གར་གུས་བྱས་ཟེར་དུས་གང་ལ་ད་མེ་ཏོག་པད་མ་ཁ་འབུས་པ་ལྟ་བུ་དེ་སྙིང་ག་ལ་དུ་གུས་པ་དང་བཅས་པའི་སྒོ་ནས། མངོན་རྟོགས་ཟེར་དུས་གང་ལ་དམིགས་པ་འདི་ད་རྩེ་གཅིག་ཏུ་སྒོམ་དགོས་རེད། མདུན་གྱི་ནམ་མཁའ་ལ་སངས་རྒྱས་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་མངོན་སུམ། གུ་རུ་ཨོ་རྒྱན་རྡོ་རྗེ་འཆང་རང་གི་རྩ་བའི་བླ་མ་རྣམ་པ་གུ་རུ་རིན་པོ་ཆེ་མངོན་སུམ་ཡོད་དེ་གི་སངས་རྒྱས་འཁོར་དང་བཅས་པ་ཐམས་ཅད་མདུན་གྱི་ནམ་མཁའ་ལ་བཞུགས་བསྡད་མཁན། སོ་སོ་དང་ལྷན་ཅིག་ཏུ་མཐའ་ཡས་པའི་སེམས་ཅན་ཐམས་ཅད་ལྷན་དུ་ཕྱག་འཚལ་བ། དེ་ལ་མངོན་རྟོགས་ངོམས་པ་ཟེར་ན་འདི་རེད་དེ། དེ་འདྲའི་དམིགས་པ་དང་བཅས་པའི་སྒོ་ནས་བསམ་བློ་བཏང་ནས། མེ་ཏོག་དོག་པས་རབ་བསྲུངས་སྙིམ་པའི་སྣོད། མེ་ཏོག་དོག་པས། མེ་ཏོག་ཟེར་མེ་ཏོག་པད་མ་ཁ་འབུས་ནས་འདུག་ཟེར། མེ་ཏོག་པུ་ར་ཁ་ཕྱེ་ཡོད་མ་འདུག་ཟེར། ཡང་ཁ་ཕྱེ་འགྲོ་ཡོད་དེ་གི་དེ་བཌ་ཟེར་གི་འདུག་ཨིན་ཇི་ནང་ལ། འོ་དེ་ཁ་ཕྱེ་འགྲོ་ཡོད་ནས་པད་མ་ཁ་འབུས་པ་ལྟ་བུ། འོ་དེ་རབ་ཏུ་བསྲུངས་ནས་སྙིམ་པའི་སྣོད་ཟེར། ལག་པ་འདིའི་ནང་ལོགས་ལ་སྣོད་དེ་འདྲའི་ཅིག་དང་ལྡན་པའི་སྒོ་ནས། ག་བུ་ཆུང་གི་བརྟུལ་ཞུགས་འཛིན་པ་ཡིན་ཟེར་བ། ད་ག་བུ་ཆུང་། ག་ཆུང་ཟེར་ན་ང་ཚོ་དེར་དཔེར་ན་བུད་མེད་ཚོ་གི་དེ་ག་བུ་བཏགས་ཀྱི་འདུག་ཨ། ག་བུ་ཟེར་དུས་ག་ལ་གསེར་གྱིས་བཟོས་པ། གསེར་གྱིས་བཟོས་གཡུ་བྱུ་རུ་དེ་འདྲའི་བག་ཆགས་ནས་ག་བུ་དེ་འདྲའི་དེ་བཏགས་ཀྱི་འདུག་བ། འོ་དེ་འདྲས་ཀྱི་ད་ག་བུ་ཆུང་ཟེར་དུས་ག་ལ་དོན་དག་ད་ཁོ་མིང་ཕྱག་འཚལ་སྟངས་ལ་མིང་ཅིག་བཏགས་པས། ག་བུ་ཆུང་ཆུང་ནང་བཞིན་གྱི་འོ་དེ་འདྲས་ཀྱི་བརྟུལ་ཞུགས་བཙལ་ནས་དེ་རྩེ་གཅིག་ཏུ་བསྟེན་ནས་ཡང་དག་པ་ཅིག་ཕྱག་འཚལ་དགོས་རེད་གསུང་ཡས་རེད་དེ། འོ་དེ་ཀུན་མཁྱེན་འཇིགས་མེད་གླིང་པས་དེ་འདྲས་གསུངས་བཞག་ཞེས་གསུངས། དེ་ནས་རིམ་པ་བཞིན་ཐལ་མོ་སྤྱི་བོར་སྦྱར་བས་ལུས་ཀྱི་སྒྲིབ་པ་དག། ཐལ་མོ་དེ་འདུག་སེ་ཡར་བཀལ་ནས་མེ་ཏོག་པད་མ་ཁ་འབུས་པ་ལྟ་བུ་དེ་སྤྱི་བོ་ལ་དེ་འདྲའི་བསམ་བཏང་དུས་གང་ལ། དམིགས་པ་ག་རེ་བྱེད་དགོས་རེད། ཚེ་རབས་ནས་ཚེ་རབས་བར་དུ་སོ་སོ་སྐྱེ་བ་ལེན་ནས་མི་ལུས་གཅིག་པོ་སྐྱེ་བ་ལེན་ཡོད་མ་རེད་ད། མི་ལུས་གཅིག་པོ་སྐྱེ་བ་ལེན་ཡོད་མ་རེད། འདྲ་མི་འདྲ་སེམས་ཅན་ད་གྲངས་མེད་མང་པོ་ཡོད་རེད། སེམས་ཅན་ཚང་མ་ལུས་སེམས་ཅན་ཚང་མས་ཀྱི་སྐྱེ་བ་ལེན་ཚར་ཡོད་ཀྱི་རེད་ང་ཚོ། དེའི་སྐབས་དེ་ལུས་ཀྱི་སྒོ་ནས་སྡིག་པ་མི་དགེ་བ་ཆེ་ཚད་གང་པོ་དེ་ཐམས་ཅད་དེ་ད་རེས་ངེད་ཀྱིས་འདི་ལག་གཉིས་ཐལ་མོ་སྦྱར་བ་དེ་སྤྱི་བོ་ལ་དེ་འདྲའི་བཀོད་པ་དེ་གི་ལུས་ཀྱི་སྡིག་པ་ཐམས་ཅད་དག་པར་ཤོག་ཅིག་བསམ་པའི་དམིགས་པ་དང་བཅས་པའི་སྒོ་ནས་དེ་འདྲ་བྱེད་དགོས་ཏེ། འོ་འདི་བྱེད་ཀྱི་ཡིན་ན་དེ་སྒྲིབ་པ་དག་འགྲོ་གི། ལུས་ཀྱི་སྒྲིབ་པ་དག། མགྲིན་པར་སྦྱར་བས་ངག་གི་སྒྲིབ་པ་དག། མགྲིན་པའི་ཁ་ཐུག་ལ་དེ་འདྲའི་སྦྱར་ཡོང་དུས་གང་ལ་ཚེ་རབས་ནས་ཚེ་རབས་བར་དུ་སོ་སོ་སྐྱེ་བ་ལེན་པའི་སྐབས་ལ་ངག་གི་སྒོ་ནས་སྡིག་པ་ག་ཚོད་བསགས་ཡོད་ཀྱི་རེད་ད། ཧ་གོ་གི་གོ་གི་ལས་སྡིག་པ་བསགས་ཡོད་རེད། ཧ་མ་གོ་བའི་སྒོ་ནས་སྡིག་པ་མང་པོ་བསགས་ཡོད་ཀྱི་རེད། དེ་གས་ཐམས་ཅད་དེ་ད་རེས་འདི་གཉིས་ལག་གཉིས་ཐལ་མོ་འདུག་སྦྱར་བའི་གི་རྒྱུ་མཚན་འདིའི་རྐྱེན་བྱས་ནས་མགྲིན་པའི་ཁ་ཐུག་ལ་སླེབས་པ་ནས་ངག་གི་སྡིག་སྒྲིབ་ཐམས་ཅད་དག་སོང་བསམ་པ་བྱེད་དགོས་ཏེ། སྙིང་གར་སྦྱར་བས་ཡིད་ཀྱི་སྒྲིབ་པ་དག། སྙིང་གའི་ཁ་ཐུག་སླེབས་དུས་གང་ལྟར་སེམས་ཀྱི་ནང་ལ་སེམས་ཀྱི་འདྲ་མ་འདྲ་རྣམ་རྟོག་འདྲ་མ་འདྲ་དྲན་ནས་སྡིག་པ་མི་དགེ་བ་ལས་ག་ཚོད་བསགས་ཡོད་ཀྱི་རེད། དེ་གས་ཐམས་ཅད་དེ་ད་རེས་དག་སོང་བསམ་པ་བྱེད་དགོས་རེད། དེ་ནས་ལུས་ཀྱི་མ་ལྔ་ས་ལ་ཕབ་པ་ཞེས་བྱ་བ། དེ་ནས་ལུས་ཀྱི་མ་ལྔ་ཟེར་དུས་ལག་པ་གཉིས། པུས་མོ་གཉིས། ཐོད་པ། འདི་ལྔ་དེ་ས་ལ་སྦྱར་དགོས་རེད་གསུངས་ཏེ། འོ་དེ་ས་ལ་ཕབ་ནས་དེ་ནི་ཁ་ཕྱག་འཚལ་དགོས་རེད། དཔྲལ་བ་དང་གཅིག་ལག་མཐིལ་གཉིས། ལག་མཐིལ་གཉིས་དེ་མ་གི་སྦྱར་དགོས་རེད། པུས་མོ་གཉིས་དང་ལྔ་པོ་ས་ལ་ཕབ་སྟེ་ཕྱག་འཚལ། པུས་མོ་གཉིས། ལག་མཐིལ་གཉིས། ལག་པ་དེ་ཡང་ཁ་ཤས་ཀྱིས་འདི་འདྲ་ཞིག་འདུག་ལག་པ་འདི་འདྲས་མ་བྱས་ན་འགྲིག་ཡས་འགྲིག་མ་རེད། ཡིན་གཅིག་མིན་གཅིག་ལག་མཐིལ་འདུག་སེ་མར་མནན་དགོས་ཏེ། འོ་འདི་བྱས་དེ་པུས་མོ་གཉིས་ས་ལ་རེག་དགོས་རེད། དེ་ནི་ཐོད་པ་དེ་རེག་དགོས་རེད། མདོར་ན་ལྔ་འདུག་འོ་འདི་ལྔ་དེ་ས་ལ་མར་སྦྱར་དགོས། ཕྱག་འཚལ། ཕྱག་བྱས་པས་ཉོན་མོངས་པ་དུག་ལྔའི་སྒྲིབ་པ་དག་པ་དང་། འོ་ཉོན་མོངས་དུག་ལྔ་དེ་གའི་དེ་སྒྲིབ་པ་ཡོངས་སུ་རྫོགས་པ་ཐམས་ཅད་དག་སོང་བསམ་པ་བྱས། དེ་དང་ལྷན་ཅིག་ཏུ་ཉོན་མོངས་དུག་ལྔ་དེ་གནས་གྱུར་ནས་སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་ལྔ་ཡི་བྱིན་རླབས་ཐོབ་པ་ལ་སོགས་པའི་དགོས་པ་ཡོད་པས་དེ་ལྟར་བྱ། འོ་ཡ་ད་དེ་རེད། ལུས་ངག་ཡིད་གསུམ་གྱི་སེམས་རྩེ་གཅིག་ཏུ་གནས་པའི་སྒོ་ནས་ལག་གཉིས་ཐལ་མོ། ད་ངས་ཅིག་ད་དེ་མདོར་བསྡུས་ཅིག་ལབ་ཡ་ཡོད་དེ་ཟེར་ཡ། ཕྱག་འཚལ་དུས་སྒང་ལ་ཕ་གི་ས་སྐྱ་པཎྜི་ཏ་གིས་ཕྱག་འཚལ་བའི་ཕན་ཡོན་ཅིག་གསུངས་ཡོད་དེ། ཁོའི་ནང་ལ་དཔེ་མི་སྲིད་སྙིང་རྗེ་པོ་གསུངས་ཤག་ཚིགས་བཅད་འདི་སྔས་མ་ང་ཚོ་བསྒྱུར་བ་ཡིན། ཨིན་ཇིའི་ཐོག་ལ་ཡང་བསྒྱུར་བ་ཡིན། ནེ་པ་ལི་ཐོག་ལ་ང་ཚོ་སྔས་མ་བེང་ལ་ལས་ཀ་བྱེད་མཁན་དི་ནེ་ཤི་ཟེར་མཁན་ཅིག་ཡོད། ཁོང་གིས་བསྒྱུར་ཡོད་རེད། དཔེ་སྙིང་རྗེ་པོ་ཡག་པོ་ཅིག་ཁོའི་ནང་ལ་ག་རེ་གསུངས་འདུག་ཟེར་དུས་ལག་གཉིས་དེ་འདུག་སྦྱར་ཡོང་དུས་སྒང་ལ་ལག་གཉིས་དེ་ཐབས་དང་ཤེས་རབ་གཉིས་མཚོན་བྱེད་རེད་གསུངས་པ་དེ། ཐབས་དང་ཤེས་རབ་གཉིས་རྩིས་ཟིན་པའི་སྒོ་ནས་དེ་ནི་བསྡད་འདུག་བྱས་དུས་སྒང་ལ་ལུས་ཀྱི་སྒྲིབ་པ་དག་དག་དག་མགྲིན་པ་ལ་འདུག་སེ་སླེབས་དུས་སྒང་ལ་ངག་གི་སྒྲིབ་པ་དག་དག་དག་འདི་གཉིས་ཐབས་ཤེས་ཟུང་འཇུག་གི་སྒོ་ནས་རེད་ད། དེ་ལ་སླེབས་དུས་སྒང་ལ་ཡིད་ཀྱི་སྒྲིབ་པ་ཐམས་ཅད་དག་འགྲོ་གི་རེད། དེ་དུས་ད་མ་ལྔ་ས་ལ་འདུག་སེ་མར་བཙུགས་དུས་སྒང་ལ་མར་འདུག་སེ་མར་བབས་ཡོང་དུས་སྒང་ལ། འཁོར་བ་ལ་མར་འགྲོ་བའི་རྒྱུ་དེ་ག་རེ། འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ལ་སོགས་པ་དེ་འདྲས་ཉོན་མོངས་ལྔ་པོ་དེ་རེད། དུག་ལྔ་དེ། འོ་འདི་གས་དེ་མ་གི་འདུག་ས་ལ་རེག་ཡོང་དུས་སྒང་ལ། ཉོན་མོངས་པའི་རྐྱེན་བྱས་ནས་མར་འགྲོ་གི་འདུག་བ། མར་འགྲོ་དུས་སྒང་ལ་དེ་ལྔ་དེ་ཉོན་མོངས་ལྔ་དེ་ཡོད་ན་འཁོར་བ་ལ་མར་བསྡད་ཀྱི་རེད་ཟེར་གྱི་རེད། དེང་སང་ཕྱག་འཚལ་ལ་ཡར་འདུག་སེ་ལངས་པ་དང་། སངས་རྒྱས་ཀྱི་སྐུ་ལྔ་གི་ཡོན་ཏན་བྱིན་རླབས་དང་བཅས་པ་ཚ་ཆང་དེ་ཁོའི་ནང་ལ་ཡེ་ཤེས་ལྔ་ལ་གནས་གྱུར་སོང་། ད་ལྟ་དེ་སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་ཀྱི་བྱིན་རླབས་འཇུག་ཟེར་གྱི་འདུག་བ། དོན་དག་གཅིག་པ་རེད་གང་ན། ཕ་གི་ནང་ལོགས་ལ་ཡེ་ཤེས་ལྔ་ལ་གནས་གྱུར། དུག་ལྔ་དེ་ཡེ་ཤེས་ལྔ་ལ་གནས་གྱུར། སངས་རྒྱས་སྐུ་ལྔ་ཡེ་ཤེས་ལྔ་ཟེར། འོ་དེ་ཡེ་ཤེས་ལྔ་ལ་གནས་གྱུར་ནི་དེ་ཡར་འདུག་སེ་ལངས་དུས་སྒང་ལ་ཐར་པ་ཐོབ་པ་རེད་ཟེར་བ་ད། མར་འདུག་སེ་འགྲོ་དུས་འཁོར་བ། དེང་སང་ངས་སྐབས་འགའ་ལ་ངས་ད་ག་རྩེད་མོ་རྩེ་ནས་ལབ་གི་ཡོད་དེ། ཕྱོགས་གཅིག་བལྟས་ན་བདེན་པ་རེད། ཁ་ཤས་ཕྱག་འཚལ་དུས་སྒང་ལ་མ་གི་འདུག་བསྡད་ནས་སྒོ་སྦྱར་ནས་རྒྱུན་རིང་པོ་བསྡད་ཀྱི་འདུག་བ། བསྡད་ཡོད་མ་རེད་ཟེར་མ་ཟེར་ན། ཡར་ལངས་དགོས་རེད། གནས་གྱུར་བྱས་ནས་ལམ་སང་ཡེ་ཤེས་ལྔ་གི་ངོ་བོ་ལ་ཕར་གནས་གྱུར། དེ་ནི་ཐར་པ་ཐོབ་སོང་བསམ་པ་བྱས་ནས། འོ་དེ་འདྲ་བྱས་སོང་ན་ཕན་ཡོན་ཆེན་པོ་རེད་ཟེར། འོ་འདི་ཡིན་ཙང་ཁོའི་ནང་ལ་དཔེ་སྙིང་རྗེ་པོ་འགྲེལ་བཤད་བསྐྱོན་བཞག་དོན་དག་གཅིག་པ་རེད། སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་ལྔ་ཡི་བྱིན་རླབས་ཐོབ་པ་ལ་སོགས་པའི་དགོས་པ་ཡོད་པས་དེ་ལྟར་བྱ། དེ་ནས་ཡར་ལངས་པའི་ཚེ་ཡང་སྐེད་པ་དྲང་པོར་བསྲངས་ཏེ་ཐལ་མོ་དང་བཅས་ཏེ་སྔར་ལྟར་ཕྱག་འཚལ་དགོས་པ་ཡིན་གྱི་ཟེར། འོ་དེ་རེད། ད་ཡར་ལངས་དུས་སྒང་ལ་ཡི་ལམ་སང་ཁོ་རང་གཟུགས་པོ་ཡར་ཁ་ཐུག་ལངས་དགོས་རེད་དེ། སྐབས་འགའ་ལ་ང་ཚོ་སྔས་མ་མ་གི་གུ་རུ་ལ་ང་ལ་ཚོགས་པ་ཚོགས་ཡོང་དུས་སྒང་ལ་དེ་ནི་ཕྱག་འཚལ་གི་དུས་ས་ག་ཟླ་བ་དང་དེ་འདྲའི་སྒང་ལ་མི་མང་པོ་ཡོང་གི་འདུག་ཨ། ཕྱག་འཚལ་དུས་སྒང་ལ་ཕྱག་འཚལ་ཡ་ལ་ང་འདི་རྟ་མང་དང་རྒྱ་གར་རིགས་ཅིག་ཡོད་རེད་བ། ཁོང་ཚོས་ཡག་པོ་ཞེ་དྲག་ཕྱག་འཚལ་གི་འདུག་ལག་པ་དེ་འདྲའི་ཞིག་འདི་འདྲའི་བྱེད་ཀྱི་ཡོད་མེད་དེ་གང་ཞིག་ཁོང་ཚོས་འདི་འདྲའི་ཅན་ལག་པ་ཡར་གུས་ཞབས་རུ་ཞིག་ཡར་ལངས་ནས་དེ་ནི་དེ་འདྲའི་དམིགས་པ་ཅན་དེ་མར་ཕྱག་འཚལ་གི་འདུག་ང་རང་ཚོ་དེ་མགྱོགས་པོ་མགྱོགས་པོ་དེ་ནི་མགྱོགས་པོ་མགྱོགས་པོ་ཕྱག་འཚལ་གི་འདུག་འདི་ལ་སྒུར་ཕྱག་ཟེར་བ་ཡག་པོ་མ་རེད། གཟུགས་པོ་གུག་གུག་བྱས་ནས་མགྱོགས་པོ་མགྱོགས་ཕྱག་འཚལ་འདུག་བ། དེ་ཡག་པོ་མ་རེད། གཟུགས་པོ་ཡིན་གཅིག་མིན་གཅིག་ཡར་ཁ་ཐུག་ལངས་དགོས་རེད། དེ་གསུང་གི་འདུག་ཡར་ལངས་དུས་སྒང་ལ་སྐེད་པ་དེ་དྲང་པོ། སྐེད་པ་དྲང་པོར་བསྲངས་ཏེ་ཐལ་མོ་སྦྱར། སྐེད་པ་ཡར་དྲང་པོ་བསྲངས་ཁ་ཐུག་བསྟན། དེ་ནི་ཡིན་ནི་ཡང་བསྐྱར་ཐལ་མོ་སྦྱར་དགོས་ཏེ། འདུག་ཞིག་རེད་མ་གཏོགས་མ་གི་རང་ལ་དེ་འདྲའི་མགྱོགས་པོ་མགྱོགས་པོ་མགྱོགས་པོ་དེ་འདྲ་བྱས་ཀྱི་འདུག་བ། དེ་ཡག་པོ་མ་རེད་གསུངས་ཏེ། འདི་མགྱོགས་སྤྱོད་རེད་ལ་འདི་ལ་གུས་ཞབས་མེད་པའི་རྟགས་རེད། འོ་ཡ་བཅོས་ནས་སྔར་ལྟར་ཕྱག་འཚལ་དགོས་པ་ཡིན་གྱི་ཐལ་མོ་ལེགས་པར་མི་བྱ་བར་ལག་པ་གཡུག་ཙམ་བྱས་པ། འོ་འདིར་དེ་ཚོ་ཡག་པོ་མ་རེད། ཡར་ཁ་ཐུག་མ་ལངས་པ་བྱས་ཐལ་མོ་ཡི་དོན། ཚེ་མགྱོགས་པོ་མགྱོགས་པོ་བྱས་འདིར་མགྱོགས་པོ་མགྱོགས་པོ་བྱས་ལག་པ་ཡི་མ་བྱ་བར་བྱས་མགྱོགས་པོ་མགྱོགས་པོ་དེ་འདྲ་བྱེད་ཀྱི་འདུག་བ། དེ་ཡང་འགྲིག་གི་མ་རེད་གསུངས་པ་དེ། པུས་མོ་དང་དཔྲལ་བ་ས་ལ་མི་རེག་པ་སྒུར་ཙམ་བྱས་པ། པུས་མོ་མ་གི་ས་ལ་ཡང་རེག་གི་ཡོད་མ་རེད། ཐོད་པ་དེ་ཡང་མ་གི་དཔྲལ་བ་དེ་ཡང་མ་གི་ས་ལ་མི་རེག་ཙམ་བྱས་ནས་མགྱོགས་པོ་མགྱོགས་པོ་ཡར་ལངས་འགྲོ་དགོས་ཟེར་འདྲ་བྱེད་ཀྱི་འདུག་འདི་ཡང་འགྲིག་གི་མ་རེད་གསུངས་པ་དེ། ཡར་ལྡང་བའི་ཚེ་སྐེད་པ་ལེགས་པོར་མི་བསྲང་བར་སྒུར་ཕྱག་བྱས་པ་དང་། ཡར་ལངས་དུས་སྒང་ལ་ཡང་སྐེད་པ་དེ་ཁ་ཐུག་ཡར་མ་ལངས་པ་བྱས། ལངས་གུག་གུག་ར་བྱས་ནས་ལམ་སང་ཐལ་མོ་འདུག་མགྱོགས་པོ་མགྱོགས་པོ་ཕར་གཡུག་ཙམ་གཡུག་ཙམ་བྱས་ནས་ཕྱག་འཚལ་མཁན་དེ་འདྲ་ཡོང་གི་འདུག་འོ་འདི་ཡོང་གི་མ་རེད་ཟེར། འདི་གའི་ཐམས་ཅད་དེ་མ་གུས་པའི་རྣམ་འགྱུར་ཡིན་པས་གཏན་ནས་མི་རུང་ཟེར། དེ་གའི་ཐམས་ཅད་དེ་མ་གུས་པའི་རྣམ་འགྱུར་རེད། དེ་འདྲ་བྱེད་རྒྱུ་ཡོད་མ་རེད་གསུངས་རེད། སྒུར་ཕྱག་བྱས་པའི་རྣམ་སྨིན་གྱིས་གྱང་རོ་ཁུར་ཟེར། གྱང་རོ་ཁུར་ཟེར་རེད་བ། ད་གྱང་རོ་ཁུར་ཟེར་མིན་འགྲོ། གྱང་རོ་ཁུར་ཞེས་བྱ་བ་རྒྱབ་ཏུ་ལྦ་བ་ཆེན་པོ་ཡོད་པའི་མིའུ་ཐུང་སྒུར་ཏེ་འགྲོ་བ་དེ་ལྟ་བུའི་ལུས་ལེན་པར་གསུངས་པས་ན། སངས་རྒྱས་ཀྱི་མདོ་དེ་འདྲའི་ནང་ལ་ད་དེ་སྲིད་ད། ཕྱག་དེ་འདྲའི་འཚལ་དུས་སྒང་ལ་གཟུགས་པོ་ཡར་ཁ་ཐུག་མ་ལངས་པ་བྱས་གུག་གུག་བྱས་ནས་མགྱོགས་པོ་མགྱོགས་པོ་དེ་འདྲའི་མར་ཕྱག་འཚལ་མཁན་ཞིག་འདུག་བ། དེ་བྱས་སོང་ན་རྒྱབ་ལོགས་ལ་རོ་ཁུར་བ་ནང་བཞིན། རོ་ཞིག་སོ་སོའི་རྒྱབ་ལོགས་ལ་ཁུར་བ་ནང་བཞིན། མི་སྐྱེ་བ་ལེན་དུས་སྒང་ལ་གཟུགས་པོ་ཐུང་ཐུང་སྟོད་སྒུར་སྒུར་དེ་འདྲ་ཡོང་མི་འདུག་འོ་དེ་འདྲས་ཆགས་ཀྱི་རེད་ད། ཕྱག་འཚལ་ནས་དེ་འདྲས་ཆགས་ན་ད་དཔེ་མི་སྲིད་གྱོང་ཆེན་པོ་རེད་བ། དགེ་བ་ཅིག་སྒྲུབ་བསམ་ནས་ཕྱག་འཚལ་གྱི་ཡོད་རེད། ཁོས་རྐྱེན་བྱས་ནས་སྡིག་པ་མི་དགེ་བ་དེ་འདྲའི་སྡུག་བསྔལ་ཅིག་སྤྲད་ཀྱི་འདུག་ན་དེ་ཕྱག་མ་འཚལ་ན་ཡག་གི་རེད་བ། དེ་འདྲས་ད། དོན་དག་འདིར་བསྟན། དེང་སང་འདི་གར་སོར་ལྦ་བ་ཆེན་པོ་རྒྱབ་ལོགས་ལ་སྟོད་སྒུར་དེ་འདྲ་ཡོང་མི་དང་རྡོག་རྡོག་ཆེན་པོ་དེ་འདྲ། འོ་འདི་ཕྱག་གི་ད་ཡག་པོ་མ་འཚལ་གུས་ཞབས་མ་བྱས་པའི་རྟགས་ཀྱི་དེའི་རྐྱེན་བྱས་ནས་འོ་དེ་འདྲའི་སྐྱེ་བ་ལེན་གྱི་རེད། མིའུ་ཐུང་ཟེར་དུས་ག་ན་གཟུགས་པོ་ཆུང་ཆུང་དེ་འདྲ། སྒུར་ཏེ་འགྲོ་བ་དེ་ལྟ་བུའི་ལུས་ལེན་པར་གསུངས། དེ་འདྲའི་ལུས་ལ་སྐྱེ་བ་ལེན་གྱི་རེད་ད་གསུངས་ཏེ། ཕན་ཡོན་དུ་རེ་ནས་ཕྱག་འཚལ་བ་ཡིན་གྱི་ཟེར། འོ་ད་ཕྱག་འཚལ་དུས་གང་ལ་ང་ལ་ཕན་ཡོན་ཅིག་ཡོང་གི་རེད་བསམ་ནས་རེ་བ་བརྒྱབ་ཕྱག་འཚལ་གྱི་ཡོད་རེད་བ། རེད་དེ་ལུས་ངན་ལེན་ཆེད་དུ་ཕྱག་འཚལ་ཀྱང་མི་དགོས་པར་འདུག་འོ་དེ་ལུས་ངན་པ་ཅིག་སྐྱེ་བ་ལེན་ཆེད་དུ་ཕྱག་འཚལ་བ་འདྲ་བོ་ཆགས་ཀྱི་འདུག་དེ་ལྟར་ཕྱག་མ་འཚལ་ན་ཡག་གི་རེད་གསུངས། དེ་འདྲ་ད་སྒུར་ཕྱག་དེ་འདྲ་ད། ད་འདི་ནང་ལ་མང་པོ་ཡོད་རེད། བོད་ཀྱི་ནང་ལ་ནི་མི་དྲག་དེ་འདྲ་དང་ད་ཆེས་ཆེན་པོ་དེ་ཚོ་མི་ཆེན་པོ་དེ་ཚོ་སྒུར་ཕྱག་རུ་ཕྱག་འཚལ་ཡས་དེ་མང་པོ་འཚལ་གྱི་འདུག་བ། འོ་དེ་ཚོ་ཡག་པོ་ཡོད་མ་རེད། གྲངས་མང་པོ་རང་མ་ཐུབ་རུང་གང་ཐུབ་དེ་དངོས་གཙང་ཞིང་རྣམ་པར་དག་པ་རེ་ཨེ་ཐོན་ལྟ་བ་ལ་འབད་དགོས་ཟེར། ཕྱག་མང་པོ་འཚལ་མ་ཐུབ་ནས་ཁྱད་ཡོད་མ་རེད། ང་ཚོས་མ་ཕྱག་མང་པོ་འཚལ་དགོས་བསམ་སྟེ་མགྱོགས་པོ་མགྱོགས་པོ་ཕྱག་འཚལ་ག་བྱེད། དེ་ཕྱག་འཚལ་སྟངས་དེ་རྐྱེན་བྱས་ནས་སོ་སོ་ལུས་ངན་པ་དེ་ལ་སྐྱེ་བ་ལེན་པ་ཡིན་ན་ཆོ་མི་འདུག་ག་འོ་དེ་ཡིན་ཙང་མང་པོ་ཕྱག་འཚལ་མ་ཐུབ་ན་ཡང་ཁོ་ཕྱག་འཚལ་བ་དེ་སྤུས་དག་པོ་འཚལ་ཟེར་དགོས་རེད། འོ་དེ་འདྲས་ག་ཚོད་ཨེ་ཐོན་ལྟ་དགོས་རེད། འབད་བརྩོན་བྱེད་དགོས་རེད། དེས་ན་ཕྱག་འཚལ་སླ་བ་ལ་བསམ་ནས་རི་ངོས་ལྟ་བུའི་གཟར་ལ་བལྟས་པ་དང་། ཡང་ཁ་ཤས་ཕྱག་འཚལ་ལས་སླ་པོ་ཞིག་ཏུ་བསྡད་སྲིད་དང་། རི་དེ་འདྲས་དེ་འདྲས་ཡ་ལི་གྱེན་ལ་འགྲོ་ས་འདུག་བ། དེ་འདྲས་ལ་ཕྱག་འཚལ་ནས་འགྲིག་མ་རེད། ལས་སླ་པོ་ཡོད་རེད་བ། ཞེ་དྲག་སྒུར་སྒུར་བྱེད་དགོས་མ་རེད་བ། ཁོ་ལ་འདུག་སེ་ཅིག་ལམ་སང་ཐུག་ཆོག་ཆོག་ཅིག་འདུག་བ། དེ་འདྲས་ལས་སླ་བའི་ཆེད་དུ་རི་གཟར་དེ་འདྲས་བབ་དེ་འདྲས་ཡ་གཟར་པོ་ཡོད་དེ་འདྲས་དེ་འདྲས་ཁ་ཐུག་ལ་ཕྱག་དེ་འདྲས་འཚལ་ནས་འགྲིག་མ་རེད་གསུངས་ཏེ། གང་ཡིན་ཟེར་ན་ཁོ་ལས་སླ་བཅོས་བསམ་བཏང་རོགས། ཞེ་དྲག་གཟུགས་པོ་སྒུར་སྒུར་བྱེད་དགོས་ཀྱི་མི་འདུག་བསམ་གྱི་ཡོད་དེ། འོ་ཡ། དེ་ཡིན་ཙང་དེ་ཕྱག་འཚལ་སླ་བ་ལ་བསམ་ནས་རི་ངོས་ལྟ་བུའི་གཟར་ལ་བལྟས་པ་དང་། གྱད་ཁྲི་ལ་སོགས་པ་ནས་ཕྱག་འཚལ་བ་ནི་སྙིང་པོ་ཅུང་ཟད་ཀྱང་མེད་དོ། གྱད་ཁྲི་ཟེར་དུས་སྒང་ལ་ད་ག་རེ་ཟེར་དགོས་རེད། སོ་སོ་བསྡད་ས་དེ་ག་འདུག་རེད། དེའི་དུ་བ་ཅོག་ཙེ་དེ་འདྲ་བཞག་པ་ཡིན་ན། ད་དེ་ཅིག་མ་ཞེ་དྲག་སྒུར་སྒུར་བྱེད་དགོས་མ་རེད། ལམ་སང་དེ་ནས་བྱུང་འདི་ཅོག་ཙེ་ལ་མགོ་ཐུག་ཙམ་བྱས་དེ་འདྲ་བྱས་ནས་ཕྱག་འཚལ་གྱི་ཡོད་མདོག་མདོག་བྱས་པ་ན་དེ་གཞན་དག་ལས་སླ་བཅོས་བཏང་ནས་བྱེད་ཀྱི་ཡོད་རེད་བ། དེ་ཚོའི་རིགས་བྱེད་རྒྱུ་ཡོད་མ་རེད་གསུངས། དེར་མ་ཟད་ད་ལྟའི་དུས་བླ་མ་ལ་སོགས་པའི་དྲུང་དུ་མཇལ་བའི་ཚེ་ཟེར་ཏེ། ད་དེ་རིང་སང་གི་དུས་ཚོད་ལ་བླ་མ་དེ་ཚོ་མཇལ་ཁ་འགྲོ་དུས་སྒང་ལ་ད་ག་རེ་བྱེད་ཀྱི་ཡོད་རེད་མི་ཚོ་གིས། ཕྱག་ཅུང་ཟད་ལེགས་པ་གཅིག་བཙལ་ནས་དེ་ནས་སྒུར་ཙམ་གཉིས་བྱེད་ཅིང་དེ་ཉིད་མི་དྲག་གི་ཕྱག་ཡིན་པར་སྐད་ཆེ་ཟེར་ཏེ། དང་པོ་ཡར་ཕྱག་འཚལ་དུས་སྒང་ལ་ཡག་པོ་ཅིག་འདུག་བྱས་ནས་ཕྱག་འཚལ་བ་རེད། གཉིས་པ་དེ་སྒུར་སྒུར་དེ་འདྲ་བྱས་ནས་ཕྱག་འཚལ་ཤག་མགྱོགས་པོ། འདི་ག་རེ་ཕྱག་ཡིན་ཟེར་ན་མི་དྲག་ཟེར་ན་སྐུ་དྲག་ཚོ་གི་ཕྱག་འཚལ་བ་ཟེར་གྱི་ཡོད་རེད། ད་མི་ཆེན་པོ་དེ་ཚོས་དེ་འདྲ་བྱས་བཞག་གི་ཡོད་རེད་ཟེར། བོད་དྲ་འདོད་ཀྱི་ཡིན་པས་ན་ས་དཔལ་སྤྲུལ་རིན་པོ་ཆེ་གསུང་གི་འདུག་བ། འདི་བོད་ཀྱི་སྐད་ཆ་རེད་བ། འོ་དེ་ཉིད་མི་དྲག་གི་ཕྱག་ཡིན་པ་སྐད་ཆེ་སྟེ། ཤེས་མེད་ཕལ་མོ་ཆེ་ཟེར་དུས་སྒང་ལ་རིག་པ་མེད་དེ་མཁན་སློབ་སྦྱོང་མེད་དེ་མཁན་ཤེས་མེད་ཟེར་དུས་སྒང་ལ། འོ་དེ་ཚོ་མང་ཆེ་བ་གི་དེའི་རྗེས་སུ་སློབ་པ་ནི་ཤིན་ཏུ་ཐ་ཆད་པ་ཡིན། འོ་སློབ་སྦྱོང་མེད་དེ་མཁན། ཨོ་ག་རེ་ཟེར་དགོས་རེད། གྲོང་གསེབ་པ་དེ་འདྲས་གང་ཡང་མི་ཤེས་མཁན་དེ་ཚོ་གིས་ཨོ་མི་དྲག་དེ་ཚོས་ཕྱག་དེ་འདྲས་འཚལ་གྱི་འདུག་དེ་འདྲས་རང་ཡིན་གྱི་རེད་བསམ་ནས་དེ་ལ་དཔེ་བལྟས་ནས་དེ་ནི་ཕྱག་འཚལ་བས་ན་དེ་སྐྱོ་བོ་རེད་གསུངས། དེ་ཡག་པོ་མ་རེད་གསུངས་རེད། ཆོས་ཞུས་པའི་དོན་པོ་ཐ་ན་ཕྱག་གཅིག་གི་འཚལ་ལུགས་ཚུན་ཆད་མ་ཤེས་པ་བླ་མ་ལས་ཉན་ནས་ཤེས་པར་བྱ་ཞིང་ཟེར་ཏེ། ཆོས་དངོས་གནས་ཆོས་ཡང་དག་པ་ཅིག་བྱེད་བསམ་གྱི་འདུག་ན། ཆོས་ཀྱི་དོན་དེ་ག་རེ་བྱེད་དགོས་རེད། ཕྱག་རྡོག་གཅིག་ལས་འཚལ་རྒྱུ་མ་བྱུང་ནས་དེ་ཡང་ཕྱག་འཚལ་སྟངས་དེ་བླ་མའི་སྐུ་མདུན་ནས་ཕྱག་འཚལ་སྟངས་ག་འདྲས་རེད་ཟེར་སོ་སོས་ཤེས་ཡ་ཐབས་ཤེས་བཏང་ནས་ཕྱག་འཚལ་དགོས་རེད་ཟེར། གང་ཤེས་དེ་དུས། གང་ཤེས་དེ་དུས་དང་རྣམ་པ་ཐམས་ཅད་དུ་མ་བརྗེད་པར་ཉམས་སུ་ལེན་དགོས་རྒྱུ་ཡིན་པས་སོ། འོ་དེ་ཚོ་བླ་མ་ལ་བཀའ་འདྲི་ཞུས། ཕྱག་འཚལ་སྟངས་ག་འདྲས་རེད་ལབ། དེ་ཤེས་པ་བྱེད། འོ་དེ་གང་ཤེས་པ་དེ་དུས་དང་རྣམ་པ་ཐམས་ཅད་དུ་མ་བརྗེད་པ་བྱས་ནས་ཕྱག་ཡང་དག་པ་འཚལ་བསམ་བློ་བཏང་དགོས་རེད། ཕྱག་མང་དགོས་ཀྱི་མ་རེད། ངས་ད་གིན་ཞུས་ཡིན་པ། ཕྱག་རྡོག་གཅིག་འཚལ་ན་གྲངས་མེད་མང་པོ་འཚལ་བ་དང་མཉམ་པ་ཡིན་ཆགས་རྒྱུ་འདུག་ག་ཕྱག་མང་ནས་ག་རེ་ཕན་ཐོགས་ཀྱི་རེད། ཁོ་ཡི་བསམ་བློ་དམིགས་པ་གང་ཡང་མེད་པ་ཅིག་ཕྱག་མང་པོ་ག་ཚོད་འཚལ་བ་ཡིན་ནའི། དེ་ལ་སྙིང་པོ་གང་ཡང་ཡོད་མ་རེད། ཕན་པ་ཡོད་མ་རེད་གསུང་གི་འདུག་ད། འདི་ཡིན་ཙང་ཕྱག་འཚལ་བ་དེ་དངོས་གནས་དོན་དང་ལྡན་པ། ཡང་དག་པ། དངོས་གཙང་བ། སྤུས་ལེགས་པ་དེ་འདྲའི་ཕྱག་འཚལ་ཐུབ་པ་དགོས་ཏེ། ཉམས་སུ་ལེན་དགོས་རྒྱུ་ཡིན་པས་བྱ་སླ་བ་དང་ཤེས་སླ་བ་དེ་ཙམ་ཡང་ཉམས་སུ་མི་ལེན་ན་ས་ལས་སླ་ཤོས་དང་བྱ་སླ་བ་ཟེར་ཕྱག་འཚལ་དེ་ལས་སླ་ཤོས་རེད་བ། ཤེས་ཡས་ཀྱི་ཤེས་ལས་སླ་པོ་རེད་བ། ཕྱག་འཚལ་དེ་ད། འོ་བྱ་སླ་བ་ལས་སླ་པོ་འདི་ག་ཚོད་ཅིག་ཡོད་རེད་དེ། དེ་ཡང་ཡག་པོ་འཚལ་མ་ཤེས་ན་ད་ཆོས་གཞན་དག་ད་ག་བ་བྱེད་ཐུབ་ཀྱི་རེད། བྱེད་ཐུབ་ཀྱི་མ་རེད་གསུངས་ཏེ། ཆོས་ཞུས་པའི་དོན་འབྲས་ཅི་ཡང་མེད་པའི་ཕྱིར་རོ། ཆོས་མང་པོ་ཞུས་ནས་དེ་ཆོ་ག་ཡོད་མ་རེད། ཕྱག་རྡོག་གཅིག་འཚལ་ཡས་དེ་ཡག་པོ་འཚལ་ཐུབ་ཀྱི་མི་འདུག་ན། དེ་ནི་ལས་སླ་པོ་རེད་བ། དེ་ཡང་བསམ་བློ་མ་བཏང་བ་ཅིག་གང་བྱུང་མང་བྱུང་ཁ་ཡིན་མིག་ཡིན་བྱས་ན་ཕན་ཐོགས་མ་རེད་གསུངས་རེད། དེས་ན་ཆོས་ཞུས་པའི་དོན་པོ་ཕྱག་རྡོག་གཅིག་གི་འཚལ་ལུགས་ཚུན་ཆད་ཆོས་མི་ཤེས་པ་རྣམས་ལས་ཁྱད་པར་དུ་འཕགས་པ་ཞིག་དགོས་ཏེ་ཟེར། ཆོས་ཤེས་མཁན་ཅིག་ཡིན་ན། ཆོས་ཉམས་སུ་ལེན་མཁན་ཅིག་ཡིན་ན། ཆོས་ཞུས་པ་ཡིན་ན། དེ་གི་དོན་དེ་ཕྱག་རྡོག་གཅིག་འཚལ་བ་ཚུན་ཆད་ནས་ཡང་འཇིག་རྟེན་ཕལ་པ་དང་མ་འདྲ་བ་དེ་ལས་ཏོག་ཙམ་ཡག་ག་ཨོ་ཁོ་ཕྱག་འཚལ་སྟངས་ལ་ལྟ་དང་། དངོས་གནས་ཁོ་ཅིག་ཤེས་མཁན་ཅིག་ཡིན་ས་རེད་བསམ་པ། ཨོ་དེ་འདྲས་བཟོས་བཞག་པ་རེད། ཨོ་དེ་མེད་པ་ཅིག་འཇིག་རྟེན་ཕལ་པ་དང་མཉམ་པ་ཕྱག་འཚལ་བ་ནི་ཆོ་ག་ཡོད་མ་རེད་གསུངས། སྔོན་རྗེ་བཙུན་མི་ལས་བླ་མ་རྔོག་པའི་དྲུང་དུ་ཆོས་ཞུར་ཕེབས་པའི་ཚེ། རྗེ་བཙུན་མི་ལ། རྗེ་བཙུན་མི་ལ་ཁོ་རང་གི་བླ་མ་དེ་མར་པ་ཆོས་ཀྱི་བློ་གྲོས་རེད། མར་པ་ཆོས་ཀྱི་བློ་གྲོས་ཀྱིས་ཁོང་ལ་ བཀའ་བཀྱོན་མང་པོ་སྡུག་པོ་མང་པོ་བཏང་གནང་བ་རེད། མར་པ་ཆོས་ཀྱི་བློ་གྲོས་ཀྱིས་མི་ལ་རས་པ་ལ་བཀའ་བཀྱོན་དང་སྡུག་པོ་བཏང་བ་དེ་མར་པ་ཆོས་ཀྱི་བློ་གྲོས་ཁོང་ཁྲོས་ཀུན་ནས་བསླངས་ནས་དེ་འདྲས་གནང་བ་རེད། རྩ་བ་ཉིད་ནས་མ་རེད། སྙིང་རྗེས་ཀུན་ནས་བསླངས་ནས་མི་ལ་རས་པ་ལ་ཕན་ཐོགས་ཡས་གནང་ནས་དེ་འདྲས་ཆོས་ཞུ་མཁན་དེ་འདྲས་མང་པོ་ཡོད་ས་ལ་མི་ལ་རས་པ་སླེབས་སོང་ནས་ཆོས་ཁྱོན་ནས་མ་གསུང་བ་ཞིག་ཁྱོད་བསྡད་བསྡད་ཆོག་མ་རེད་ཟེར་ལམ་སང་མ་དཔེ་ཆོས་ཁྱོན་ནས་གསུང་གི་ཡོད་མ་རེད། དེ་མ་གསུང་བ་དེ་ཁོང་ལ་སྙིང་རྗེ་མེད་པ་མ་རེད། སྡུག་པོ་མང་པོ་བཏང་བ་དེ་ཁོང་ལ་སྙིང་རྗེ་མེད་པའི་སྒོ་ནས་སྡུག་པོ་བཏང་བ་རེད། རྩ་བ་ཉིད་ནས་མ་རེད། འོ་དེ་འདྲས་མང་པོ་བྱེད་དུས་སྒང་ལ་མི་ལ་རས་པ་མཇལ་དུ་བ་བཀག་པ་སྡུག་པོ་མང་པོ་མྱངས། ཆོས་ག་ཚོད་ཞུས་ནས་ཁྱོན་ནས་གསུང་གི་མེད་པ་སོང་ཙང་སེམས་ཤི་སོང་བ་ད་ཁོང་། སེམས་ཤི་ནས་འོ་ད་ངས་དེ་བླ་མ་དེ་སྐུ་མདུན་ནས་ཆོས་རག་ས་མ་རེད་ཟེར་ནས་བླ་མ་རྔོག་པ་ཟེར་དེ་མི་ལ་རས་དེ་མར་པ་ཆོས་ཀྱི་བློ་གྲོས་པ་གི་ད་སློབ་མའི་གྲས་ཅིག་ཡག་ག་ཅིག་རེད་དེ། དེ་བླ་མ་རྔོག་པའི་སྐུ་མདུན་དུ་ཡུམ་བདག་མེད་མ་གིས་བཏང་སོང་རེད། ད་ཁྱོད་རང་དེ་ལ་ཆོས་རག་ས་མ་རེད། ཁྱོད་རང་ཕ་གི་བླ་མ་རྔོག་པའི་སྐུ་མདུན་ལ་བཅར། དེ་ནི་ཕར་ཕྱིན་ཏེ་བླ་མ་རྔོག་པའི་སྐུ་མདུན་ལ་ཕྱིན་པ་རེད། དགོངས་ཆོས་དེ་མི་ལ་རས་པ། ད་ཕ་གིས་གཡུག་བཞག་བྲོས་པ་ནང་བཞིན་རེད། ད་གན་དེ་ཆོས་ནི་གསུང་གི་མི་འདུག་བསམ། རྗེ་བཙུན་མི་ལ་དེ་འདྲས་བྱས་ནས་སངས་རྒྱས་འདུག་བ། ཆོས་གསུང་གི་མི་འདུག་དེ་ཙང་ང་ལ་ཆོས་གསུང་རོགས་བྱས་ན་བསམ་ནས་དཀའ་ངལ་ཡོད་རེད། ད་དེ་རིང་སང་ང་ཚོ་ག་རེ་ཡོད་རེད། ཆོས་བཤད་ན་ཆོས་ཉན་འདོད་པ་ཡོད་མ་རེད། ཆོས་གསུང་རོགས་གནང་ཞུ་གི་ཡོད་མ་རེད། ཆོས་བཤད་ན་ཆོས་ཉན་གི་ཡོད་མ་རེད། དེ་རྗེ་བཙུན་མི་ལ་དང་འདྲ་གི་མི་འདུག་ད་རྗེ་བཙུན་མི་ལ་དེ་འདྲས་བྱས་ཙང་སངས་རྒྱས་པ་རེད། དེ་བླ་མ་རྔོག་པའི་སྐུ་མདུན་ལ་ཕ་གི་བཅར་ཏེ་བླ་མ་རྔོག་པ་གིས་མི་སྟོང་ཕྲག་མང་པོ་ལ་ཆོས་གསུངས་ནས་བཞུགས་འདུག་བ། ཁོང་ཁྲི་དེ་འདྲས་ཞིག་སྒང་ལ་བཞུགས་ཆོས་གསུངས་དེ་འདྲས་ཞིག་དེ་མི་ལ་རས་པ་མ་གི་རྒྱབ་དེ་བ་ཕེབས་འདུག་བ། བླ་མ་རྔོག་པ་གིས་འདི་མི་ལ་རས་པ་འདི་རྗེ་མར་པ་ཆོས་ཀྱི་བློ་གྲོས་ཀྱི་སློབ་ཕྲུག་ཡིན་པ་མཁྱེན་གྱི་ཡོད་མ་རེད་ཁོང་གིས། དེ་སྔ་ཁོང་གིས་ཧ་གོ་གི་ཡོད་མ་རེད། དེང་སང་དེ་འདྲའི་ཕྱག་ཁོང་ཕྱག་འཚལ་གི་འཚལ་གི་ལ་དེ་འདྲའི་ཁོ་རང་དབུ་ཞྭ་ཞིག་བཞེས་མེད་འགྲོ། བླ་མ་རྔོག་པ་དེ་ཕལ་ཆེར་དབུ་ཞྭ་ཞིག་བཞེས་ཡོད་ཀྱི་བསམ་སོང་། དེ་འདྲའི་བཞེས་ནས་མ་གིར་མི་ལ་རས་པ་མ་ནས་ཕེབས་ནས་ཁོང་མ་གིའི་རྒྱབ་ལོགས་དེ་མི་མང་ཚང་མའི་རྒྱབ་ལོགས་ནས་ཕྱག་ཅིག་འཚལ་བ་རེད་ཁོང་གིས། ཕྱག་ཅིག་ཏུ་འཚལ་ཡོང་དུས་སྒང་ལ་དེ་བླ་མ་རྔོག་པ་ཆོས་གསུང་དུས་སྒང་ལ་དེ་མཐོང་འདུག་ག་ཁོ་རང་གིས་གཟིགས་འདུག་ག་ཁོང་དེ་གཟིགས་ཡོང་དུས་སྒང་ལ་དཔེ་ཐུགས་སྤྲོ་སོང་རེད། ཨ་ཙི་ཙི་ཙི་ཕྱག་འཚལ་སྟངས་དེ་ལ་བལྟས་ན་ད། ངའི་རྩ་བའི་བླ་མ་མར་པ་ཆོས་ཀྱི་བློ་གྲོས་ཀྱི་སློབ་མ་ཅིག་ཡིན་ས་རེད་ཐུགས་ལ་དགོངས། ཁོང་དབུ་ཞྭ་དེ་ཡང་མར་བོར་ནས་གུས་ཞབས་གནང་སོང་རེད། ཕྱག་འཚལ་སྟངས་ལ་ལྟོས་ནས་མར་པ་ཆོས་ཀྱི་བློ་གྲོས་ཀྱི་སློབ་མ་ཅིག་ཡིན་ས་རེད་དགོངས་པ་རེད། འོ་དེ་འདྲའི་སྐོར་དེ། མི་ལ་རས་པ་ལ་ཕྱག་འཚལ་སྟངས་དེ་དེ་འདྲའི་ལམ་སང་དགོངས། འོ་དེ་ཚོ་སྔོན་རྗེ་བཙུན་མི་ལ། བླ་མ་རྔོག་པའི་དྲུང་དུ་ཆོས་ཞུར་ཕེབས་པའི་ཚེ་བླ་མ་རྔོག་པས་གྲྭ་པ་མང་པོ་ལ་རྒྱུད་བརྟག་གཉིས་གསུང་གིན་འདུག་རྒྱུད་བརྟག་གཉིས་ཟེར་ན་བཀའ་རྒྱུད་ཀྱི་དེ་ནང་ལོགས་ལ་དཔེར་ན་རྒྱུད་ཀྱི་ནང་ལ་གལ་ཆེ་ཤོས་ཀྱི་གསང་སྔགས་ཀྱི་རྒྱུད་སྡེ་གཅིག་གི་སྐོར་ཆོས་གསུངས་ནས་ཆོས་དེ་བཀའ་ཁྲིད་གནང་གི་ཡོད་རེད། འོ་དེ་གསུང་དུས་སྒང་ལ་ཟེར་གསུང་གིན་འདུག་པས། རྗེ་བཙུན་གྱིས་རྒྱང་རིང་པོ་ནས་མཇལ་ཏེ་ཕྱག་འཚལ་བས། རྗེ་བཙུན་མི་ལ་ཐག་རིང་པོ་ནས་ཕེབས་དུས་མ་ནི་ཡང་བླ་མ་རྔོག་པ་ཡ་གིར་ཆོས་གསུང་གི་འདུག་གསུངས། དགོངས་ཏེ་དེ་མ་གི་རྒྱབ་ལོགས་དེ་བ་ནས་ཕྱག་འཚལ་བར་ཁོང་གིས། ཕྱག་འཚལ་དུས་བླ་མ་རྔོག་པ་ཡང་དགྱེས་ཏེ་ཟེར། བླ་མ་རྔོག་པ་དེ་འདྲའི་གཟིགས་ཡོང་དུས་སྒང་ལ་ཨ་ཙི་ད་ལྟ་མི་ཕ་གི་སུ་ཡིན་ནམ། ཕྱག་འཚལ་སྟངས་དེ་ཡང་ཡག་པོ་ཞེ་པོ་ཅིག་འདུག་དགོངས་ནས། ཐུགས་དགྱེས་སོང་། སེམས་པ་དགའ་སོང་། ད་ག་རེ་ག་དུས་ལབ་པ་ཡིན་ན། དབུ་ཞྭ་ཕུད་ནས་ཕྱག་ལན་མཛད་ཅིང་ཟེར། དབུ་ཞྭ་ཕུད་ནས་ཕྱག་ལན་མཛད། ཕ་ནི་ཕྱག་འཚལ་ཡོང་དུས་སྒང་ཁོ་རང་བླ་མ་རྔོག་པ་དེ་དབུ་ཞྭ་ཕུད་ནས་དེ་འདྲའི་གུས་ཞབས་གནང་སོང་། ག་རེ་དགོངས་ཀྱི་ཡོད་རེད་ཟེར་དུས་ཆོས་མཚམས་ཀྱི་རྟེན་འབྲེལ་ཀྱང་ལེགས། ཆོས་གསུང་བའི་གི་རྟེན་མཚམས་དེ་དཔེ་མ་སྲིད་ཡག་པོ་ཞིག་ཁ་ཐུག་ལ་འཁེལ་ཡོད་ས་རེད་དེ། ཁོ་རང་ཆོས་གསུང་བའི་ཁ་ཐུག་དེ་ལ་འཁེལ་ནས་ཕ་གིར་ཕྱག་འཚལ་མཁན་དེ་མི་ལ་རས་པ། མི་ལ་རས་པ་ཡིན་པ་ཁོང་གིས་མཁྱེན་གྱི་ཡོད་མ་རེད་ད། ཡིན་ནའི་ཕྱག་འཚལ་སྟངས་ལ་ལྟོས་ནས་ཐུགས་དགྱེས་སོང་དགའ་སོང་རེད། ཕ་གི་ན་ཕྱག་འཚལ་བ་འདི་ལྷོ་བྲག་མར་པའི་སློབ་བརྒྱུད་ཀྱི་ཕྱག་འཚལ་ལུགས་སུ་འདུག་པས་ཁོ་སུ་ཡིན་དྲིས་ཤོག་གསུངས་ཏེ། འོ་ཕ་གིར་ཕྱག་འཚལ་མཁན་ཞིག་འདུག་ག་ཏན་ཏན་ལྷོ་བྲག་མར་པ་ཆོས་ཀྱི་བློ་གྲོས་ཀྱི་སློབ་ཕྲུག་ཡིན་ས་རེད། ཕྱག་འཚལ་ལུགས་འདི་ལ་བལྟས་ན། ཁོ་སུ་རེད་སྐད་ཆ་དྲིས་ཤོག་གསུངས། ཁོ་སློབ་མ་ཞིག་ཕར་བཏང་སོང་ལམ་སང་། འོ་དེ་ཕྱག་འཚལ་སྟངས་གཅིག་ལ་ཡང་། མི་བླ་མ་ཚོ་དེ་དགའ་འགྲོ་གི་མི་འདུག་བས། འོ་ང་ཚོ་ཕྱག་འཚལ་སྟངས་དེ་གང་བྱུང་མང་བྱུང་བྱས་ཕྱག་འཚལ་སྟངས་ཤིག་ལ་བལྟས་ནས་ག་གེ་མི་ཤེས་མཁན་ཅིག་ཡིན་ས་རེད་བསམ་སོང་ན་ཡག་པོ་རེད་མི་འདུག་བ་དེ། སུ་ཡིན་དྲིས་ཤོག་གསུང་བས་ལར་བླ་མ་བསྟེན་ནས་ཆོས་ཞུས་པ་དེ། སྣམ་བུ་ཚོས་ལ་འཕངས་པ་ལྟར་སྔར་གྱི་དེ་ཡང་ཡེ་མི་འདྲ་བ། འོ་དོན་མདོར་ན་ག་རེ་ཟེར་ལར་ཟེར་དུས་སྒང་མདོར་ན་ཁྱེད་རང་གིས་བླ་མ་གཅིག་བསྟེན་ཚར་བའི་རྗེས་ལ། བླ་མ་གཅིག་བསྟེན་ཚར་བའི་རྗེས་ལ། དེ་སྔ་བླ་མ་མ་བསྟེན་པའི་སྔོན་ལ་ཁྱོད་རང་འདོད་ཆགས་ཞེ་སྡང་ཁོང་ཁྲོ་ང་རྒྱལ་ཚ་པོ་ཡོད་བསྡད་མཁན་དེ་འདྲས་ཅིག་ཡིན་ན་བླ་མ་བསྟེན་ཚར་བའི་རྗེས་ལ་ཕེད་ཁོ་རང་ཞི་ཞིང་དུལ་བ་ཉམ་ཆུང་སྤྲིན་པའི་ནང་བཞིན་དཔེ་མ་སྲིད་པའི་འཇམ་པོ་ཡག་པོ་དེ་འདྲས་ཆགས་པ་ཅིག་དགོས་ཀྱི་རེད། དཔེར་ན་སྣམ་བུ་ཚོས་ སྣམ་བུ་ལ་ཚོས་བཏང་བ་ནང་བཞིན་རེད་ཟེར། སྣམ་བུ་དང་པོ་དཀར་པོ་ཅིག་ཡིན་པ་ནི་ཚོས་ཅིག་བཏང་དང་དམར་པོ་བཏང་བ་ཚང་མ་མར་དེ་ནས་ཆགས་འགྲོ་གི་རེད་བ། འོ་འདི་ནང་བཞིན། དེའི་ནང་ལ་ཚོས་ཡག་པོ་མ་བསྡད་པ་དཀར་པོ་དེ་འདྲའི་ལྷག་བསྡད་རྒྱུ་དེ་འདྲ་མེད་པ། འོ་དེ་འདྲའི་དགོས་ཀྱི་རེད་ཟེར། ལར་བླ་མ་བསྟེན་ནས་ཆོས་ཞུས་པ་དེ་སྣམ་བུ་ཚོས་ལ་འཕངས་པ་ལྟར་སྔར་གྱི་དེ་དང་ཡེ་མི་འདྲ། སྔར་སྣམ་བུ་དེ་དཀར་པོ་རེད་བ། ད་ཚོས་བཏང་དུས་གང་ལ་དམར་པོ་ཡིན་ན་དམར་དེ་ངས་ཆགས་ཡོད་རེད་མ་གཏོགས་དཀར་པོ་དེ་ད་ཁྱོན་ནས་འདྲ་གི་མ་རེད། དཀར་པོ་རེད་མི་འདུག་བ། འོ་ཕྱག་འཚལ་སྟངས་དེ་ལ་བལྟས་པ་ཡིན་ན་ཆོས་ཞུས་པ་ཡིན་ན་མི་དེ་ཞི་ཞིང་དུལ་བ། སྔས་མ་ཁོ་ཁོང་ཁྲོ་ཚ་པོ་ཞེ་པོ་ཡོད། ད་ཁོ་ཆོས་བྱས་ཤག་ཁོ་ལོ་གསུམ་ཟླ་གསུམ་བསྡད་ཤག་ཁོ་ཉམས་ལེན་བྱེད་མཁན་ཅིག་ཡིན་ས་རེད། ད་སྔས་མ་ཁོང་ཁྲོ་ཚ་པོ་ཡོད་པ། ད་དེ་འདྲས་དེ་རིང་སང་ཁོང་ཁྲོ་ལངས་ཡས་ཅི་མེད་པ་ཆགས་ཤག་ཟེར་དུས་གང་ལ་གཟི་བརྗིད་རེད་བ། དེ་ཚོ་ཆོས་ཀྱིས་ད་ཕན་ཐོགས་ཀྱི་ཡོད་རེད་སོ་སོ་ལ། སྔས་མ་ཡར་འཛུལ་དུས་གང་ལ་ཁོང་ཁྲོ་ཡོད་རེད། ཞེ་སྡང་ཡོད་རེད། འདོད་ཆགས་ཡོད་རེད། མར་འདོན་དུས་གང་ལ་ད་ག་རང་ཡོད་ན་ད་དེ་ཕན་མ་ཐོགས་པ་རེད། ད་དོན་དག་འོ་དེ་འདྲས་ཡོང་གི་དེ། ལྷོ་བྲག་མར་པའི་སློབ་བརྒྱུད་ཀྱི་ཕྱག་འཚལ་ལུགས་སུ་འདུག་པས་ཁོང་ག་རེ་ཟེར་རེད། ལར་བླ་མ་བསྟེན་ནས་ཆོས་ཞུས་པ་དེ་སྣམ་བུ་ཚོས་ལ་འཕངས་པ་ལྟར་སྔར་གྱི་དེ་ཡང་ཡེ་མི་འདྲ་བ། བླ་མ་དམ་པ་དེའི་མཛད་སྤྱོད་ཅི་འདྲ་བ་དེ་འདྲ་བའི་རྗེས་སུ་སློབ་པ་ཞིག་དགོས་རྒྱུ། བླ་མ་དམ་པ་དེ་གི་མཛད་པ་དང་སྤྱོད་ལམ་ག་འདྲས་ཡིན་པ་དེ་ནང་བཞིན་སློབ་མ་དེ་ཡང་དེ་ནང་བཞིན་ཆགས་ཤག་ཟེར་ལབ་ན་གཟི་བརྗིད་ཆེན་པོ་རེད་བ། བླ་མ་ནང་བཞིན། ཁོ་རང་གི་སློབ་མ་དེ་ཚོ་ཡང་དེ་ནང་བཞིན་ཞི་ཞིང་དུལ་བ་ཆགས་ཤག་ཡག་པོ་ཞེ་དྲག་ཆགས་ཤག་ཟེར་སོང་ན་ཆོས་ཉམས་ལེན་ཡག་པོ་བྱེད་ཀྱི་ཡོད་པའི་རྟགས་རེད་དེ། དཔེར་ན་སྣམ་བུ་ཚོས་སུ་བཅུག་པ་དེ་ལ་ཚོས་ཁ་ལེགས་ཉེས་ཙམ་སྲིད་ཀྱང་། ཚོས་དེ་ཡག་ལོས་ད་དེ་དེ་ཚོ་ད་ཡོང་མདོག་ཁ་པོ་རེད་དེ། སྔར་ཚོས་སུ་མ་བཅུག་པའི་དུས་ལས་མདོག་གཞན་དུ་གཏན་ནས་མ་འགྱུར་བ་ག་ལ་སྲིད་དེ། དཔེར་ན་སྣམ་བུ་ཚོས་བརྒྱབ་དུས་གང་ལ་དང་པོ་དཀར་པོ་ཡིན་པ་ཡིན་ན། ད་ཚོས་ལ་དམར་པོ་དང་དམར་པོ་བརྒྱབ་པ་ནི་དམར་པོ་ཡག་སྡུག་ད་ཡོང་སྲིད་ཀྱི་རེད་བ། རེད་དེ་སྔས་མ་དཀར་པོ་རེད། ད་ད་ལྟ་དཀར་པོ་ཟེར་མཁན་དེ་ཁྱོན་ནས་མི་འདུག་དམར་པོའི་ཆ་དེ་མ་གཏོགས་མི་འདུག་བ། དམར་པོ་བཏང་ཡོང་དུས་གང་ད་དཀར་པོ་ནང་བཞིན་རྩ་བ་ཉིད་བསྡད་ཡོད་མ་རེད་བ། འོ་དེ་འདྲས་འགྱུར་དགོས་ཀྱི་རེད་ཟེར། ཆོས་བྱས་ན། ཆོས་ཉམས་སུ་ལེན་མཁན་དེ་ཆོས་ཞུས་ནས་ཉམས་ལེན་བྱེད་མཁན་ན་འོ་དེ་ནང་བཞིན་འགྱུར་བ་ཅིག་དགོས་ཀྱི་རེད་དེ། དེ་ལྟ་ད་ལྟའི་དུས་ན་ཆོས་ལན་གྲངས་བརྒྱར་ཞུས་ཀྱང་ཤེས་རྒྱུད་སྔར་གྱི་དེ་ལས་སྤུ་གང་གིས་བཟང་དུ་མ་སོང་ཞིང་། བྱ་བྱེད་སྤྱོད་པ་ཐམས་ཅད་འཇིག་རྟེན་པ་ལས་ཀྱང་ཅུང་ཟད་ཀྱང་མ་ལོག་པ་ནི་ཆོས་དྲེད་དམ་ཉམས་ཀྱི་རྒྱུར་སོང་བ་ཤེས་བྱ་སྟེ། ངས་ད་ཅིག་ནས་ལབ་པ་ཡིན། ལོ་གསུམ་ཟླ་གསུམ་བཏང་བ་ཡིན་ནའི་རེད། ཁྱེད་རང་པ་དཔེ་མ་སྲིད་ཉི་མ་རྟག་པར་དེ་ཉམས་ལེན་བྱེད་པ་སྐབས་འགའ་ལ་ང་ཟླ་བ་གཅིག་མཚམས་ལ་བསྡད་ཀྱི་ཟེར་མཁན་དེ་འདྲ་ཡོང་གི་འདུག་ཨ། ཟླ་བ་གཅིག་ཡར་མཚམས་ལ་མ་བསྡད་སྔོན་ལ་ཁྱེད་རང་ཁོང་ཁྲོ་འདོད་ཆགས་ཞེ་སྡང་གཏི་མུག་དེ་འདྲའི་ཤུགས་ཆེན་པོ་ཡོད་དེ་འགས་ཀྱི། ཟླ་བ་གཅིག་ཚར་བའི་རྗེས་ལ་མཚམས་ཀྱི་རྗེས་ལ་མར་ཐོན་དུས་ག་ལ་ད་ག་རང་བསྡད་ཡོད་ན་ག་གེ་ཕན་ཐོགས་ཡོད་མ་རེད། དེ་ད་ལྟོ་ཕ་གི་ལ་བསྡད་པ་དེ་བཙོན་ཁང་ནང་བཞིན་རེད་མ་གཏོགས་ག་གེ་ཕན་ཐོགས་མི་འདུག་ག་སྔན་མ་ཡར་འགྲོ་དུས་གང་ལ་ཁོ་དཔེ་མ་སྲིད་པའི་ཉོན་མོངས་རགས་པ་ཞེ་པོ་ཅིག་མར་ཡོང་དུས་གང་ལ་ད་ཉོན་མོངས་དེ་ཚོ་ཕར་སབ་སབ་ཆགས་ཏེ་ཤག་ད་ཞི་ཞིང་དུལ་བ་ཆགས་འདུག་ཁོང་ཁྲོ་ཡང་ལངས་རྒྱུ་མི་འདུག་ཟེར་དུས་གང་ལ། ཏན་ཏན་ཁོས་གི་ད་ལྟའི་ལོ་གསུམ་ཟླ་གསུམ་ཡིན་ནའི་རེད། ཟླ་བ་གཅིག་ཉམས་ལེན་བྱས་པ་ཡིན་ན་ཏན་ཏན་ཁོས་ཡག་པོ་བྱས་ཡོད་རེད། འོ་དེ་འདྲས་ཅིག་དགོས་ཀྱི་རེད་མ་གཏོགས། ཡ་ལོ་གསུམ་ཟླ་གསུམ་དེ་མར་ཡོང་དུས་ག་ད་ག་རང་བཞིན་ཡིན་པ་ནི་ཆོས་དྲེད་ཆོས་ལ་དྲེད་ཞུགས་པ་རེད། ག་གེ་ཕན་མ་ཐོགས་པ་ད། ཤེས་རྒྱུད་ཞི་ཞིང་དུལ་བ་དགོས་ཀྱི་རེད་བ། དེ་མི་འདུག་ཟེར་བ་རེད། ཆོས་ཉམས་སུ་མ་ལེན་པ་ནི་ཉམས་སུ་མི་ལེན་དུ་ཆོས་ཞུས་པའི་དོན་འབྲས་ཅི་ཡང་མེད་པའི་ཕྱིར་རོ། ཆོས་ཉམས་སུ་མ་ལེན་པས་ན། ཨ་ལ་ད་ག་ཅི་སོང་། ད་ལྟའི་དུས་ན་ཆོས་ལན་གྲངས་བརྒྱར་ཞུས་ཀྱང་སྟེ། ཚར་བརྒྱ་ཐམ་པ་ཞུས་ནས་ཤེས་རྒྱུད་སྔར་གྱི་དེ་ལས་སྤུ་གང་གིས་ཀྱང་བཟང་དུ་མ་སོང་སྟེ། དཔེར་ན་ཆོས་ཞུས་ཏེ། དཔེར་ན། ཀུན་མཁྱེན་ཀློང་ཆེན་གྱི་གསུང་དེ་ཀུན་བཟང་བླ་མའི་ཞལ་ལུང་ལྟ་བུ། ད་དེ་ནང་བཞིན་ཅིག་འོ་དེ་འདྲ་བོ་ཅིག་སོ་སོས་ཀྱི་ཚར་བརྒྱ་ཞུས་པ་ཡིན་ན་ཡང་ཤེས་རྒྱུད་དེ་ནི་སྔན་མ་གང་ཡིན་པ་ད་ག་རང་སྤུ་གང་གིས་ཀྱང་ཡག་ཏུ་ཕྱིན་མེད་ན། ད་ཆོས་ག་ཚོད་མང་པོ་ཞུས་སོང་ནས་ཕན་མ་ཐོགས་པ་རེད་གསུངས་ཏེ། ཆོས་ཞུས་ནས་དངོས་གནས་སོ་སོའི་སེམས་ཀྱི་ནང་ལ་ཏོག་ཙམ་འགྱུར་བ་དེ་ནས་སེམས་ཡང་བཟང་དུ་ཕྱིན་པ། གུ་ཡངས་ཡངས་པོ་ཆགས་བསྡད་མཁན། དཔེ་ག་རེ་ཟེར་དགོས་རེད། མི་ལ་ཡང་རོགས་པ་བྱེད་མཁན་མང་དུ་འགྲོ་མཁན། འོ་དེ་འདྲས་རེ་ཆགས་ཀྱི་འདུག་ན་ཏན་ཏན་སེམས་དེ་བཟང་དུ་ཕྱིན་འདུག་བ། ཆོས་ཉན་པ་དེ། དེ་འདྲས་བཟང་དུ་འགྲོ་བའི་སྤུ་ཙམ་མེད་དེ་འགའ་ཅིག་ཡིན་ན། བྱ་བྱེད་སྤྱོད་པ་ཐམས་ཅད་འཇིག་རྟེན་པ་ལས་ཀྱང་ཅུང་ཟད་ཀྱང་མ་ལོག་པ་ནི་ཟེར་ཏེ། འཇིག་རྟེན་པའི་གི་བྱ་བ་དང་སྤྱོད་པ་ག་རེ་ཡིན་པ་དེ་དང་གཅིག་པ་གཅིག་རྐྱང་ཡིན་ན། ད་ཆོས་མང་པོ་ཞུས་ནས་ཁྱེད་རང་ལ་ཕན་མ་ཐོགས་པ་རེད། ཆོས་དྲེད་དམ་ཉམས་ཀྱི་རྒྱུར་སོང་ཟེར། ཆོས་ལ་དྲེད་ཞུགས་པ་རེད། དམ་ཚིག་ཉམས་ཆག་ཤོར་ནས་དམ་ཉམས་ཆགས་འགྲོ་གི་རེད་གསུངས། དེ་འདྲས་ཀྱི་རྒྱུ་ལ་ཕར་འགྲོ་བའི་ཉེན་ཁ་ཡོད་རེད། དེ་ཡིན་ཙང་ཉམས་སུ་ལེན་དགོས་ཀྱི་རེད་གསུངས་རེད། དེ་འདྲ་དེ་ནི་ས་སྡིག་ཅན་ཆོས་ཀྱི་ ཐུལ་ཀྱང་ཆོས་དྲེད་ཆོས་ཀྱིས་མི་ཐུལ་ཟེར། ཨོ། མི་ཁ་ཤས་ཨོ་དེ་འདྲ་བས་ན་མི་སྡིག་ཅན་དེ་འདྲ་ཡིན་ན། སྡིག་ཅན་དེ་འདྲའི་ཆོས་ཞུས་དུས་སྒང་ལ་ཆོས་ཀྱིས་ཕར་ཞི་ཞི་དུལ་བ་ཆགས་ཡས་འདུག་ག། མི་སྡིག་ཅན་དེ་ཚོ་ལ། དཔེ་མ་སྲིད་སྡིག་པ་མང་པོ་བྱས། དཔེར་ན་ཨང་གུ་ལི་མ་ལ་ལྟ་བུ། ཨང་གུ་ལི་མ་ལ་ཟེར་མཁན་དེ་མི་སྟོང་ཕྲག་མང་པོ་བསད་དེ་མི་བརྒྱ་ཕྲག་མང་པོ་བསད་པ་རེད་བ། ཨོ་དེ་འདྲས་བསད་བསྡད་མཁན་མི་དེ་ཉོན་མོངས་རགས་པ་ཁོང་ཁྲོ་ད་ག་ཙམ་ཅིག་ཡོད་རེད། རེད་དེ་སངས་རྒྱས་ཤཱཀྱ་ཐུབ་པ་མཇལ་ཡོང་དུས་སྒང་ཆོས་གསུང་དུས་སྒང་ཁོ་ཞི་ཞིང་དུལ་བ་ལམ་སང་ཆགས། དགྲ་བཅོམ་པའི་གོ་འཕང་ཐོབ་པ་དེ་འདྲས་ཡོང་གི་འདུག་བ། སྡིག་ཅན་ཆོས་ཀྱིས་ཐུལ་གྱི་འདུག་བ། ད་ཆོས་པ་ཡིན་དེ་མཁན་དེ་ཆོས་དྲེད་ཞུགས་སོང་ན་ཆོས་ཀྱིས་ཕན་ཐོགས་མ་རེད། ཆོས་པ་ཡིན་པ་གང་ཞིག་ཆོས་དེ་ལ་དེ་ད་དེ་རེད། དེ་ད་དེ་རེད། དེ་འདྲ་ཡང་དེ་འདྲ་ཅིག་ཡོད་རེད་བསམ་ནས་ཉམས་ལེན་ཁྱོན་ནས་མ་བྱས་པ་བྱས་ཆོས་ལ་དྲེད་ཞུགས་ནས་མཁྲེགས་པོ། དྲེད་ཞུགས་ཟེར་དུས་སྒང་ལ་མཁྲེགས་པོ་ཆགས་ནས་ཏོག་ཙམ་ཤེས་ཀྱི་ཡོད་མདོག་མདོག་གཏིང་ཟབ་པོ་ནས་ཤེས་ཀྱི་ཡོད་མ་རེད། དེ་འདྲས་ཞུགས་སོང་ན་ཆོས་ག་ཚོད་བསླབ་ནས་ཁོའི་སེམས་དེ་འདུལ་ཐུབ་མ་རེད། ཨོ་དེ་འདྲའི་ཉེན་ཁ་ཚ་བོ་རེད། དེ་ལས་སྡིག་ཅན་དེ་ཡག་ག་རེད་དོ། ཁོ་སྡིག་ཅན་དེ་ལ་ཆོས་བཤད་དུས་སྒང་ལ་ཁོ་ཞི་ཞི་དུལ་བ་ཆགས་ཡས་འདུག་ག། ཨོ་དེང་སང་དེ་འདྲ་སྡིག་ཅན་ཆོས་ཀྱིས་ཐུལ་ཀྱང་ཆོས་དྲེད་ཆོས་ཀྱིས་མི་ཐུལ་ཟེར་ཏེ། ཆོས་ལ་དྲེད་ཞུགས་སོང་ན། འདི་ད་འདི་རེད་བསམ་སྟེ་ཁོ་སྣང་ཆུང་དང་བརྙས་བཅོས་བཏང་ནས་འདི་ད་ང་ཤེས་ཀྱི་ཡོད་མདོག་མདོག་ཤེས་ནི་ཤེས་ཀྱི་ཡོད་མ་རེད། གཏིང་ཟབ་པོ། ཤེས་ཀྱི་ཡོད་མདོག་མདོག་ཨོ་དེ་འདྲས་དེ་མཁྲེགས་པོ་བྱས་ཆགས་ཡོང་དུས་སྒང་ལ་མཁྲེགས་པོ་ཟེར་ན་ད་ལེ་ཛི། པ་གར་ཚུགས་རེད། ཆོས་ཁྱོན་ནས་བྱེད་མ་ནུས་མཁན། དེ་འདྲའི་ཆགས་སོང་ན་དེ་ག་གེ་ཕན་ཐོགས་མ་རེད། ཆོས་ཀྱིས་ཐུལ་ཐུབ་མ་རེད། གྱོང་པོ་སྣུམ་གྱིས་ཐུལ་ཀྱང་མར་གོ་སྣུམ་གྱིས་མི་ཐུལ། ཅ་ལག་གཞན་དག་དེ་ཚོ་དཔེར་ན་གྱོང་པོ་ག་ཚོད་ཡོད་ནའི་དེ་ན་མཉམ་དུ་སྣུམ་ནང་ལ་བླུགས་པ་ཡིན་ན་ཅ་ལག་དེ་གི་ཚང་མ་སོཕ་ཊི་འཇམ་པོ་ཆགས་འགྲོ་གི་འདུག་བ། ད་མར་གོ་འདུག་བ། མར་བཏུམ་ས་གི་ཀོ་བ་ཅིག་མི་འདུག་བས། མར་བཏུམ་ས་ཀོ་བ་དེ་མར་མཉམ་དུ་བསྡད་ཡོད་རེད། ད་ཁོ་མར་གྱིས་ཐུལ་ཐུབ་ཀྱི་ཡོད་མ་རེད། འཇམ་པོ་བཟོ་ཐུབ་མ་རེད་ཁོ། ག་ཚོད་མཉེས་པ་ནི་མཉེས་ཐུབ་མ་རེད། འོ་དེ་ནང་བཞིན་ཆགས་འགྲོ་གི་རེད་བསམ། གསུངས་པ་ལྟར། དགེ་བའི་ཕན་ཡོན་སྡིག་པའི་ཉེས་དམིགས་སངས་རྒྱས་ཀྱི་ཡོན་ཏན་ཇི་ལྟ་བུ་ཐོས་ཀྱང་དེ་འདྲ་ཟེར་ཐལ་སྙམ་པ་ཙམ་ལས་ཟེར། དགེ་བའི་ཕན་ཡོན་དེ་འདྲ་མང་པོ་བཤད་སོང་ནས། སྡིག་པའི་ཉེས་དམིགས་ག་ཚོད་བཤད་པ་ཡིན་ནའི་སངས་རྒྱས་ཆོས་ག་ཚོད་བཤད་པ་སངས་རྒྱས་ཀྱི་ཡོན་ཏན་དེ་འདྲ་མང་པོ་བརྗོད་པ་ཡིན་ནའི། དེ་འདྲ་དེ་འདྲ་ཅིག་ལབ་ཡ་ད་ཡོད་རེད་ཨ་སེང་གེ་སོང་འདྲ་ཅིག་ལབ་དེ་འགས་དེ་འདྲ་ཟེར་ཐལ། ཟེར་ཐལ་སྙམ་པ་ཙམ་ལས་བློ་སྣ་འགྱུར་བའི་ངེས་ཤེས་དང་དད་པ་ཅུང་ཟད་ཀྱང་སྐྱེ་མི་ཐུབ་པ་ན་ཟེར། སེམས་འགྱུར་ཐུབ་ཀྱི་ཡོད་མ་རེད། ངེས་ཤེས་སྐྱེ་གི་ཡོད་མ་རེད། དད་པ་ཅུང་ཟད་ཙམ་ཡང་སྐྱེ་གི་ཡོད་མ་རེད། སངས་རྒྱས་ཀྱི་སྐུ་ཡི་ཡོན་ཏན་གསུང་གི་ཡོན་ཏན་ཐུགས་ཀྱི་ཡོན་ཏན་མང་པོ་བཤད་དུས་ག་ནས་སོ་སོ་ལ་དེ་ལ་ཡིད་ཆེས་བྱེད་ཀྱི་ཡོད་མ་རེད། དགའ་གི་ཡོད་མ་རེད། ཕྲག་དོག་རྫོགས་པའི་སངས་རྒྱས་དངོས་སུ་བྱོན་ཀྱང་དེ་ལ་ཕན་གདགས་མི་ནུས། སངས་རྒྱས་དངོས་སུ་ཁོའི་མདུན་ལ་བྱོན་པ་ཡིན་ན་ཡང་ཁོ་ལ་ཕན་ཐོགས་ཐུབ་ཕན་གར་སོར་ཕན་པ་མཛད་ཐུབ་མ་རེད་དེ། ཕན་གདགས་མི་ནུས་ཏེ། ཨོ་རྒྱན་ཆེན་པོའི་ཞལ་ནས་ཀྱང་གུ་རུ་རིན་པོ་ཆེ་གིས་ག་རེ་གསུངས་འདུག་ཆོས་མེད་གོ་འདྲེས་ཁྱེར་བས་འཁོར་མི་བརྟན། ཆོས་མེད་གོ་འདྲེས་ཁྱེར་བས་འཁོར་མི་བརྟན། དམ་ཚིག་ཚོད་ཡོད་བྱེད་པས་གྲོགས་མི་འགྲོ་ཞེས་གསུངས། འོ་དེ་བཀའ་ཐང་སྡེ་ལྔའི་ནང་ལ་གསུངས་པ་འདི། པདྨ་བཀའ་ཐང་གི་ནང་ལ་ཡོད་དེ་ཚིག་འདི། འོ་དེ་ནང་ཆོས་མེད་གོ་འདྲེས་ཁྱེར་བས་འཁོར་མི་བརྟན། ཁ་ནས་ཆོས་བཤད་ཀྱི་ཡོད་མདོག་མདོག་དེ་ནི་གར་སོ་རེ་ཆོས་ལ་དྲེད་ཞུགས། ཉམས་ལེན་སྤུ་ཙམ་མ་ཕྱིན་མཁན། འོ་དེ་འདྲས་ཡིན་ན་དེ་འདྲས་སློབ་ཕྲུག་ལ་ཆོས་ཁྱེད་རང་གི་སློབ་ཕྲུག་བཞག་ནས་ཆོས་ཡོད་མ་རེད། ཕན་ཐོགས་མ་རེད་གསུངས། སློབ་ཕྲུག་དེ་འདྲས་ག་གེ་ཕན་ཐོགས་མ་རེད་གསུངས་ཏེ། དམ་ཚིག་ཚོད་ཡོད་བྱེད་པས་གྲོགས་མི་འགྲོགས་ཟེར་ཏེ། ད་སོ་སོ་མཉམ་དུ་གྲོགས་པོ་དེ་ཚོ་ཆོས་ཞུ་ག་འགྲོ་མཁན་གྲོགས་པོ་ཡོད་རེད་བ། ཆོས་གྲོགས་ཟེར་གི་མི་འདུག་ང་ཚོས། འོ་དེ་ཚོ་མཉམ་དུ་དམ་ཚིག་ཉམས་ཆག་མ་ཤོར་བ་ཡག་པོ་ཡོང་བའི་ཆེད་དུ་དེ་འདྲའི་མཉམ་དུ་འགྲོ་རྒྱུ་ཡོད་མ་རེད། ག་འདྲས་དཔེར་ན་མི་ཁ་ཤས་ཆོས་འདྲེས་བྱུང་གི་དམ་ཚིག་ཚོད་ཡོད་བྱེད་པ། དམ་ཚིག་ཅིག་སྲུང་དགོས་ཀྱི་རེད། དེ་ད་ཁྱད་ཡོད་མ་རེད། མ་སྲུང་ནས་ཁྱད་ཡོད་མ་རེད་བསམ། འདི་ད་ཆུང་ཆུང་རེད་བ། གང་ཁྱད་ཡོད་མ་རེད། ད་མ་སྲུང་ནས་སྐྱོན་ཡོད་མ་རེད་ཟེར་མཁན་སོང་། འདི་འདྲས་ཚོད་འཛིན་ནས་དམ་ཚིག་ལ། འོ་དེ་འདྲས་བྱེད་མཁན་མཉམ་དུ་གྲོགས་པོ་སྒྲིག་རྒྱུ་ཡོད་མ་རེད་གསུངས་ཏེ། སློབ་ཕྲུག་དེ་འདྲས་ཡིན་ནའི་འཁོར་ཟེར་དུས་འཁོར་མི་བརྟན་ཟེར་དུས་སློབ་ཕྲུག་དེ་འདྲས་བཞག་རྒྱུ་ཡོད་མ་རེད། སློབ་ཕྲུག་དེ་ཆོས་ཤེས་ཀྱི་ཡོད་མདོག་མདོག་བྱེད། ཆོས་ལ་དྲེད་ཞུགས། འོ་དེ་འདྲས་བསམ་བློ་བཏང་ནས་སེམས་ཀྱི་ནང་ལ་ཁྲིད་བྱེད་མཁན་དེ་ཚོ་སློབ་ཕྲུག་གིས་དེ་འདྲས་སློབ་ཕྲུག་ལ་ཆོས་བཤད་རྒྱུ་ཡོད་མ་རེད་གསུངས་ཏེ། གང་ལྟར་དུ་བ་ཆོས་མེད་གོ་འདྲེས་ཁྱེར་བས་འཁོར་མི་བརྟན། འཁོར་ཟེར་ན་སློབ་ཕྲུག་དམ་ཚིག་ཚོད་ཡོད་བྱེད་པས་གྲོགས་མི་བརྟན། གྲོགས་པོ་དེ་འདྲས་ཞེས་གསུངས། དེས་ན། ཆོས་གཅིག་གི་དོན་ཤེས་ཀྱང་དེ་ཉིད་རང་གི་རྒྱུད་ལ་འདྲེས་ངོ་ཤེས་པར་ཉམས་སུ་ལེན་དགོས། ད་བསླབ་བྱ་ངོ་མ་དེ་རེད་དེ། ཆོས་ཚིག་གཅིག་ལས་མ་ཤེས་པ་ཡིན་ན་ཡང་འོ་དེ་ལ་ངེས་ཤེས་བརྟན་པོ་བྱས་ནས་སོ་སོའི་སེམས་དང་འདྲེས་པ་ཅིག་དགོས་ཀྱི་རེད། ངས་ད་གིན་ནས་ཞུས་པས། ཆོས་ཀྱི་སྙིང་པོ་འདི་ག་རེ། སེམས་པ་བཟང་པོ་བཟོ་ཡ་དེ། འོ་དེ་ལ་ཕན་ཐོགས་ཀྱི་འདུག་མི་འདུག་ཆོས་ཀྱི་དོན་དག་གཅིག་ཤེས་པ་ཡིན་ནའི་སེམས་པ་བཟང་པོ་བཟོ་ཡ་ལ་བེད་སྤྱོད་བཏང་དགོས་རེད། ལག་ལེན་བསྟར་དགོས་རེད། བླ་མ་བསྟེན་པའི་དོན་པོ་བླ་མ་དེ་སྐུ་གསུང་ཐུགས་ཀྱི་མཛད་སྤྱོད་ལ་ལྟ་ཞིང་དེའི་རྗེས་སུ་སློབ་དགོས་ཟེར། བླ་མ་བསྟེན་ཚར་བའི་རྗེས་ལ་བླ་མའི་སྐུ་ཡི་ཡོན་ཏན་གསུང་གི་ཡོན་ཏན་ཐུགས་ཀྱི་ཡོན་ཏན་ག་རེ་འདུག་དེ་ནང་བཞིན་སོ་སོས་བསླབ་དགོས་རེད། འདི་ཤེས་ཡ་ཐབས་ཤེས་གཏང་དགོས་རེད། བླ་མས་གང་མཛད་པ་དེ་ནང་བཞིན་སོ་སོས་བྱེད་ཐུབ་ན་ཡག་པོ་རེད། འཇིག་རྟེན་པའི་ཁ་སྐད་ལ་ཡང་བྱ་བ་ཐམས་ཅད་ལད་མོ་ཡིན། ལད་མོ་ནང་གི་གང་མཁས་ཡིན་ཟེར་ཏེ། འཇིག་རྟེན་ཁ་སྐད་ལ། ལས་ཀ་ཐམས་ཅད་དེ་མི་གཞན་དག་གིས་ག་རེ་བྱེད་འདུག་དེ་ནང་བཞིན་སོ་སོས་ལད་ཟློས་བྱས་ཟེར། ལད་མོ་བྱས་ཟེར། ཁོས་གི་དཔེར་ན་ཁ་ལག་བཟོ་སྟངས་དེ་མི་དེ་གི་གཏུབ་སྟངས་ག་འདྲས་གཏུབ་གི་འདུག་ཟེར་ན་དེ་འདྲས་གཏུབ་གི་འདུག་ཟེར། ཁོ་ནང་བཞིན་གྱི་སོ་སོས་གཏུབ་དང་སོ་སོས་ཤེས་འགྲོ་གི་དེ། ཁོས་མཆོད་མེ་ཕུལ་ནས་ག་འདྲས་ཕུལ་གི་འདུག་ཟེར། མཆོད་མེ་ཕུལ་གི་ཡོད་རེད། དཔེར་ན་སོ་སོ་མཆོད་མེ་ཁྱོན་ནས་ཕུལ་ཤེས་ཀྱི་ཡོད་མ་རེད། ད་མི་གཞན་དག་ཅིག་ཕ་གིར་སླེབས་མདུན་དེར་ཡ་གི་མཆོད་མེ་ཅིག་སྤར་ཡ་གི་ཕུལ་ཡོད་རེད། དེ་ལ་མིག་བལྟས་ནས་ལད་མོ་བྱས་ནས་ང་ཡང་མཆོད་མེ་ཕུལ་གི་མཆོད་མེ་ཅིག་སྤར་ནས་ཡ་གི་ཕུལ་བས་ནས་ལད་མོ་བྱེད་ཀྱི་འདུག་འོ་བྱ་བ་ཐམས་ཅད་ལད་མོ་ཡིན། ལད་མོ་ནང་གི་གང་མཁས་ཡིན་ཟེར་གྱི་འདུག་ལད་མོ་སུས་བྱས་པ་དེ་སུ་མཁས་པ་ཡིན་ན་འོ་དེ་མཁས་པ་རེད་གསུངས། སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་པ་གང་གནང་བ་དེ་སོ་སོས་ལད་མོ་བྱེད། དེ་ཚང་མ་ཤེས་སོང་ན་ཁྱེད་རང་གི་སངས་རྒྱས་རེད། འདི་རེད་ད། བོད་གངས་ཅན་ལྗོངས་ལ་སླེབས་ནས་གྲུབ་ཐོབ་བརྒྱད་དེ་རྗེ་འབངས་25་འདུག་བ། དེ་ཚོ་ཚང་མ་གུ་རུ་རིན་པོ་ཆེ་གང་གསུངས་པ་ནང་བཞིན་ཁོང་ཚོས་ཉན་ཡོང་དུས་ག་ལ་ཁོང་ཚོས་གུ་རུ་རིན་པོ་ཆེ་ནང་བཞིན་གྱུར་སོང་བ་རེད། འོ་དེ་འདྲས་ལད་མོ་གནང་གི་འདུག་བ། བྱ་བ་ཐམས་ཅད་ལད་མོ་ཡིན། ལད་མོ་ནང་གི་གང་མཁས་ཡིན། ཟེར་བ་དང་བླ་མ་དེ་ཕྱི་ནང་གསང་གསུམ་གྱི་ཡོན་ཏན་གང་ཡོད་པ། རང་རྒྱུད་ལ་བླངས། བླ་མའི་གི་སྐུ་གསུང་ཐུགས་ཡོན་ཏན་ག་རེ་ཡོད་པ་དེ་སོ་སོའི་སེམས་ལ་འདྲེས་པ་ཐབས་ཤེས་དང་ཉམས་ལེན་བྱེད་དགོས་རེད་ཟེར་དགོས་ཏེ། དཔེར་ན་སཱཙྪ་བརྐོས་ཕོར་ནས་བཏོན་པ་ལྟ་བུ་ཞིག་དགོས་པ་ཡིན་ནོ། སཱཙྪ། སཱཙྪ་བཏབ་ཀྱི་འདུག་ང་ཚོས་ཚ་ཚ་བཏབ་ཀྱི་འདུག་ཚ་ཚ་བཏབ་སའི་གི་ཚ་ཕོར་ཟེར་གི་ཅིག་ལྕགས་དང་ཡང་ན་ལི་དང་དེ་འདྲའི་ནང་གཅིག་བཟོ་གི་འདུག་ནང་ལོགས་ལ་ཕར་བརྐོས་བརྒྱབ་ཤག་ཁོའི་ནང་ལ་འདམ་བག་ཅིག་དང་ཡང་ན་པགས་ཅིག་འདུག་ད་པགས་འདུག་སྟོན་དང་འདིའི་ནང་ལ་རི་མོ་གང་ཡོད་པ་དེ་ཁྲ་ལམ་མེ་བསྡད་ཤག་བསྡད་ཡོད་དེ། དེང་སང་བླ་མའི་ཡོན་ཏན་ག་རེ་ཡོད་པ་དེ་སོ་སོས་ལེན་ཐུབ་པ་དགོས་རེད། ཚ་ཚ་ནང་བཞིན། ཚ་ཚའི་ནང་ལ་རི་མོ་ག་རེ་ཡོད་པ་དེ་འདི་ནང་ལ་ལེན་བསྡད་ཡོད་རེད། འོ་དེ་འདྲའི་སྐོར་སཱཙྪ་བརྐོས་ཕོར་ནས་ཁ་འདོན་པ་ལྟ་བུ་ཞིག་དགོས་པ་ཡིན་ནོ། སྤྱིར་ཕྱག་འཚལ་ཞེས་པ་ཞེ་ས་དང་གུས་པའི་རྣམ་འགྱུར་ཙམ་ཡིན། ཕྱག་འཚལ་ཕྱག་འཚལ་ཟེར་ན། བན་དྷ་ན་ཟེར་གྱི་འདུག་ཧིན་དི་ནང་ལ་ཡིན་ན་བན་དྷ་ན་ཡིན་ན་ཅི་ཟེར་གྱི་འདུག་གང་ལྟར་ཡང་ཕྱག་འཚལ་ཟེར་ཡ་དེ་ཞེ་ས་དང་གུས་པ་ལ་དོན་དག་འདི་སྟེར་ཞེ་ས་དང་གུས་པ་ཞིག་ལ་གོ་གི་རེད་ཟེར། ཕྱག་འཚལ་ཟེར་འདུག་ག་མི་སྐད་ཆ་བཤད་ཚེ་གང་པོ་སོ་སོའི་ཞེ་ས་བྱས་ན་ཡག་པོ་རེད་བ། འོ་དེ་གུས་པ་བྱས་ན་ཡག་པོ་རེད་བ། རྣམ་འགྱུར་ཙམ་ཡིན་པས་ཕྱག་འཚལ་ཚུལ་ཀྱང་མང་ཞིང་། ཡུལ་སོ་སོའི་ཡུལ་སྲོལ་ལ་ངེས་པ་མེད་ཀྱང་ཕྱག་འཚལ་སྟངས་དེ་ལ་ཡི་འདྲ་མ་འདྲ་མང་པོ་ཡོད་རེད། ཡུལ་སོ་སོའི་གི་ཕྱག་འཚལ་སྟངས་འདྲ་མ་འདྲ་མང་པོ་ཡོད་རེད། འདིར་རྒྱལ་བའི་བཀའ་ལུང་དང་མཐུན་པའི་ཕྱག་གི་འཚལ་ལུགས་བླ་མས་གསུངས། ད་རེས་འདིའི་སྐབས་སུ་ཕྱག་འཚལ་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་བཀའ་དང་ལུང་ག་རེ་གསུངས་པ་དེ་དག་གི་ནང་ནས་གང་གསུངས་པ་དེ་གཞི་བཟུང་གི་ཐོག་ནས་ཕྱག་འཚལ་ལུགས་འདི་བཤད་པ་ཡིན་གསུངས་ཏེ། མཐུན་པའི་ཕྱག་གི་འཚལ་ལུགས་བླ་མས་གསུངས། རང་གིས་གོ་ཞིང་ཤེས་བཞིན་དུ་སླ་ཆོས་སམ། ཕྱི་རྐྱེན་གྱི་དབང་གིས་ལེགས་པར་མི་འཚལ་བ་ནི་སྟེ། ད་བླ་མས་ཀྱི་ཕྱག་འཚལ་སྟངས་དེ་མ་བཀའ་གནང་སོ་སོས་ཀྱི་འདི་ཤེས་པ་བྱས་རང་གིས་གོ་ཞིང་སོ་སོའི་ཨ་མཆོག་ལ་གོ། དེ་གི་ཕྱག་འཚལ་སྟངས་དེ་སོ་སོས་ཤེས། དེ་གི་ཕྱག་འཚལ་ན་ཕན་ཡོན་ག་རེ་ཡོད་པ་དེ་སོ་སོས་ཧ་གོ། འོ་དེ་བཞིན་དུ་སོ་སོས་གོ་བ་ནང་བཞིན་ཕྱག་ཡང་དག་པ་འཚལ་ན་ཡག་པོ་རེད་དེ། དེ་ཧ་གོ་གི་གོ་གི་ལ་ཡི་སླ་ཆོས་སམ་ཕྱི་རྐྱེན། ལས་སླ་ཆོས་དང་ཕྱི་རྐྱེན་ཟེར་དུས་སྒང་ལ་སོ་སོ་ཆེན་པོ་ཡིན་དུས་སྒང་ལ་མི་གཞན་དག་ཅིག་མདུན་ལ་ཕྱག་འཚལ་འདོད་པ་བྱེད་ཀྱི་ཡོད་མ་རེད། ད་ཁ་སང་མ་གི་སྐྱབས་མགོན་རིན་པོ་ཆེ་མ་གི་བཀའ་འདྲི་གནང་སོང་པོ་ལོ་གྷི་རའུན་ཌ་ལ། འོ་གནང་དུས་སྒང་ལ་འཛམ་གླིང་འདི་ང་ཚོ་ཡུལ་འདི་གི་ད་དཔོན་པོ་ཁོ་རང་མ་རེད་པས། ཌོག་ཊར་པ་ཝན་སར་མ་འདི་ཡུལ་འདིའི་དཔོན་པོ་རེད་པ། ད་ཁོང་གིས་མ་ནི་མ་ཕྱག་འཚལ་དུས་སྒང་ལ་སྐྱབས་མགོན་རིན་པོ་ཆེ་འོ་ད་མ་འཚལ་མ་འཚལ་མ་འཚལ་གསུངས་ནས་ཕྱག་གསུམ་ཆ་ཚང་འཚལ་སོང་། ཕྱག་འཚལ་བ་དེ་མི་ཚང་མའི་ཀླད་པ་འགྱུར་གྱི་རེད་པ། དེ་མ་ནི་མ་ཕྱག་འགན་ཚུན་དུ་ཚང་མ་ཧ་ལས་འདུག་པ། ཁོས་ཕྱག་འཚལ་དང་ག་འདྲ་འཚལ་གྱི་འདུག་སངས་རྒྱས་ནས་རྒྱལ་བ་རིན་པོ་ཆེ་མ་འཚལ་གསུང་གི་གསུང་གི་ལ་ད་ལྟ་ཁོ་ཨུ་ཚུགས་རྒྱག་ནས་ཕྱག་གསུམ་འཚལ་སོང་ཟེར་མི་ཚང་མ་དགའ་སོང་བ་ད་ལྟ། ད་ཁོ་རང་དཔོན་པོ་ཡིན་ང་ཆེན་པོ་ཡིན་ཁོ་ལ་ག་རེ་བྱས་ནས་ཕྱག་འཚལ་དགོས་རེད་ཟེར་ལབ་པ་ཡིན་ན་མི་ཚང་མ་དགའ་གི་མ་རེད་པ། འོ་གུས་ཞབས་དེ་འདྲས་ཡོད་རེད། གུས་ཞབས་བྱེད་པའི་རྟགས་རེད་པ། འོ་དེ་ཡང་ཡག་པོ་རེད་འདུག་པ། ཕྱི་རྐྱེན་ཟེར་ན་འདིར་དེ། སོ་སོ་ཆེན་པོ་ཡིན་དུས་སྒང་ལ་འགྱིང་འགྱིང་དེ་འདྲས་པ་དེ་ནི་ང་ཁོ་ལ་ཁ་ཕྱག་ག་རེ་འཚལ་དགོས་རེད། ང་དེ་ཡུལ་དེའི་དཔོན་པོ་ཡིན་བསམ་ནས་བསྡད་པ་ཡིན་ན། དེ་ཡག་པོ་མ་རེད་གསུངས་པ་རེད། ཕྱི་རྐྱེན་དབང་གིས་ལེགས་པར་མི་འཚལ་བ། ཕྱི་རྐྱེན་བྱས་ནས་པ་ཡག་པོ་ར་མ་འཚལ་བ་མགྱོགས་པོ་མགྱོགས་པོ་བྱེད་ཁ་བྱས་ན་དེ་ཡང་ཡག་པོ་མ་རེད་དེ། ཕྱག་འཚལ་ཡུལ་ལ་མ་གུས་པའི་བརྙས་བཅོས་ཀྱི་རྣམ་འགྱུར་ཡིན། འོ་དེ་འདྲ་བྱས་སོང་ན་དེ་ཕྱག་འཚལ་བའི་ཡུལ་བླ་མ་སངས་རྒྱས་དེ་ཚོ་ལ་ཕར་བརྙས་བཅོས་བཏང་བ་དང་གཅིག་པ་རེད། གུས་ཞབས་བྱེད་དགོས་རེད་གསུངས། འཕྲལ་ཕྱག་དེ་འདྲ་ནི་ཉེས་པ་བསྐྱེད་པ་ཙམ་ལས་དགོས་འདོད་ཅི་ཡང་མེད་པར་ཤེས་དགོས་སོ། འཕྲལ་ཕྱག་འཕྲལ་ཕྱག་ཟེར་དུས་སྒང་ལ་ད་འཕྲལ་སེལ་འཕྲལ་སེལ། ངས་ད་ཁོ་ང་ལ་ད་ཕྱག་མ་འཚལ་ན་ནི་ང་ལ་མི་གཅིག་ལབ་མདོག་ཁ་པོ་རེད། དེ་ཡིན་ཙང་ང་ཕྱག་འཚལ་དགོས་ཟེར་གི་སོང་རེད་ལབ་པ་ནི་འཕྲལ་ཕྱག་རེད། ད་ང་ཕྱག་འཚལ་སྙིང་ད་འདོད་མ་སོང་། ད་ཡིན་ནའི་ད་འཚལ་ཤོག་ཟེར་གི་པ་གང་བྱུང་མང་བྱུང་ཅིག་འཚལ་དེ་རེད། འོ་དེ་ཚོ་འཕྲལ་ཕྱག་ཟེར་གི་རེད། ཅིག་སོ་སོ་ལ་ཁྲེལ་ཕོག་པ་ནང་བཞིན་བྱས་ནས་ཕྱག་འཚལ་གྱི་ཡོད་རེད། ཉེས་པ་བཏང་གི་ཡོད་པ་སོང་ཙང་ད་ཕྱག་མ་འཚལ་ན་འགྲིག་གི་མ་རེད། ཁོས་ང་ལ་ཉེས་པ་བཏང་གི་རེད་བསམ་པ་དེ་གཅིག་པ་རེད་བ། འཕྲལ་ཕྱག་དེ་འདྲ་ནི་ཉེས་པ་བསྐྱེད་པ་ཙམ་ལས་དགོས་འདོད་ཅི་ཡང་མེད། འཕྲལ་ཕྱག་འཚལ་བ་དེ་ཉེས་པ་སྡིག་པ་བསགས་ཀྱི་ཡོད་རེད་མ་གཏོགས་ཕན་པ་ཡོད་མ་རེད་ད་གསུངས་རེད། འོ་འདི་ཧ་གོ་དགོས་ཀྱི་རེད། ཤེས་དགོས་སོ། དེ་ལྟར་མ་ཡིན་པ་ཚུལ་བཞིན་དུ་ཕྱག་འཚལ་བ་ནི་ཕན་ཡོན་ཚད་མེད་དེ། འོ་འདི་མིན་པ་བྱས་དངོས་གནས་ཕྱག་འཚལ་སྟངས་འདི་ཚུལ་བཞིན་དུ་ཕྱག་འཚལ་བ་ཡིན་ན་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་རེད་གསུངས་ད། ཕན་ཡོན་འདི་ག་རེ་ཟེར་ན། སྔོན་དགེ་སློང་ཞིག་བཅོམ་ལྡན་འདས་ཀྱི་དབུ་སྐྲ་དང་སེན་མོའི་མཆོད་རྟེན་ལ་ཕྱག་འཚལ་བ་ལ་ཀུན་དགའ་བོས་དེའི་ཕན་ཡོན་བཅོམ་ལྡན་འདས་ལ་ཞུས་པས། ད་དེ་སྲིད་ད། སྔས་མ་ང་ཚོ་བ་རི་རྡོ་རྗེ་གདན་ལ་འགྲོ་དུས་སྒང་ལ་ད་དེ་རིང་སང་གི་རྡོ་རྗེ་གདན་འདི་མ་གིའི་རྒྱབ་ལོགས་དེ་བ་ཕྱི་སྐོར་དང་ནང་སྐོར་གཉིས་འདུག་བ། སྔས་མ་དེ་འདྲའི་ག་རེ་ཟེར་རྡོ་ཀ་མ་རུམ་པ་དེ་འདྲའི་བཏིང་བཞག་པ་དེ་འདྲ་ཡོད་མ་རེད། མ་གིའི་འོག་ལ་མཆོད་རྟེན་དེ་འདྲ་མང་པོ་འདུག་བ། དེ་འདྲ་ལྷོ་ཕྱོགས་ངོས་ལ། ལྷོ་ཕྱོགས་ཟེར་བྱང་ཕྱོགས་ངོས་ལ། བྱང་ཕྱོགས་ཏག་ཏག་ཅིག་མི་འདུག་ཨེ། འོ་འདི་སྒང་ལ་བསྡད་ས་འདི་ཁ་ཐུག་དེ་བ་ལ་མཆོད་རྟེན་མང་པོ་ཞིག་འདུག་བ། དེ་བ་མཆོད་རྟེན་ཁ་ཤས་ལ་ག་རེ་ཡོད་ཟེར་ན། སངས་རྒྱས་ཀྱི་སེན་མོ་ཡོད་ཟེར་ཡ་དང་། སངས་རྒྱས་དབུ་སྐྲ་ཡོད་ཟེར་ཡ་དང་། བྱང་ཆུབ་སེམས་དཔའ་ཚོ་གི་དབུ་སྐྲ་དེ་འདྲ་འདི་ནང་ལ་ཡོད་ཟེར་ཡ་དེ་འདྲ་མང་པོ་ཡོད་རེད། སྔས་མ་ད་དེ་རིང་སང་བསྟན་མི་འདུག་དེ་ང་ཚོ་སྡེ་བ་འགྲོ་དུས་སྒང་སོ་སོའི་སྐྲ་འདུག་དེ་ནང་ལ་ཡོད་ཡ་དང་། སེན་མོ་དེ་འདྲ་འདུག་དེ་ནང་ལ་ཡོད་ཡ་དང་། དེ་འདྲ་ཡོང་གི་འདུག་བ། སྔོན་མ་སངས་རྒྱས་བཅོམ་ལྡན་འདས་ཀྱི་དབུ་སྐྲ་དང་སེན་མོ་ཡོད་ས་དེ་འདྲ་ཅིག་ལ་དགེ་སློང་གཅིག་གིས་ཕྱག་འཚལ་བ་རེད་གསུངས། དེ་ལ། དེ་ཕྱག་འཚལ་བ་དེ་ཀུན་དགའ་བོ་གིས་སངས་རྒྱས་ལ་བཀའ་འདྲི་ཞུས་པ་རེད། ཨོ་དེ་དགེ་སློང་དེ་གིས་སངས་རྒྱས་ཀྱི་དབུ་སྐྲ་དང་སེན་མོ་ཡོད་ས་མཆོད་རྟེན་ཅིག་ལ་དེ་ཁོས་ཕྱག་འཚལ་སོང་། དེའི་ཕན་ཡོན་ག་འདྲས་ཡོད་རེད། ཀུན་དགའ་བོས་སངས་རྒྱས་ལ་བཀའ་འདྲི་ཞུས་པ་རེད་དེ། འོ་དེ་སངས་རྒྱས་ཀྱིས་དེའི་ལན་ག་རེ་བསྐྱོན་པ་རེད། ཕན་ཡོན་བཅོམ་ལྡན་འདས་ལ་ཞུས་པས། ཕྱག་ལན་གཅིག་འཚལ་བས་རང་གི་ལུས་ཀྱིས་ཅི་ཙམ་ནོན་པའི་དབང་ཆེན་གསེར་གྱི་ས་གཞི་ལ་མ་ཐུག་གི་བར་དུ་རྡུལ་ཅི་ཙམ་ཡོད་པ་དེའི་གྲངས་ཀྱིས་འཁོར་ལོས་སྒྱུར་བའི་རྒྱལ་སྲིད་ཉམས་སུ་མྱོང་ཡང་ད་དུང་དེའི་ཕན་ཡོན་གྱི་མཐའ་མི་ཐུག་པར་གསུངས། སངས་རྒྱས་བཅོམ་ལྡན་འདས་ཀྱིས་འོ་ད་ཕན་ཡོན་དེ་དེ་འདྲ་གསུངས་པ་རེད། དཔེར་ན་མི་གཅིག་ཕྱག་འཚལ་དུས་ངས་ནམ་རྒྱུན་ལབ་གི་ཡོད། ཕྱག་འཚལ་དུས་སྒང་ལ། གཟུགས་པོ་ཆུང་ཆུང་དང་གཟུགས་པོ་ཆེན་པོ་གཉིས་ཕྱག་འཚལ་བ་ན་ག་གི་ཕན་ཡོན་ཆེ་གི་རེད་ཟེར་ན། གཟུགས་པོ་ཆེན་པོ་དེ་ཕྱག་འཚལ་བ་ཕན་ཡོན་ཆེ་གི་རེད། དེ་ཚོ་གཟུགས་པོ་ཆེན་པོ་དེ་མེད། སྐྱེ་བ་ཚེ་རབས་ནས་ཚེ་རབས་བར་དུ་སོ་སོའི་བསོད་ནམས་བསགས་པ་རེད། སོ་སོའི་གཟུགས་པོ་ཆེན་པོ་བྱས་ནས་ཕྱག་འཚལ་བ་ན་གཟུགས་པོ་རྒྱ་ཆེན་པོ་ཅིག་མ་ས་དེ་བཀབ་ཡས་དེ་རྒྱ་ཆེན་པོ་བཀབ་ཐུབ་ཀྱི་རེད་བ། གཟུགས་པོ་ཆུང་ཆུང་ཡིན་ན་རྒྱ་ཆུང་ཆུང་ཅིག་མ་གཏོགས་བཀབ་ཐུབ་ཀྱི་མ་རེད་དེ། འོ་དེ་ཡིན་དུས་སྒང་ལ་སོ་སོ་འདུག་ཕྱག་འཚལ་དུས་སྒང་ལ་ས་དེ་ག་ཚོད་བཀབ་ཀྱི་འདུག་ས་དེ་བཀབ་པ་དེ་ནི་མ་སོ་སོའི་འོག་ལ་ཡོད་པའི་ས་དེ་མ་འདི་ནི་མ་བརྩིས་པའི་མ་གི་དབང་ཆེན་གསེར་གྱི་ས་གཞི་བར་དུ། ད་ས་ག་ཚོད་ཡོད་དེ། འོ་དེ་འདྲའི་ས་མང་པོ་ཡོད་མཁན་ས་དེ་ཚོ་གི་རྡུལ་རེ་རེ་གྲངས་ཀ་རྒྱག་གི་ཡོད་ན་རྡུལ་དེ་ཚོ་གྲངས་ཀ་རྒྱབ་ཐུབ་ཀྱི་མ་རེད་བ། འོ་དེ་རྡུལ་ད་ག་ཚོད་ཀྱི་གྲངས་ཀྱིས་སོ་སོ་འཁོར་ལོས་སྒྱུར་བའི་རྒྱལ་པོ་ལ་སྐྱེ་འགྲོ་གི་རེད་ཟེར། ད་ག་ཚོད། ཕྱག་ལན་གཅིག་འཚལ་ན། འཁོར་ལོས་སྒྱུར་བའི་རྒྱལ་པོ་ལ་སྐྱེ་འགྲོ་གི་རེད་གསུངས་ད། འོ་དེ་འདྲའི་སྐྱེ་འགྲོ་གི་ད་གཟུགས་པོ་ཆེན་པོ་ཡིན་ན་ད་ག་ཚོད་འཁོར་ལོས་སྒྱུར་བའི་རྒྱལ་པོ་ག་ཚོད་ལན་མང་པོ་སྐྱེ་ཐུབ་ཀྱི་རེད་བ། གཟུགས་པོ་ཆུང་ཆུང་ན་དེ་ལས་ཏོག་ཙམ་ཉུང་ང་སྐྱེ་ཐུབ་ཀྱི་འདུག་བ། མདོར་ན་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད། དེ་ག་ཚོད་ཀྱི་འཁོར་ལོས་སྒྱུར་བའི་རྒྱལ་པོ་ལ་ཕྱག་ལན་གཅིག་གིས་འཁོར་ལོས་སྒྱུར་བའི་རྒྱལ་པོ་དེ་ག་ཚོད་ཀྱི་མང་པོ་སྐྱེ་བ་ལེན་གྱི་རེད། ད་དུང་དེའི་ཕན་ཡོན་དེ་དེ་ལས་མང་གི་རེད་གསུངས་པར་སངས་རྒྱས་ཀྱིས། ད་ཕྱག་གི་ཕན་ཡོན་དེ་ག་ཚོད་ཡོད་ད། འོ་མི་ཐུག་པར་གསུངས་པ་དེ་བཞིན་དུ་མདོ་ལས་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་ནང་ལ་ག་རེ་གསུངས་འདུག་བཅོམ་ལྡན་འདས་ཀྱི་དབུ་གཙུག་ཏོར་ལྟར་མི་མངོན་པ་ནི་བླ་མར་བྱ་བའི་སྐྱེ་བོ་ལ་གུས་པར་བཏུད་དེ་ཕྱག་འཚལ་བ་ལས་བྱུང་ངོ་གསུངས་སོ། ད་འདི་དཔེ་མ་སྲིད་པའི་གལ་ཆེ་པོ། ངས་ནམ་རྒྱུན་འདི་རྟག་པར་ལབ་བསྡད་ཀྱི་ཡོད། ངས་ལབ་ཡས་འདི་སངས་རྒྱས་ཀྱི་མདོ་དང་དེ་འདྲས་ཀྱི་དཔེ་ཆའི་ནང་ལ་མེད་པ་དེ་འདྲས་མེད། དེ་ནང་ལ་དཔེ་ཆའི་ནང་ལ་འདུག་ག་སངས་རྒྱས་ལ་དབུ་ལ་གཙུག་ཏོར་མི་འདུག་གས། དབུ་ལ་གཙུག་ཏོར་ལྟར་མི་མངོན་པ་ཟེར་གྱི་ཡོད་ཡས་འདི་ཕྱག་འཚལ་བའི་འབྲས་བུ་རེད། ད་ཕྱག་མ་འཚལ་ན་དབུ་ལ་གཙུག་ཏོར་རྒྱས་ཀྱི་མ་རེད་བ། དབུ་ལ་གཙུག་ཏོར་མ་རྒྱས་ན་སངས་རྒྱས་ཀྱི་ཡོན་ཏན་གྱི་ཀོ་ལི་ཊི་ཅིག་མ་ཚང་བ་རེད། མ་ཚང་ན་སངས་རྒྱས་རེད་བས། ཁྱོད་རང་སངས་རྒྱས་མ་རེད། དེ་ཡིན་དུས་གང་ལ་ཕྱག་གཅིག་འཚལ་ནས་སངས་རྒྱས་ཀྱི་སྐུ་ཡི་ཡོན་ཏན་རྣམས་ལ་དབུའི་གཙུག་ཏོར་དེ་སངས་རྒྱས་གཙུག་ཏོར་ལྟར་མི་མངོན་པ་དང་མཛོད་སྤུ། སངས་རྒྱས་ཀྱི་སྐུ་ཡི་ཡོན་ཏན་ནང་ནས་གཙུག་ཏོར་དང་མཛོད་སྤུ་གཉིས་གལ་ཆེ་ཤོས་རེད་ད། འོ་དེ་གཙུག་ཏོར་འདི་སོ་སོའི་རྒྱུད་སྤྱི་བོ་དེ་ལ་གཙུག་ཏོར་སྐྱེ་གི་ཐབས་ཤེས་ཡག་ཤོས་རྒྱུ་ཡག་ཤོས་དེ་ག་རེ་ཟེར་ན། ཕྱག་འཚལ་མི་ལ་གུས་ཞབས་བྱེད། ག་དུས་ནས་པ་ཉམ་ཆུང་བྱེད་དེ། འོ་འདི་གི་ད་ཕན་ཐོགས་ཀྱི་རེད། མ་འོངས་པ་ལ་གཙུག་ཏོར་སྐྱེ་བསམ་གྱི་འདུག་ན་ད་ལྟ་ནས་ཕྱག་འཚལ་དགོས་ཀྱི་འདུག་བ། འོ་འདི་ཙང་འདི་ན་ལ་གཙུག་ཏོར་ལྟར་མི་མངོན་པ་གཙུག་ཏོར་རྩེ་འདི་སུ་གཅིག་ལྟ་ཐུབ་མ་རེད། འདི་ལོ་རྒྱུས་དེ་འདྲས་མང་པོ་ཡོད་རེད། ད་ཉུང་ཤོས་དེ་འདྲ་དུས་ཚོད་མང་པོ་འཕྲོ་བརླག་འགྲོ་ས་རེད་ར། བླ་མར་བྱ་བའི་སྐྱེ་བོ་ལ་གུས་བཏུད་དེ་ཕྱག་འཚལ་བ་ལས་བྱུང་ངོ་ཞེས་གསུངས། མཐར་ཐུག་རྫོགས་པའི་སངས་རྒྱས་ཀྱི་དབུའི་གཙུག་ཏོར་ལྟར་མི་མངོན་པར་གྲུབ་པའི་རྒྱུར་གྱུར་པ་ཡིན་ནོ། ད་ཕྱག་འཚལ་གྱི་ན་མཐར་ཐུག་དེ་ནི་གཙུག་ཏོར་ལྟར་མི་མངོན་པ་དེ་རང་གི་རྒྱུད་ལ་སྐྱེ་ཡ་གི་རྒྱུ་ཡག་ཤོས་དེ་ཕྱག་འཚལ་ཡ། གུས་འདུད་བྱེད་ཡ། ཉམ་ཆུང་བྱེད་ཡ། ལག་ཐལ་མོ་སྦྱར་ཡ། འོ་དམན་ས་བཟུང་ཡ། འོ་འདི་རེད་གསུངས་ད། དེ་ཚོའི་གི་མ་འོངས་པ་ལ་དེ་ནི་གཙུག་ཏོར་ལྟར་མི་མངོན་པ་དེ་སོ་སོའི་རྒྱུད་ལ་སྐྱེ་ཡ་གི་ད་རྒྱུ་ཡག་ཤོས་དེ་འདི་ཡིན་གསུངས་ཤག་ཨ་ཡ་ད་དེ་ཤག་མདོར་ན་སོ་སོའི་གི་དེ་ནི་ཕྱག་འཚལ་སྟངས་ཀྱི་སྐོར་དེ་ཕྱག་གཅིག་ལས་འཚལ་རྒྱུ་མ་བཅུག་ནས་ཕྱག་དེ་དངོས་གནས་ལུས་ངག་ཡིད་གསུམ་གྱི་རྩིས་ཟིན་པའི་སྒོ་ནས་ཐབས་ཤེས་ཟུང་འཇུག་གི་སྒོ་ནས་དེ་བསམ་བློ་བཏང་ནས་ཕྱག་འཚལ་གྱི་ཡོད་ན་ཕྱག་ཡིན་གཅིག་མིན་གཅིག་མང་དགོས་མ་རེད། མང་པོ་འཚལ་མ་འཚལ་ཟེར་དེ་ཡག་པོ་ཡག་པོ་དེ་འདྲའི་དངོས་གནས་རང་མཚན་ཉིད་དང་ལྡན་པ་དེ་འདྲའི་མང་པོ་འཚལ་ཐུབ་ན་ད་བསམ་གྱིས་མི་ཁྱབ་པ་རེད། དེ་ལྟར་འཚལ་མ་ཐུབ་ནས་ཉི་མ་རེ་ལ་ཕྱག་གསུམ་འཚལ་ལས་མ་བྱུང་བ་ཡིན་ནའི་དེ་དངོས་གནས་ཚུལ་དང་ལྡན་པ་ལུས་ངག་ཡིད་གསུམ་གྱིས་རྩིས་ཟིན་པའི་འདི་ལུས་ངག་ཡིད་གསུམ་གྱིས་དེ་ནི་ཐབས་ཤེས་ཟུང་འཇུག་གི་རྩིས་ཟིན་པའི་སྒོ་ནས་ཡང་ན་བྱང་ཆུབ་ཀྱི་རྩིས་ཟིན་པའི་སྒོ་ནས་ཕྱག་འཚལ་བས་ན་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་རེད། ཡན་ལག་བདུན་པའི་ནང་ནས་ཡག་ཤོས་གཅིག་འདི་རེད། དེ་ཙང་འདི་ཡང་ཕྱག་འཚལ་སའི་ཡུལ་འདི་རང་གི་རྩ་བའི་བླ་མ་རེད། རྩ་བའི་བླ་མ་འདི་དུས་གསུམ་སངས་རྒྱས་གཅིག་ཏུ་འདུས་པའི་སྐུ་རེད། འོ་རྣམ་པ་ཨོ་རྒྱན་རྡོ་རྗེ་འཆང་རེད། དེ་འདྲས་ཞིག་བསྒོམས་ནས་དེའི་མདུན་ལ་ཁྱོད་རང་གིས་ཕྱག་འཚལ་གྱི་ཡོད་རེད། དེ་འཚལ་བ་ན་དེའི་གི་བསོད་ནམས་ཀྱི་ཚོགས་རླབས་ཆེན་པོ་ག་ཚོད་ཡོང་གི་རེད། འོ་དེ་སོ་སོས་ཀྱི་ཤེས་པའི་སྒོ་ནས་ཕྱག་འཚལ་བ་ན་ཕན་ཡོན་ཆེན་པོ་ཡོད། འོ་ཡང་ད་དེ་རིང་ཕྱག་འཚལ་བའི་སྐོར་དེ་ང་ཚོ་ཅུང་ཟད་དེ་བཤད་ཚར་བ་ཡིན། མདོར་ན་ད་ཕྱིན་ཆོས་ཉན་པའི་གི་ཉན་ཚེ་གང་པོ་དེ་ཐམས་ཅད་མཐའ་ཡས་པ་སེམས་ཅན་ཐམས་ཅད་ཀྱི་དོན་དུ་བསྔོ་བར་བྱའོ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ།